ཨ་ནི་རྒན་ལགས་རྣམ་པ་ཚོ་ད་རེས་དེ་ད་ད་ལོའི་ལོ་འདི་ལ་ད་རེས་དགེ་བཤེས་ལྷག་རྡོར་ལགས་གདན་འདྲེན་ཞུས་བྱས་ནས་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱིས་ཨ་ནི་སི་ཤེས་ཡོན་གྱི་ཨ་ནི་ཅིག་ག་ལབ་རེད། རྣམ་པ་ཚོ་ཕྱག་ལས་གནང་བཞིན་པའི་སྐབས་དུ་ལ་ཨ་ནི་སློབ་གྲྭའི་གི་བཟང་སྤྱོད་དང་སློབ་གྲྭའི་ནང་ལོགས་ཀྱི་ཁོར་ཡུག་སི་ཤེས་ཡོན་ལྡན་པའི་གི་ཁོར་ཡུག་དེ་ཚོ་མཉམ་དུ་ལ་ཅིག་སོ་སོ་གི་ཕྱག་ལས་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་དེ་ཚོ་ཚང་མ་ཅིག་སླར་གསོ་དང་དེ་ཚོ་ཚང་མ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་དང་དེ་ཚོ་སྒང་ལ་རྒྱུན་འཛིན་གནང་ཡས་དེ་ཚོ་ཐོག་ལ་ཨ་ནི་ད་རེས་དགེ་བཤེས་ལགས་ཀྱིས་འདུག་བྱས་ནས་ལམ་སྟོན་གནང་རོགས་གནང་ལབ་ཞུ་ཡས་དང་། ཨ་ནི་དགེ་བཤེས་ལྷག་རྡོར་ལགས་དེ་རྣམ་པ་ཚོ་ཚང་མས་ཀྱིས་ཅིག་མ་མཁྱེན་པ་ཅི་ཡང་ཡོད་མ་རེད། དགེ་བཤེས་ལགས་ལ་ཨ་ནི་ངེད་ཀྱི་དམིགས་བསལ་དེ་ནས་ངོ་སྤྲོད་དང་དེ་འདྲ་ཁྱད་པར་ཅིག་དེ་འདྲ་ཞིག་ཞུས་བྱས་ནས་ངེད་ཀྱིས་ཞུ་ཡས་ཐུབ་ཀྱི་མ་རེད་དེ། ཨ་ནི་ད་ཡིན་ནའི་ང་རང་ཚོ་གྲོགས་དག་ནང་བཞིན་བྱས་ནས་ཨ་ནི་དགེ་བཤེས་ལགས་ད་ལྟ་ང་རང་ཚོ་ཅིག་བོད་ག་རེ་ཟེར་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནང་ལོགས་ཀྱི་ཨ་ནི་འགན་འཛིན་འདུག་སེ་གནང་དང་གནང་བཞིན་པ་རེད། དེ་སྔོན་ལ་ཁོང་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་དབྱིན་ཇིའི་གསུང་སྒྱུར་དང་དེ་འདྲའི་ནང་ལ་བཞུགས་ཡོད་རེད། འདི་མ་ཡིན་པའི་ཨ་ནི་སློབ་གྲྭ་དང་དེ་ཚོ་བོད་ནས་ཚུར་ཕེབས་བྱས་ནས་སློབ་གྲྭ་དེ་ཚོ་ཚང་མ་ཨ་ནི་ཅིག་ང་རང་ཚོ་རྒྱ་གར་ལུང་པ་རང་ལ་དེ་ནས་ཕར་ཌལ་ཧོ་སི་དང་པན་ཆི་མ་རི་དང་ཅིག་ག་རེ་མའུན་ཊི་ཨ་བུ་དང་དེ་ཚོ་ཚང་མ་འགྲིམས་བྱས་ནས་དགེ་བཤེས་ལགས་ཀྱིས་ཆུང་དུས་སློབ་གཉེར་དེ་འདྲ་ཞིག་གནང་ཡོད་རེད། ཨ་ནི་དེ་ནས་ཡར་ཕྱིས་སུ་ཨ་ནི་ཅིག་ང་རང་ཚོ་མཚན་ཉིད་གྲྭ་ཚང་ནང་ལོགས་ནས་འདུག་བྱས་ནས་ཨ་ནི་དགེ་བཤེས་དང་དགེ་བཤེས་ཀྱི་དེ་ག་ལབ་རེད། ཕ་གི་ལ་སློབ་སྦྱོང་གནང་བྱས་སློབ་གཉེར་གནང་བྱས་ནས་ཨ་ནི་དེ་ནས་ཚུར་ཡར་ག་རེ་ཡང་ད་ང་རང་ཚོ་གི་ལྡི་ལི་དང་པན་ཇབ་དེ་ཚོ་གི་ཨ་ནི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་འདུག་སེ་ཐོན་བྱས་ནས་དགེ་བཤེས་ལགས་འདུག་བྱས་ནས་ཕྱག་ལས་ཀྱི་དེ་འདྲའི་ཐོག་ལ་ད་ཧང་སང་ཡས་ཀྱི་ཨ་ནི་མཛད་འཕྲིན་རྒྱས་པོ་དེ་འདྲ་ཞིག་ཡོད་རེད། ཨ་ནི་ངེད་ཀྱིས་ད་རེས་ཅིག་འགྲོ་སྟངས་ནང་བཞིན་བྱས་ནས་ཚུར་ཆུ་ཐིགས་ཙམ་ཞུས་པ་ཡིན། ཨ་ནི་དགེ་བཤེས་ལགས་ཀྱིས་ད་རིང་གི་ཨ་ནི་ང་ཚོ་སི་ཤེས་ཡོན་གྱི་ཨ་ནི་ཅིག་ང་ཚོ་ལས་བྱེད་ཚོ་ལ་ཨ་ནི་སི་ཤེས་ཡོན་གྱི་ཨ་ནི་དགེ་བཤེས་ལགས་ངོས་ནས་ཨ་ནི་ཚང་མ་ལ་ལམ་སྟོན་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། སླར་ཡང་འདི་ལ་བཅར་ཐུབ་པར་དགའ་པོ་བྱུང་། བར་དུ་བར་དུ་གཅིག་གཅིག་ལ་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་འདུག་ད་རུང་འདི་བཅར་བ་ཙམ་གྱིས་གལ་ཏེ་ཨ་པར་ཊི་སི་ཝི་ལ་སློབ་ཕྲུག་ག་ཚད་ཡོད་མེད་དང་འདི་ཚོ་མང་པོ་ཅིག་གནས་ཚུལ་ཤེས་ཀྱི་རེད་བ། ང་ཚོ་གཅིག་གཅིག་ཤེས་དཔེ་གལ་ཆེན་པོ་འདུག་དེ་ཚོ་རྣམ་པ་ཚོ་ཚང་མ་ལ་ཐོག་མ་འདི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་སི་ལར་ནིང་ཟེར་དེ་རང་གི་ཐོག་ལ་ད་ཁྱེད་རང་ཚོ་དེ་ནམ་རྒྱུན་བསླབ་བསྡད་མཁན་མང་པོ་ཡོད་རེད་བ། དུས་ཚོད་ལྷོད་ལྷོད་ཡོད་ན་ཁོ་ཚོ་རྩ་ནས་སྦྱངས་ན་འགྲིག་གི་རེད། ངས་སྤྱིར་བཏང་རེ་ཅིག་བཤད་བཞག་ན་བསམ་སོང་། སྤྱིར་བཏང་རེ་ཅིག་ག་རེ་བཤད་ཡིན་ཟེར་ན། སྤྱིར་བཏང་རེ་ཅིག་ག་རེ་བཤད་ཡིན་ཟེར་ན། དང་པོ་ག་རེ་ཤེས་དགོས་འདུག་ཟེར་ན་ང་ཚོ་མི་ཡིན་པ་དེ། ད་ཁྱེད་རང་ཚོ་སློབ་ཚན་ནང་ལ་སྐད་ཆ་འདི་ལབ་དུས་ད་སྐད་ཆ་ཆོ་ག་རེ་ཡོད། མི་ཡིན་པ་དེ་ཤེས་ཀྱི་རེད་བ་བསམ་པ་རེ་ཡོང་གི་རེད་བ། སོ་སོ་མི་ཡིན་བསམ་པ་རེ་ཅིག་ཡོད་རེད་བ། ཡིན་ན་མིའི་མཚན་ཉིད་ཚང་བ་ཅིག་དགོས་རེད་བ། འོ་ད་འགྲིག་ཤག་ད་འགྲིག་ཤག་འོ་འདི་པར་དུ་ཨ་ནི་འགྲིག་ཤག་བྱས་ཙང་ངས་འདི་ཅིག་ལབ་སྙིང་འདོད། མིའི་མཚན་ཉིད་ཚང་བ་ཅིག་ཡོད་དེ། ཁྱེད་རང་ཚོ་གཅིག་པུ་ཟེར་གྱི་མེད། ང་རང་ལ་ཡིན་ན་ཡང་སེ་དྲན་གསོ་བཏང་དགོས་གཅིག་པ་རེད། ང་ཚོ་ཚང་མ། མིའི་མཚན་ཉིད་ཚང་བ་ཟེར་དུས། མི་དང་དུད་འགྲོའི་ཁྱད་པར་ཤེས་ཐུབ་ཡོད་ཅིག་ཁྱད་པར་དགོས་རེད་བ། མི་དང་དུད་འགྲོ། ད་ང་ཚོས་མིའི་གི་སྤྱི་ཚོགས་ནང་ལོགས་ལ་རིག་གཞུང་ཟེར་ཡས་འདུག་དང་། དེ་ནས་ཤེས་རིག་ཟེར་ཡས་འདུག་དང་། ད་ཤེས་རིག་ཟེར་ན་ངས་འདི་སི་ཝི་ལའི་ཛེ་ཤན་ཟེར་དེ་ལ་ལབ་གི་ཡོད། དེ་ང་ཚོ་ཚིག་མཛོད་ནང་ལ་གཞན་པ་ཅིག་བསྒྱུར་བཞག་ཡོད་རེད་དེ། ང་རང་སྒེར་གྱི་ངོས་ནས་ཡིན་ན་ངས་ཤེས་རིག་ཟེར་དེ་ང་དགའ་ཡོད་རེད་དེ། ཤེས་རིག་ལས་ཁུངས་མ་ལབ་ན་བསམ་གྱི་ཡོད་རེད། ཐོག་མ་ནས་སུས་ལབ་པ་ཡིན་ན། ཤེས་ཡོན་ལས་ཁུངས་ལབ་ན་བསམ་གྱི་ཡོད་རེད། ཨེ་ཇུ་ཀེ་ཤན་ཟེར་ན་ཤེས་ཡོན་རེད། ད་ ད་འདི་ཡང་མཁས་པ་མང་པོ་བསམ་བློ་བཏང་ནས་བཟོས་ཡོད་ཀྱི་རེད་བ། ད་སུ་འགྲིག་དང་སུ་མ་འགྲིག་ངས་ལབ་ཀྱི་མ་རེད་དེ། ཡིན་ན་དེང་སང་སི་ཝི་ལའི་ཟེ་ཤན་ལ་ཚིག་མཁྲེགས་པོ་ཅིག་གསར་པ་ཅིག་ཡོད་རེད། ཚིག་མཛོད་ནང་ལ། ཤེས་རིག་ལས་ཁུངས་ཚིག་མཛོད་ནང་ལ་ཡོད་རེད། བོད་ནང་ལ་མང་ཆེ་གི་ཤེས་རིག་ཟེར་ཐག་རང་བེད་སྤྱོད་བཏང་གི་རེད། བྱས་ཙང་ངས་ག་རེ་ལབ་དགོས་རེད་ཟེར་ན། སི་ཝི་ལའི་ཟེ་ཤན་དང་ཀལ་ཅར། ཤེས་རིག་དང་རིག་གཞུང་ཟེར་དེ་མི་ལ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི། དུད་འགྲོ་སེམས་ཅན་ལ་སི་ཝི་ལའི་ཟེ་ཤན་དང་ཀལ་ཅར་ཤེས་ཟེར་མི་འདུག་བ། དེ་ག་རེ་བྱས་ནས་རེད་ཟེར་ན། མི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཉིས་ཡོད་རེད། ནམ་རྒྱུན་ང་ཚོ་མཚན་ཉིད་ཀྱི་བརྟག་དཔྱད་བཏང་བའི་སྐད་ཆ་མེད་པ་བྱས། གོ་བ་རོབ་རོབ་བྱས་ཏེ་བསམ་བློ་བཏང་བ་ཡིན་ན། སྨྲ་ཤེས་དོན་གོ་བ་མིའི་མཚན་ཉིད། ད་ཚང་མ་མཁྱེན་དགོས་ཀྱི་རེད། མཁྱེན་གྱི་མེད་ན་འདི་མཁྱེན་པ་བཟོས་ཤོག་ཁ་སང་ང་ཚོ་ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་། ང་འདི་ཡོང་ནས་རྡོག་རྡོག་ཁ་ཤས་ཅིག་མཁྱེན་དགོས་རེད་ད། དེ་མེད་ན་ཆོས་སུ་ཡོང་མ་རེད། མཛད་རིམ་འདྲ་བོ་ཅིག་ད་འགྲོ་བསྡད་ཀྱི་རེད་བ། ག་དུས་ཡིན་ན། སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་དུས། སྨྲ་ཤེས་ཟེར་དུས། སྐད་ཆ་བཤད་ཤེས་པ་ཟེར་བ་རེད་བ། སྐད་ཆ་བཤད་ཤེས་པ་ཟེར་དུས། ཇ་ཁྱེར་ཤོག་ང་གྲོད་པ་ལྟོགས་འདུག་ཁྱེད་རང་ག་ནས་ཡོང་བ་ཟེར། དུས་ཚོད་ཨེ་རེད། ད་ཀོ་མུ་ནི་ཀེ་ཤན་གཅིག་གཅིག་ལ་འབྲེལ་བ་བྱས་ཏེ་དགོས་ཀྱི་རེད་བ། ངའི་སེམས་པར་གཙོ་བོ་དེ་མ་རེད་བསམ་གྱི་འདུག་གཙོ་བོ་ག་རེ་རེད་ཟེར་ན། མིའི་སྤྱི་ཚོགས་ནང་ལ་མཉམ་དུ་ད་ཁྱེད་རང་ཚོ་འབྲེལ་བ་ཡོད་རེད་ད། ལས་ཁུངས་ནང་དུ་དེ་ཚོ་མཉམ་དུ་འབྲེལ་བ་བྱེད་དུས། རྟག་པར་རེ་བཞིན་ལྷ་སྐུ་བཞེངས་བཞག་པ་ནང་བཞིན། གད་མོ་ཀྱང་འཛུམ་ཤིག་གིས་བསྡད་བྱས་ནས་རེད་བ། ཁོང་ཁྲོ་དང་གཅིག་འགྲན་སེམས་དང་གཅིག་ཡིད་མ་ཁེངས་པ་དང་དེ་འདྲས་མེད་པ་བྱས་ནས་ཡག་པོ་རྐྱང་རྐྱང་བསྡད་ཐུབ་མ་རེད་བ། དཀའ་ངལ་ཡོང་གི་རེད་བ། མཐོ་ས་དམའ་ས་བཤད་རེས་དེ་འདྲ་ཡོང་གི་རེད་བ། མ་མཐུན་པ་ཡོང་གི་རེད་བ། མ་མཐུན་པ་དང་མ་འཆམ་པ་ཡོང་བའི་སྐབས་ལ། ལམ་སང་ཁ་ནས་ཚིག་རྩུབ་བཤད། ཨེ་ནི་མིག་ལོག་རྒྱབ་ཡས། ད་ལུས་ནས་གདོང་རྒྱག་ཞུ་ཡས། ཨེ་ནི་འབུར་རྫོགས་ཞུ་ཡས། ཨེ་ནི་སེམས་ཀྱི་གཏིང་ནས་ཁོ་ད་ལས་བྱེད་ཐབས་ཆག་ཞེ་པོ་ཅིག་འདུག་ཁོ་སྡུག་ཤི་རྒྱབ་རོགས་བྱས་ན་ཟེར་རེད་བ། ད་ང་ཚོ་ཡོང་གི་རེད་བ། སུ་རེད་ན། འོ་དེ་གི་རིགས་དེ་མ་བྱུང་བ་བྱས་ནས། སྨྲ་ཤེས་ཟེར་དུས་ད་ག་རེ་ལབ་དགོས་རེད་ཟེར་ན། སློབ་སྤྱི་དང་། སློབ་སྤྱི་ཟེར་བ་རེད། ད་འགན་འཛིན་དང་ལས་བྱེད་གཞན་པ་ཡིན་ན་རེད། ད་ཁྱེད་རང་ཚོ་ལས་བྱེད་མཐོ་དམན་ག་རེ་ཡིན་ན་འདི་བར་དུ་མ་འཆམ་པ་ཅིག་བྱུང་ན། ད་ང་ཚོ་མ་འཆམ་པ་ཅིག་འདུག་ད། བྱེད་དུས་མ་འཆམ་པ་དེ་ད་ང་ཚོ་སེལ་དགོས་འདུག་ངས་གཅིག་མཐོང་བསྡད་ཡོད་རེད། ཁྱེད་རང་གིས་གཅིག་མཐོང་བསྡད་ཡོད་རེད། ད་ང་གཉིས་གཉིས་གཅིག་བྱས་ན་ང་གཉིས་གཉིས་ཀ་མཐོང་སྟངས་ནོར་བསྡད་ཡིན་གྱི་རེད། དེ་གང་ཅི་ང་རང་གཉིས་བར་ལ་ད་དེ་རབ་རུབ་ཅིག་འདུག་ད་ངེད་ལ་ང་གཉིས་ཏོག་ཙམ་མར་བསྡད་བྱས་ནས་ག་རེ་འགྲིག་མི་འདུག་ང་གཉིས་ཁ་སངས་ནས་བཤད་རེས་བྱེད་དགོས་སོ། དེ་ལབ་ཐུབ་དགོས། རྒྱ་མི་གིས་ང་ཚོ་བོད་པ་ལ་སྡུག་པོ་དེ་འདྲས་བཏང་རེད། ལུང་པ་འཕྲོག་རེད། མི་སྟོབས་ན་འདི་ཤེས་རེད། དེ་མཉམ་དུ་རྒྱལ་བ་རིན་པོ་ཆེ་གིས་གྲོས་མོལ་བྱེད་དགོས་ཟེར། ང་ཚོ་གྲོས་མོལ་བྱེད་མཁན་སྐུ་ཚབ་ཚོགས་པ་མང་པོ་བཏང་རེད་བ། ང་ཚོ་མི་དཀྱུས་མ་ཅིག་ཡིན་ན་གྲོས་མོལ་བྱེད་བསམ་བློ་འཁོར་ཡས་ཁག་པོ་རེད། བསམ་བློ་ཡག་པོ་བཏང་། བསམ་བློ་མ་བཏང་ན་ད་བསམ་བློ་བཏང་ན་སྤྲང་པོ་ཁོས་ང་ཚོ་ལུང་པ་འཕྲོག་མི་སྟོབས་ན་འདི་ཟེར། ད་ཁོས་མཉམ་དུ་ག་རེ་བྱས་ཡོད་རེད། ད་ཁོ་ད་གྲི་མེ་མདའ་དང་མེ་སྒྱོགས་དང་ག་རེ་ཡོད་ན་འདི་ཞུ་ཡས་རེད་ཟེར་ན་འདི་བསམ་མཁན་ཡོད་རེད། ཁག་ཡོད་མ་རེད་བ། ཡིན་ན་སྐྱབས་མགོན་རིན་པོ་ཆེ་འདི་འདྲ་མ་རེད། སུ་ལ་གནོད་པ་སྐྱེལ་ཡོད་ན་ཡང་ཨ་ལེ་དང་པོ་དེ་གནོད་པ་སྐྱེལ་མཁན་ཁོ་རང་ཡང་མི་ཤེས་མཁན་མི་གཅིག་རེད། ཞི་ཅིན་ཕིང་ཡིན་ནའི་སུ་ཡིན་ནའི་རྨོངས་པ་ཅིག་རེད་ཟེར་བ་རེད། འདི་ཚོ་དཔེ་སྐད་ཆ་ཁྱབ་ཆེན་པོ་རེད་ད། རྨོངས་པ། བྱས་ཙང་མི་དེ་དང་མི་དེ་གི་སྤྱོད་པ་གཉིས་ལ་དབྱེ་བ་ཅིག་ཕྱེ་དགོས་རེད། མིའི་སྤྱོད་པ་སྡུག་ཅག་བྱས་པ་དེ་འགྲིག་མ་སོང་། ཁྱེད་རང་སྤྱོད་པ་སྡུག་ཅག་བྱས་སོང་ཟེར། དེ་ལ་བརྟེན་ནས་ཁྱེད་རང་སྡུག་ཅག་རེད་ལབ་ཀྱི་མེད་ད་ཟེར། འོ་དེ་དབྱེ་བ་ཕྱེ་དགོས། ད་ནང་ཆོས་ནང་ལ་གཙོ་བོ་གཅིག་འདི་བཤད་ཡོད། ད་སི་ལར་ནིང་ལ་དེ་བེད་སྤྱོད་གཅིག་པ་གཅིག་རྐྱང་འགྲོ་གི་རེད། ཁྱེད་རང་གིས་ནོར་འཁྲུལ་བཏང་སོང་ཟེར། ནོར་འཁྲུལ་བཏང་ཆོག་དེ་ནོར་འཁྲུལ་ཁྱེད་རང་ངོས་ལེན་བྱས་ན་ཡག་པོ་ཡོད་རེད། ཁྱེད་རང་ཨིན་ཇི་སྐད་མ་སོང་། As a person། མི་གཅིག་ཡིན་པའི་ཆ་ནས་ཁྱེད་རང་ངས་སྡུག་ཅག་རེད་རྩ་ནས་ལབ་ཀྱི་མེད། དེ་དབྱེ་བ་ཕྱེ་དགོས། དེ་དབྱེ་བ་ཕྱེ་བ་ཡིན་ན། ཨེ་ནི་མི་འདི་ཁོ་རང་སྡུག་ཅག་རེད་ལབ་མེད་པ་ཡིན་ཙང་ཁོ་སྤྱི་ཚོགས་ནང་ལ་མུ་མཐུད་ནས་བསྡད་ནས་ལས་ཀ་བྱེད་ཡས་དང་ད་དུང་ཡར་རྒྱས་བཏང་ཡས་བསམ་བློ་འཁོར་རེད་བ། ཁོའི་ལས་ཀ་སྡུག་ཅག་ཅིག་སྣ་གཅིག་བྱས་པ་རྒྱུ་མཚན་ལ་བརྟེན་ནས། ཨེ་ནི་སྔ་མ་ལས་ཀ་ཡག་པོ་ཞེ་པོ་བྱས་བཞག་རྒྱུ་དེ་གཅིག་གིས་ཤེས་མཁན་མེད་པ་བྱས། སྡུག་ཅག་གཅིག་བྱས་ནས་དཔེ་མ་སྲིད་སྡུག་ཅག་རེད་ལ་ཟེར་ག་ཅིག་ཚགས་པར་ནང་ལ་བསྟན་ག་ཅིག་ཐེར་འབུད་བཏང་ག་ཅིག་ཞིག་དེ་མེད་ཚེ་ཚབས་ཆེན་ཞེ་པོ་ཡིན་ན་ནི་ད་གནས་ཚུལ་ཁག་ཁག་ཡིན་གྱི་རེད་མ་གཏོགས་ང་ཚོ་མིའི་གོམས་གཤིས་དེ་འདྲས་ཅིག་ཡོད་རེད། མཛུ་གུ་སོ་སོར་ཚུར་བཙུགས་ནས་བལྟས་ན་ནོར་འཁྲུལ་ཏོག་ཙམ་མ་བཏང་མཁན་གཅིག་ཀྱང་ཡོད་མ་རེད། མི་དྲང་པོ་བཤད་ན། ད་ནོར་འཁྲུལ་མང་པོ་ཅིག་གཞན་དག་ཧ་གོ་གི་མ་རེད། ཧ་གོ་མང་པོ་ཅིག་རེད་མ་གཏོགས་གི་རེད་བ། ནོར་འཁྲུལ་མང་པོ་ཅིག་ཁུ་སིམ་སིམ་ཅིག་དགོས། ཧ་གོ་མ་གོ་ཅིག་རེད་མ་གཏོགས་ནོར་འཁྲུལ་བཏང་གི་ཡོད་རེད། བྱེད་དུས་དེ་དབྱེ་བ་ཅིག་ཕྱེ། ནོར་འཁྲུལ་བཏང་མཁན་མི་དེ་དང་ནོར་འཁྲུལ་དེ་གཉིས། ད་མི་དེ་ཁོ་ན་སྤྱི་ཚོགས་ནང་མར་མ་ཕུད་ཡས་ཐབས་ཤེས་བྱས་ནས་ཡག་པོ་ཆགས་ཡས། སྤྱི་ཚོགས་ནང་ལ་བསྡད་ཐུབ་ཡས། དཔེར་ན་ཊི་སི་ཝི་ཡིན་ན་ཊི་སི་ཝི་ནང་ལ་མུ་མཐུད་ནས་བསྡད་ཐུབ་ཡས་བསམ་བློ་བཏང་ནས་ཁོ་ལ་སེམས་ཤུགས་སྤར། ནོར་འཁྲུལ་དེ་འདྲ་བྱུང་ད་དེ་ཅན་ཁྱོད་རང་ནོར་ཡིན་ས་རེད་ད་ཟེར་གད་མོ་བགད་བགད་བགད་ལབ་ནས། ཨེ་ནས་དེ་འདྲའི་མ་འཆམ་པ་ཅིག་བྱུང་སོང་ན་ད་ངས་ལབ་ཡས་དེ་རེད། ཁྱེད་རང་ཚོ་དེ་སྔོན་མ་ཨའི་ཌི་ཡ་ཡག་པོ་ཞེ་པོ་ཅིག་བ་གར་ཌེན་ནང་ལ་པིས་ག་རེ་ཟེར་དེ་ཅིག་བཟོས་ནས་སྤུ་གུ་གཉིས་མ་འཆམ་ནས་དེ་ཕར་བཏང་ནས་ཁོ་རང་གི་ཌའི་ལོག་ཟེར་དེ་ཡག་པོ་ཞེ་པོ་ཅིག་ངས་གཏམ་བཤད་ཁ་ཤས་ནང་ལ་དེ་ཊི་སི་ཝི་གི་དེ་དྲངས་ཡིན། དེ་ཚོ་ལག་ལེན་དཔེ་མ་སྲིད་ཡག་པོ་རེད་ད། དེ་སྤུ་གུ་གཅིག་པུའི་སྐད་ཆ་མ་རེད་ད། དོན་དུ་ཁྱེད་རང་ཚོ་འདི་གཞུང་འདི་ག་རེ་ཟེར་དེ་ཡིག་ཚང་གི་ལས་བྱེད་རྐྱང་རྐྱང་ཡིན་ཙང་། སི་ལར་ནིང་དེ་ཡག་པོ་ཅིག་དགོས་ཡོད་ན། ཤེས་ཡོན་ཆོས་ལུགས་མ་བརྟེན་བཟང་སྤྱོད་དེ་ཡག་པོ་ཅིག་དགོས་ཡོད་ན་སློབ་གྲྭའི་ཁོར་ཡུག་དེ་བསྐྲུན་དགོས་རེད་དང་པོ། སློབ་གྲྭའི་ཁོར་ཡུག་བསྐྲུན་མཁན་དེ་གཙོ་བོ་སློབ་ཕྲུག་མ་རེད་བ། འཛིན་སྐྱོང་རེད་བ། འཛིན་སྐྱོང་གི་གཙོ་བོ་ནས་བྱས་ནས་ད་ལས་བྱེད་ཆེ་ཕྲ་ཚང་མ་གིས་ཁོར་ཡུག་དེ་བསྐྲུན་དགོས་རེད། ཁོར་ཡུག་དེ་བསྐྲུན་པ་ལ། ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་མཁན་ཡིན་ད་ཟེར་འཛིན་གྲྭའི་ནང་བསླབ་དེ་དེ་ཁོ་ཕྲན་བུ་ཅིག་ད་ཕན་གྱི་རེད་དེ་གཙོ་བོ་དེ་ཕན་གྱི་མ་རེད། གཙོ་བོ་དེ་འཛིན་སྐྱོང་ནང་ལ་བསྡད་མཁན་དང་དེ་ནས་དགེ་རྒན་དང་རྒན་པ་ཚང་མ་གིས་མར་བཤད་དེ་དེ་ལག་ལེན་བསྟར་དགོས་རེད། ཁག་ཤོས་དེ་རེད་ད། སུ་དང་སུ་ཡིན་ན་ཁྱེད་རང་ཚོ་གཅིག་པུ་མ་རེད། ང་ཚོ་སུ་དང་སུ་ཡིན་ན། ཤེས་ཡོན་དེ་ཏོག་ཙམ་ཁག་པོ་རེད་དེ་ཞེ་དྲག་ཁག་པོ་མ་རེད། འབད་བརྩོན་ཏོག་ཙམ་བྱས་ན་ག་རེ་ཡིན་ཤེས་ཡོང་གི་རེད། ཁག་ཤོས་དེ་ག་རེ་ཟེར་ན་ལག་ལེན་བསྟར་ཡིན། ནང་ཆོས་ནང་ལ་ཡིན་ན་བཤད་པ་མི་གཙོ་སྒྲུབ་པ་གཙོ་ཟེར་གི་འདུག་བ། བཤད་ཡས་དེ་གཙོ་བོ་མ་རེད། སྒྲུབ་ཡས་དེ་གཙོ་བོ་རེད། ང་ཚོ་བོད་ལུང་པ་ཤོར་ཡས་ལ་ཆ་བཞག་པ་ཡིན་ན་ཡང་ལག་ལེན་བསྟར་འགོ་བཙུགས་ནས་ཤོར་ཡོད་རེད། སྐྱབས་མགོན་རིན་པོ་ཆེས་གསལ་པོ་གསུང་གི་འདུག་བ། བཀའ་སློབ་ཅིག་ནང་དུ་ཁྱེད་རང་ཚོ་གོ་ཡོད་རེད། ངས་དེ་དྲན་གསོ་བཏང་ཡས་ཞིག་དེ་བཤད་པ་ཡིན་ན། དེ་འདྲས་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ང་ཚོ་བོད་ཤོར་བའི་སྐབས་དེ་ལ། བོད་ཤོར་ཚར་ཟིན་གཡས་གཡོན་དུ་བ་ཅིག་ལ་ལྷ་དེ་ཚོ་གི་ལུང་བསྟན་ལ་ཞེ་པོ་ཅིག་རྒྱབ་འགལ་བྱས་སོང་། གཅིག་རེད་གཉིས་རེད་ཟེར་ཀྱང་། དེ་འདྲའི་ལུང་བསྟན་བརྒྱབ་ནས་ཞེ་པོ་ཅིག་བཤད་ཡོད་ན་སྔ་སང་སང་ནས་བཤད་ཡོད་ན། ཕན་གྱི་རེད་བ། ཚང་མ་ཚར་ནས་བཤད་ན་ཆོ་ག་རེ་ཡོད་རེད། གཅིག་དེ་རེད། གཉིས་པ། མོ་ཞེ་པོ་ཅིག་བརྒྱབ་རེད། གཅིག་གང་ཅི་ཕན་མ་སོང་། སྐུ་མདུན་གྱི་བཀའ་སློབ་རེད་ད། གཅིག་གང་ཅི་ཕན་མ་སོང་། ད་ལས་ཀ་བྱེད་དགོས་འདུག་བ། སྲིད་ཤེས་འདིར་ད། ལག་ལེན་བསྟར། བྱས་ཙང་སྲིད་ཤེས་ཡོན་གྱི་ད་ལྟ་ག་རེ་ཟེར་བ་རེད། རྩལ་ཁུངས་གསུམ་དང་ཁྱབ་ཁོངས་གསུམ་ཟེར་ཡོད་རེད། ད་དེ་ཚོ་ཁྱེད་རང་ཚོ་ཅིག་ང་ཐ་སྙད་མང་པོ་བརྗོད་དེ་གཏིང་སྐོར་མང་པོ་ཞིག་དེར་ཆོག་མི་འདུག་ཁྱེད་རང་ཚོ་ལྷོད་ལྷོད་སྦྱང་མཁན་ཡོད་ན་ཤེས་མཁན་ཡོད་རོགས་ཁོང་ཚོ་ནས་སྦྱང་ན་འགྲིག་གི་རེད། གཙོ་བོ་ག་རེ་ཟེར་བ་ཟེར་ན། སྲིད་ཤེས་ཡོན་ཟེར་ལབ་ཀྱི་ཡོད་ན་འདྲ། སྤྱིར་བཏང་ཨེ་ཇུ་ཀེ་ཤན་ཟེར་གྱི་ཡོད་ན་འདི་ལ་དེང་སང་མི་ཚོ་གོ་བདེ་པོ་ཐོག་ནས་3H་ཟེར་བ། ཨེཆ་གསུམ་དགོས་རེད། ཨེཆ། ཨེཆ་དང་པོ་དེ་ཧེཌ་རེད། ག་རེ་ཡིན་ན་འདི་ཤེས་དགོས་རེད། སློབ་སྦྱོང་དགོས་རེད་ཟེར་བ། གཉིས་པ་དེ་ཧར་རེད། ཤེས་ཡོན་སློབ་སྦྱོང་ག་ཚད་ཡོད་ན་ཡང་སེམས་བཟང་པོ་མེད་ན་གཅིག་ཀྱང་ཕན་གྱི་མ་རེད། ང་བཟོ་འདྲ་བ་ཡིན་ན་དཔེ་ཟེར་མི་ལ་སེམས་བཟང་པོ་དང་གཞན་ལ་ཕན་སེམས་མེད་ན་མི་དེ་ལ་སློབ་སྦྱོང་མེད་པ་ཤོག་ཟེར་གྱི་ཡོད། སློབ་སྦྱོང་བྲིས་ཡས་དང་བཤད་ཡས་དང་སྤྱིར་བཏང་ག་རེ་ཡིན་ན་ཡག་པོ་ཡོད་པ་བྱས། སེམས་པ་ནག་པོ་ཡོད་བསྡད་མཁན་ཅིག་ཡོད་ན་ད་མི་དེ་གིས་དཀྲུག་ཤིང་རྒྱག་ཡས་ཀྱི་ཡི་གེ་བྲིས་ཐུབ་ཀྱི་རེད། དཀྲུག་ཤིང་རྒྱག་ཡས་ཀྱི་སྐད་ཆ་བཤད་ཐུབ་ཀྱི་རེད། སྤྱི་ཚོགས་དཀྲུག་མཁན་ཚང་མ་དེ་ཚོས་སློབ་སྦྱོང་ཏོག་ཙམ་ཡོད་མཁན་དེ་ཚོ་དཀྲུག་གི་འདུག་བ། སློབ་སྦྱོང་མེད་ན་སྙིང་རྗེ། ད་ཁོ་རང་སློབ་སྦྱོང་མེད་ཙང་ཉམས་མདོག་ཁ་པོ་རེད་མ་གཏོགས་སྤྱི་ཚོགས་ཞེ་དྲག་དཀྲུག་ཐུབ་ཀྱི་མ་རེད། བྱས་ཙང་ཧར་དགོས་རེད། ད་ད་ལྟ་སྲིད་ཤེས་ཡོན་གྱི་ཀ་བ་འདྲ་བོ་གཅིག་དེ་སྙིང་རྗེ་དགོས་རེད་ཟེར་དེ་རེད་བ། སྙིང་རྗེ། སྙིང་རྗེ་དེ་དགོས་ག་རེ་ཟེར་ན། རང་དང་གཞན། ད་སེམས་ཅན་ཐམས་ཅད་ཟེར་དེ་གནས་སྐབས་རིང་བཞག་ཤོག་རོ། མི་བཟོ་རོགས་བྱས་ན། ལུང་པ་ག་ནས་ཡོང་མཁན་མི་རིགས་ག་འདྲས་ཅིག་ཡིན་ན་ཡང་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རྐྱང་རྐྱང་རེད་མ་གཏོགས་ཀྱི། ང་སྡུག་བསྔལ་འདོད་ཟེར་མཁན་འདི་ད་སེམས་ཐང་ཐང་མེད་ན་མ་གཏོགས་གཅིག་ཀྱང་ཡོད་མ་རེད། དེ་ཆོས་ལུགས་ཀྱི་བསླབ་བྱ་ཅོག་ཟེར་མཁན་མ་རེད་བ། སྐྱེས་ཙམ་ཉིད་ནས། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་གཅིག་ནང་ལ་མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པ། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་འདི་སྐྱོ་བ་ཟེར་གྱི་འདུག་བ། མཐོན་པོ་འདི་ཚོ་ལ་གཅིག་གིས་བསྟན་དགའ་རོགས་ཡིན་མདོག་མདོག་བྱས་ཏེ་ངས་ད་སེམས་ཅན་ཟེར་ན་དེ་ནས་ང་ལོག་སོ་སོ་ཚོགས་པ་སོ་སོ་ན་དཔོན་པོ་ཡོད་རེད་བ་ད། མཐོ་བོ་དེ་ཚོ་གཅིག་ཡིན་མདོག་མདོག་ཅིག་འགྲོ་བ་བྱས། ཡག་པོ་ཞིག་བསྟན་མ་སོང་མཐོ་བོ་དེ་ཚོ། དེ་ནས་འགའ་ཤས་ནི་སྙིང་རྗེ་དམའ་བོ་ཡིན་ཟེར་གྱི་ནས་ཅིག་ཟ་ཡས་བཏུང་ཡས་དེ་ཚོ་ཁག་པོ་ལ་བྱས་བྱས་ཤེས་ཡོན་སྐྱོ་བོ་ལ་བྱས་བྱས་དམའ་བོ་འགྲོ་འདུག་མཁན་རིམ་པ་གཅིག་ཡོད་རེད། དེ་ནས་སྐྱ་བོ་ཟེར་དུས་ད་དགེ་འདུན་པ་མེད་འདི་མཁན་གྱི་ཕོ་མོ་སྡེ་ཚན་གཅིག་ཡོད་རེད། དེ་ནས་ཡང་སེར་མོ་བ་ཟེར་ནས་ད་དགེ་འདུན་པ་དེ་ཚོ་སྡེ་ཚན་གཅིག་ཡོད་རེད། མཐོ་དམན་སྐྱ་བཙུན། དེ་ནས་ཕོ་ཡི་ཟེར་སྡེ་ཚན་གཅིག་མོ་ཡི་ཟེར་སྡེ་ཚན་གཅིག་ཡོད་རེད་བ། སྡེ་ཚན་གཅིག་དང་། དོན་མེད་སྐྱག་རྫུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་ཟེར་ཡག་པོ་ཅིག་མ་བལྟས་ན། ཧོབ་སེ་ལྟ་ན་འདྲ་མི་འདྲ་འདྲ་ཞིག་ཡོད་རེད་དེ། ཡག་པོ་ཅིག་མ་བལྟས་ན་དོན་མེད་སྐྱག་རྫུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་རབ་ཆེ་ཆུང་ཙམ་མ་གཏོགས་ཟེར་དུས་ཆ་ལུགས་མ་འདྲ་མ་འདྲ་ཡོད་རེད། དགེ་འདུན་པ་ཡིན་ཟེར་ན་འདི་འདྲ་དམར་པོ་འདྲ་ཞིག་གྱོན་ག་ཅིག་སྐྱ་བོ་ཡིན་ཟེར་ན་ཡང་མང་པོ་ཅིག་གྱོན་ག་ཅིག་ཡང་བུད་མེད་ཡིན་ཟེར་མ་འདྲ་ཅིག་གྱོན་ག་ཅིག་ཆ་ལུགས་མ་འདྲ་ཡོད་རེད། རྣམ་འགྱུར་ཏོག་ཙམ་མ་འདྲ་ཡོད་རེད། ཁ་ཤས་རྣམ་འགྱུར་ཡང་དངུལ་ཏོག་ཙམ་ཡོད། གོ་ས་ཏོག་ཙམ་ཡོད་ན་རྣམ་འགྱུར་འགྱུར་གི་འདུག་བ། སྐད་གདངས་དེ་འགྱུར་གི་འདུག་བ། ཏོག་ཙམ་ཨ་ཟེར་ག་ཅིག་ཨ་ཁོ་རེ་ཟེར་ག་ཅིག་དེ་ནི་ཡང་ཅིག་མ་ན་བར་དུ་ཡང་ཕུ་རྒྱག་གི་རེད། ཅིག་ནང་ན་དུས་ཡང་ཕུ་ཤོར་གི་རེད། ཕོ་མོ་ཆ་ལུགས་རྣམ་འགྱུར་མ་འདྲ་མ་འདྲ། ཁ་ཤས་ནི་ག་དུས་ན་རླུང་འགྲོ་ཅིག་ལངས་འགྲོ་དེ་ཡིན། ཁ་ཤས་ནི་གང་ཞིག་ག་རེ་ཡིན་ན་དེ་གད་མོ་ཤིག་ཤིག་བསྡད་འདུག་བ། ག་དུས་ན་འདྲ་མི་འདྲ་འདུག་བ། ཆ་ལུགས་རྣམ་འགྱུར། ཨ་ནི་ཕོ་རབ་ཆེ་ཆུང་ཟེར་དུས་ད་འབོར་ཤོར་ཆེ་ཆུང་། ཁ་ཤས་དཔེ་འབོར་ཤོར་ཚ་བོ། ཁ་ཤས་ཞེ་དྲག་གཉོམ་ཆུང་ཡིན་ལ་ཡིན། ཆ་ལུགས་རྣམ་འགྱུར་ཕོ་རབ་ཆེ་ཆུང་ད་དེ་འདྲའི་ཙམ་གྱི་མ་གཏོགས། དེ་འདྲའི་ཙམ་གྱི་ཁྱད་པར་ཅིག་རེད་མ་གཏོགས་ཀྱི་ཡག་པོ་དེ་བལྟས་ན་ཨིན་ཇི་སྐད་མ་སོང་ཨན་ཌར་ནིཐ་འོག་དེ་ལ་རེད་བ། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཟེར་དུས། སྡུག་གི་མི་ཚེ་སྐྱེལ་དེ་ངས་རྐྱང་རྐྱང་ཅིག་རེད་མ་གཏོགས་ཀྱི་སྡུག་བསྔལ་རྩ་ནས་མེད་མཁན་གཅིག་ཀ་ཡོད་མ་རེད། ད་མི་ཚེ་སྡུག་བསྔལ་རྐྱང་རྐྱང་རེད་ཟེར་ལབ་ཀྱི་ཡོད་མ་རེད་ད་ཡང་། འོ་ལ་འོ་མ་ཡིན་མ་གཏོགས། ཁ་ཤས་ཀྱིས་སངས་རྒྱས་ཀྱི་གསུང་དེ་ཡག་པོ་ཧ་མ་གོ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ཚེ་འདི་སྡུག་བསྔལ་རྐྱང་རྐྱང་རེད་ཟེར་ལབ་ཡོད་རེད། དེ་འདྲ་གསུངས་ཡོད་མ་རེད་ད། མི་ཚེ་ལ་སྡུག་བསྔལ་མང་པོ་ཡོད་རེད་ཟེར་གསུངས་ཡོད་རེད་མ་གཏོགས་ཀྱི་བདེ་བ་ཡོད་རེད་བ། གང་དེ་སྡུག་བསྔལ་གྱི་ཤུགས་ཆེན་པོ་བྱས་ནས་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཟེར་མང་པོ་ཅིག་བཤད་ཡོད་རེད། ད་ག་རེ་བཤད་ན་མ་བཤད་ན་སྡུག་བསྔལ་ཤུགས་ཆེན་པོ་ཅིག་རེད་བ། ནང་མི་དང་མ་འཆམ་པའི་སྡུག་བསྔལ། ནང་མི་གཅིག་ཤི་འགྲོ་བའི་སྡུག་བསྔལ། ཨ་ནི་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ད་བཤད་བཞག་ན་དེ་ཚོ་ཁོ་བཤད་ཡས་ནང་ཆོས་ནང་ནས་བཤད་ཡོད་ན་ཡང་སི་ལ་ནི་ནང་ལ་དེ་དངོས་ཡོད་གནས་ཚུལ་རང་རེད་མ་གཏོགས་ཀྱི། སི་ལ་ནི་ཟེར་དུས་དངོས་ཡོད་གནས་ཚུལ་རང་བཤད་དགོས་རེད་བ། དཔེ་སྐྱེ་བའི་སྡུག་བསྔལ་ཆ་བཞག་པ་ཡིན་ན་ནི་ཁོ་སྐྱེས་ཙམ་ནས་དང་པོ་ཁོ་རང་ངུ་གི་འདུག་མ་གཏོགས་གད་མོ་བགད་ཀྱི་མི་འདུག་བ། ཕྲུ་གུ་སྐྱེས་ཟེར་བ་དང་ལམ་སང་ཐེངས་དང་པོ་ངུ་ཡས་དེ་རེད། གད་མོ་བགད་ཡས་མ་རེད། ཕྲུ་གུ་གཅིག་ག་སྐྱེས་ཟེར་བ་དང་གད་མོ་བགད་མཁན་གཅིག་ག་བྱུང་ཡོད་རེད་པས་ཟེར་མཁན་དེ་གཏམ་བཤད་མང་པོ་བྱས་རེད་པ། གཅིག་བྱུང་ཡོད་རེད་ཟེར་ལབ་སོང་ང་ལ། ད་ལྟ་ཛོ་རོ་སི་ཊེ་རི་ཡན་གྱི་ཕའུན་ཌར་བླ་མ་ཅིག་ཡོད་ན། དེ་གད་མོ་བགད་ནས་སྐྱེས་རེད་ཟེར། ད་ང་དེ་ཏོག་ཙམ་ལྟ་ཞིབ་ཚགས་ལྟ་དགོས་ཀྱི་ཡོད། དེ་འདྲའི་ཁུངས་ལོ་རྒྱུས་ཡོད་མེད་གང་ཤེས། ཤེས་ན་ཁོ་ངུ་ནས་སྐྱེས་ཀྱི་འདུག་ཐེངས་དང་པོ་དེ། གལ་སྲིད་ཕྲུ་གུ་མ་ངུས་པ་ཡིན་ན་སྡུག་ཅག་ཟེར་ནས། མ་ངུས་པ་ཡིན་ན་ནར་སི་ཚོས་ཕྲུ་གུ་དེ་ཡར་བཀྱགས་ཏེ་རྐུབ་དེ་ཐལ་ལྕག་ཤིག་ཐོ་ཅིག་གཞུ་དགོས་རེད། ཁོ་ངུ་དགོས་རེད། ངུ་ནས་ནི་ཨོག་སི་ཇན་སླེབས་དགོས་རེད་བ། དེ་མིན་ན་འཚོ་ཐུབ་ཀྱི་མེད་པ་དེ་འདྲའི་དཀའ་ངལ་ཡོད་རེད་བ། ད་གང་ལྟར་ངུ་ནས་སྐྱེ་དགོས་བ། ད་ངུ་ནས་སྐྱེ་དེ་སྐྱིད་དྲགས་ནས་ངུ་དགོས་ཀྱི་མ་རེད་བ། དཀའ་ངལ་བྱུང་ནས་ངུ་དགོས་རེད་མ་གཏོགས། འོ་དེ་སྐྱེ་བ་ང་ཚོས་ཧེ་པི་བར་ཐི་ཌེ་ལབ་པ་བྱེད་དགོས་རེད་མ་གཏོགས། དངོས་གནས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བའི་སྡུག་བསྔལ་ཞེས་གསུངས་རེད་བ། འོ་དེ་ནི་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་དེ་ཚོ་ངས་འགྲེལ་བཤད་མང་པོ་རྒྱག་དགོས་ཡ་མི་འདུག་ཡོད་ཡོད་པ་རེད། བྱས་ཙང་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་གཅིག་པ་གཅིག་རྐྱང་རེད་ཞེས་ཟེར་བ། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ང་ཚོ་སྙིང་རྗེ་སྐྱེ་དུས་སྙིང་རྗེ་ཡག་པོ་ཅིག་མགོ་མ་ཚོས་པ་ཡིན་ཙང་སྙིང་རྗེ་ཕྱོགས་ལྷུང་བ་རེད། ང་ཚོ་མི་སྡུག་བསྔལ་ཡོད་དུས་ངས་དེ་འདྲ་ཅིག་དཀའ་ངལ་ཆེན་པོ་ཡོད་དུས་ངས་བྱས་ན་ཏོག་ཙམ་སྙིང་རྗེ་སྐྱེ་ག་ཟེར་གི་རེད། མི་རྫིག་པོ་ཕྱུག་པོ་རེད། སྐད་གྲགས་ཆེན་པོ་ཅིག་སླེབས་ན། ཧོ་ལི་ཝུཌ་བོ་ལི་ཝུཌ་ཨེག་ཊར་ཨེག་ཊྲེ་སི་སྐད་གྲགས་ཆེན་པོ་ཅིག་དེ་བ་སླེབས་ན། ད་ག་ནང་བཞིན་གྱི་ཕྱུག་པོ་ཅིག་རེད་ཟེར། ད་བིལ་གེ་འདྲ་བོ་དང་ད་ཨེ་ལོན་མཱ་སི་འདྲ་བོ་དང་ཅིག་རེད་བ། ཡང་མིན་ན་དཔོན་པོ་ཆེན་པོ་ཅིག་སླེབས་ཟེར་ན། སྙིང་རྗེ་མཐོང་ས་ཁོ་རང་མི་འདུག་བ། གཞན་དག་མ་བྱུང་ན་ཁོས་གི་ང་སིག་ནེ་ཅར་ཅིག་རག་རོགས་བྱེད། ང་ཚོ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཆིབས་ཞབས་ཞུ་དུས་ཨ་མེ་རི་ཀའི་གི་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་མང་པོ་ཡོང་གི་རེད། ཁྲིད་འདུག་བ། ཚང་མ་རྒྱུག་གི་རེད། སིག་ནེ་ཅར་སྤྲད་རོགས་ལབ་ནས། ད་ང་འགྲོ་མ་མྱོང་ད་ཡང་སིག་ནེ་ཅར་སྤྲད་རོགས་ལབ། ང་ལ་འདི་འདྲ་བ་ཞིག་བྱས་མི་འདུག་རེད་བ། བྱེད་དུས་ག་རེ་ཟེར་རོགས་ཟེར་ན་ང་འདི་འདྲ་བ་ཅིག་བྱུང་རོགས་བྱེད་ན་ཟེར་ན། ད་ཁོ་བདེ་བ་ཁོ་སྡུག་བསྔལ་རྩ་ནས་མེད་པ་འདྲ་བ་ཅིག་ལྟ་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེས་གསུངས་དང་དངོས་གནས་བྱས་ན་སྙིང་རྗེ་དངོས་གནས་ཁོ་ཚོ་ལ་སྐྱེ་དགོས་རེད་ཞེས། ཁོ་ཚོ་དེ་དངུལ་དང་མིང་དང་ཐོབ་གོ་ས་ག་རེ་ཡོད་ན་དེ་ཡོད་པ་ལ་བརྟེན་ནས་ང་རྒྱལ་ཆེ་ཡ་ཡོད། ཕྲག་དོག་ཆེ་ཡ་ཡོད། འགྲན་སེམས་ཆེ་ཡ་ཡོད། ཐུབ་ཚོད་བཏང་ཡ་མང་ཡ་ཡོད། ང་ཟ་བསྡད་མཁན་དེ་ཚོ་ཁོ་ལུས་ཀྱི་སྡུག་བསྔལ་གང་ག་ཚོད་ཡོད་ཀྱི་རེད། ཟ་ཡི་སྡུག་བསྔལ་དེ་འདྲ་སྡུག་བསྔལ་ཡོད་ཀྱི་རེད་མ་གཏོགས་ཀྱི་ཕྲག་དོག་འགྲན་སེམས་ཤུགས་ཆེན་པོ་ཞེ་པོ་ཅིག་ད་ཡོད་ད་ཡོད་རེད་བ། ཁོ་མི་སྐྱིད་པ་ཡོད་ཡིན་ན་ཞེ་པོ་ཅིག་གི་ཕྲག་དོག་འགྲན་སེམས་ལུང་པ་ཕུང་ལ་སྐྱེ་ཡ་ཅིག་ད་འདི་བལྟས་ད་འཛམ་གླིང་ཕུང་སྐྱེ་སུས་སྐྱེ་གི་འདུག་སྲིད་འཛིན་ཡིན་ཟེར་མཁན་དེ་ཚོ་ཚང་མ་ད་དེང་སང་འདྲེ་འདྲ་བོ་ཁ་ཤས་ཅིག་སླེབས་ཀྱི་འདུག་བ། གང་ཁོ་རང་གི་སྲིད་འཛིན་ཡིན་དུས་དུས་ཡུན་དུ་བ་ལ་མི་ཁྲི་ཕྲག་མང་པོ་བསད་ནས་ད་ལྟ་བསད་ནས་འགྲོ་བསྡད་ཡོད། དེ་ད་འདི་རེད། མདོག་ཅག་གི་རེད། དེ་ནས་ད་གང་ལྟར་སྙིང་པོ་ག་རེ་ཟེར་ན། དེ་ དེ་འདྲའི་གི་ད་གནས་ལུགས་ཅིག་མཐོང་ཡོང་དུས་མཐོ་དམན་རྒྱ་མཚོ་ག་འདྲ་ཅིག་ན་དཀའ་ངལ་འདི་འདྲ་ཡོད་པ་ཅིག་མཐོང་ཡོང་དུས་ཨེ་ནི་ཐ་མ་ཐ་མ་ནི་ཤི་འགྲོ་བ་རེད། བག་ཚ་ཞེ་དྲག་ལོ་ས་ཡོད་མ་རེད། བྱས་ཙང་ནམ་རྒྱུན་ང་ཚོའི་ནང་ཆོས་ནང་ལ་ཡིན་ན་སྟོང་པ་ཉིད་དང་ལས་འབྲས་དང་མི་རྟག་པ་ཟེར་གྱི་ཡོད་བ། འོ་དེ་ཚོ་དེང་སང་ངས་ཏོག་ཙམ་གོ་བདེ་རུ་བཏང་ནས་ཨིན་ཇི་གི་law of nature ཟེར་གྱི་ཡོད། Law of nature ལ་ཆགས་སོང་ཟེར་གྱི་ཡོད་ང་རང་གིས། Law of nature ཟེར་དུས་རང་བཞིན་གྱི་གཏན་ཁྲིམས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཁོ་མི་རྟག་པ་ཟེར་གྱི་ཡོད་ན་སྟོང་པ་ཉིད་ཟེར་གྱི་ཡོད་ན་རྟེན་འབྲེལ་ཟེར་ཁོ་རང་འགྲོ་སྟངས་ཅིག་ཡོད་རེད། འགྲོ་སྟངས་དེ་ལ་སྟབས་མ་བསྟུན་ནས་ཐར་ཡས་ཡོད་མ་རེད། དཔེར་ན་ད་ལྟ་སྲིད་འཛིན་དང་གཅིག་དཔོན་པོ་ཡིན་ཟེར་གྱི་སྡུག་ཅག་ཞེ་པོ་མི་བསད་དེ་གི་འདུག་ཚོ། ག་ཚད་དམག་པོ་ག་ཚད་བག་ཚ་ལོས་སྨན་འདྲ་མི་འདྲ་ག་རེ་ད་ཁོང་ཚོ་མཐུན་རྐྱེན་ཡོད་རེད་བ། ཚེ་རིང་དུ་བསྡད་ཀྱི་ཨ་ནི་སོ་སོ་གི་ཅིག་གི་སྲིད་འཛིན་གྱི་དུས་ཡུན་འདི་ཅིག་མ་རབས་འཁྲབ་ནས་འགྱངས་རུ་བཏང་ད་ག་ཚད་བྱུང་སོང་ཡིན། ལོ་ཡུན་རྫོགས་ཚར་ན་ཡང་རྩ་ཁྲིམས་ལ་འགྱུར་བ་བཏང་བསྡད་ཡས་ཀྱི་ཐབས་ལ་གང་བསྡད་རེད་དེ་གང་འཚམ་ཅིག་ནས་རྒན་གོག་ཆགས་ཡས་ཐག་ཆོད་ས་རེད། མི་ཤི་གི་སྨན་དེ་འདྲ་ཡོད་བཟོ་ཐུབ་ཡོད་མ་རེད་ད་ལྟ། ཤི་འགྲོ་བ་ཐུགས་རྗེ་ཆེ་ལབ་དགོས་རེད། རང་བཞིན་རྟེན་འབྲེལ་ཐུགས་རྗེ་ཆེ། Law of nature ཐུགས་རྗེ་ཆེ། དེ་མེད་ན་ད་དེ་ཚོ་དཔེ་དེ་ཁྱོན་ནས། ང་ཚོ་ནང་ཆོས་བོད་པའི་གི་ལབ་ཀྱི་རེད་བ། སྡུག་ཅག་བྱེད་མཁན་མང་པོ་བྱེད་དེ་ཡོད་ཀྱི་མི་དེ་ཤི་ཡས་དྲན་གྱི་མི་འདུག་ཟེར་གོ། ཨོ་ཤི་ཡས་མི་དྲན་གྱི་རེད་ད་མི་འདུག་ཟེར། བྱས་ཙང་ནང་ཆོས་ཀྱི་མགོ་ད་ག་རང་ནས་ཤི་བ་མ་དྲན་ན་ཆོས་མི་དྲན། དྲན་ཀྱང་མི་འགྲུབ། བསྒྲུབས་ཀྱང་རྣམ་དག་མི་འགྲུབ་ཟེར་འདུག་བ། ཤི་ཡས་དེ་ཏོག་ཙམ་ཅིག་མ་དྲན་ན། ཆོས་དགོས་ཡས་ཡོད་མ་ཕལ་ཆེར་ལ། ཚེ་འདི་གཅིག་པོའི་ནང་ད་སྣང་བ་ད་འདི་ག་འདི་ག་བཤད་ཡས་མང་པོ་ཡོད་རེད་དེ་ད་ཚང་མ་བཤད་ན་ཡང་འཕྲོས་འགྲོ་ས་རེད། རེད་བ། མི་ཁ་ཤས་ཡོད་རེད། साला यही ज़िंदगी है, खाओ पियो मौज मस्ती करो। कल किसने देखा? སང་ཉིན་སུས་མཐོང་ཡོད་རེད། མི་ཚེ་འདི་རང་ཟ་འཐུང་ག་རེ་ན་བྱེད་ཆོག་མི་ཆོག་གལ་ཡང་ག་རེ་ན་བྱེད་ཆོག་ཟེར་མཁན་གཅིག་ཡོད། དེ་ལས་སྡུག་པ་ཁ་ཤས་ཅིག་མི་ཚེ་འདི་གཅིག་པུ་ཅིག་མི་ཚེ་འདི་ལ་སྡུག་བསྔལ་འདི་ཆོག་ག་རེ་ཡོད་རེད། རང་སྲོག་བཅད་ཆོག་ཟེར་མཁན་སྡེ་ཚན་གཅིག་ཡོད་རེད། ད་འདི་སྒྲུང་མང་པོ་ཡོད་རེད། མཁས་པ་མང་པོ་བཤད་བཞག་ཡོད། བྱས་ཙང་གང་ལྟར་སྙིང་བསྡུས་ཅིག་ག་ལབ་དགོས་རེད་ཟེར་ན། དེ་འདྲས་ཀྱི་སྔ་ཕྱི་མ་གཏོགས་སྐྱེ་རྒ་ན་འཆི་གི་མཐར་འཆི་བའི་གི་ག་རེ་ཟེར་དགོས་རེད། མཇུག་བསྡུ་ཡས་དེ་འདྲས་ཅིག་ཡིན་པ་ཧ་གོ་ཡོང་དུས་བསམ་བློ་ཡག་པོ་བཏང་སྟེ་འདིའི་སྒང་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་གསུང་ཆོས་གནང་རོགས་ཟེར་དུས་ལས་སླ་པོ་རྩ་ནས་གསུང་ཡོང་མ་རེད་ད། དེང་སང་གི་ཆོས་དེ་ཤེས་མཁན་དེ་ཚོ་ང་ཡིན་ང་ལས་ཆེ་བ་མེད་ང་ཉན་གར་ཤོག་ཟེར་ཁྱབ་བསྒྲགས་བྱེད་དེ་འདི་འདྲ་མ་རེད། གསུང་ཡོང་མ་རེད། ད་ཁྱེད་རང་ཚོ་མགོ་ཚོས་མ་རེད། གཡུག་ཞོག་ང་རང་ཉམས་ལེན་བྱེད་ཤོག་ཤོག་ཟེར། དེ་འདྲ་གསུང་བ་རེད། ཨེ་ཐ་མ་གསུང་ཆོས་ཀྱི་ནང་དུ་བདེན་པ་བཞི་ཟེར་ཏེ་བདེན་པ་བཞིའི་ནང་གི་དང་པོ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་ནང་གི་ཁྱད་ཆོས་དང་པོ་དེ་མི་རྟག་པ། འོ་དེ་རེད། མི་རྟག་པ་ནང་ལ་འཆི་བ་མི་རྟག་པ་ཤི་འགྲོ་གི་རེད་ཟེར་སྐད་ཆ་དེ་འདི་ན་ཡོད་རེད། དེ་དང་པོ་གསུངས་པའི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་གྱིས་དེ་འདྲའི་ཅིག་གི་བསམ་བློ་ཡག་པོ་ཅིག་མ་འཁོར་ན་འགུལ་སྐྱོད་ཐེབས་མ་རེད་ཟེར། ད་འགུལ་སྐྱོད་ཡག་པོ་ཐེབས་པ་ལ་མི་རྟག་པ་རེད་མི་རྟག་པ་རེད་ལབ་ན་ཕན་གྱི་ཡོད་མ་རེད། ད་སྒོམ་དགོས་པ་རེད་དེ་ག་སྒོམ་ནས་ང་རང་སོ་རུ་བྱས་ནས་ང་དཔེ་རྒྱུན་རིང་ལ་བསྡད་ས་རེད། བསམ་བློ་བཏང་དགོས་རེད། རེད་བ། ཨ་ནི་ག་ཚོད་བསྡད་ས་རེད་ལབ་དུས། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་དགོས། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་དུ་ཁྱེར་འདུག་ཉེས་ཅན་གསོན་སར་ཁྲིད་པའི་སྣང་ཚུལ་དུ་སྐྱེ་བ་ཟེར་རྒྱལ་མཆོག་སྐལ་བཟང་རྒྱ་མཚོས་གསུང་གི་ཡོད། སྐྱེས་ནས། ང་སྐྱེ་གི་རེད་བ་མི་ངན། སྐྱེས་ནས་སྐད་ཅིག་ཙམ་ཞིག་ལ་ད་ང་ཏོག་ཙམ་ཅིག་འགྱུར་བ་འགྲོ་གི་མེད་རང་ཅག་བསྡད་ཀྱིན་ལབ་ཡ་ཡོད་རེད་པས། ཡོད་མ་རེད། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར་རྒྱུག་གི་ཡོད་རེད། རྒྱུག་གི་དེ་ག་པར་རྒྱུག་རེད་ཟེར་ན་ཤི་ཁ། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་དང་འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པའི་རྒྱུག་གི་དེ་ག་ལེ་ག་ལེ་འགྲོ་གི་མ་རེད། With full speed. བང་རྩལ་གྱིས་རྒྱུག་པའི་དེ་འདྲའི་གནས་ཚུལ་དངོས་གནས་དེ་རེད། དེ་འདྲ་ཡིན་ཙང་གསོན་པོ་གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཁྱེར་འདུག་ལབ་ཡས་ང་གསོན་པོ་ཡིན་ལབ་ཁ་བྱེད་རེད་མ་གཏོགས་ཁྱོད་རང་བསྡད་ས་ག་རེ་བསྡད་ཟེར་ན། National Highway of Death སྒང་ལ་བསྡད་ཡོད་རེད། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན། ལམ་ཆེན་ཟེར་ན་ནེ་ཤ་ནལ་ཧའི་ཝེ་ལབ་ན་འགྲིག་གི་རེད། བྱས་ཙང་ཉེས་ཅན་གསོན་སར་ཁྲིད་པའི་སྣང་ཚུལ་དུ་སྐྱོ་བ་ཟེར་ན་ད་འདི་འདྲ་བོ་རེད་ཟེར་བ་རེད། མི་ཀི་རི་མི་ནལ་ཅིག་འཇུས་ནས་ཨ་ནི་ཁོ་བསད་ཡས་ཆེད་དུ་ཕར་ཁྲིད་འགྲོ་གི་ཡོད་ན། ཨ་ནི་ཁོ་ད་གི་ཕ་གི་བསད་ས་དེ་ས་ཆ་དེ་མ་སླེབས་བར་དུ་ཁྲིད་འགྲོ་སའི་ལམ་ཁ་དེ་ལ་བདེ་བ་ཟེར་མཁན་མྱོང་ཡས་རག་རེད་ཁོ། དངངས་སྐྲག་ཞེ་པོ་ཅིག་སྐྱེ་ཡས་རག་ད་ཐག་ཆོད་རེད་བསམ་པ་རེད། རེད་བ། བྱས་ཙང་ང་ཚོ་དེའི་བསམ་བློ་བཏང་ནས་ཁྱེད་རང་སྡུག་བསྔལ་ཁུར་ད་ལྟ་ཤེས་རེད་ཤག་དེ་ཟེར་གི་མེད་ད། ཡིན་ན་ག་རེ་ཟེར་ན། ག་རེ་ཟེར་ན་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་ལྟ་ང་རང་མི་ལུས་ཐོབ་བསྡད་ཆོག་དེ་བ་ཕྱུགས་འདྲ་བོ་དང་ཁྱི་འདྲ་བོ་དེ་འདྲ་མ་རེད། ཅིག་བྱས་ན་བྱེད་ཐུབ་ཡས་ཡོད་མཁན་རྣམ་དཔྱོད་ཡོད་བསྡད་མཁན་རེད་བ། ཡས་དེ་རེད་ཤག་དེ་འདྲ་ཡིན་དུས་ད་ག་དུས་ཤི་མིན་ནི་ཧ་གོ་མ་རེད། འཆི་བ་མ་དྲན་ན་ཆོས་མི་དྲན། དྲན་ཀྱང་མི་འགྲུབ། བསྒྲུབས་ཀྱང་རྣམ་དག་མི་འགྲུབ་ཟེར་ལབ་རེད། དེ་འདྲ་ཡིན་དུས་ད་ཅིག་བྱེད་དགོས་འདུག་ཟེར་ནས་ད་གཞན་དག་ད་ལྟ་སྐབས་སུ་བབས་པའི་ཆོས་ལུགས་མ་འདྲེས་བཟང་སྤྱོད་ཤེས་ཡོད་ཙང་ངས་ནང་ཆོས་ནང་ལ་ཕར་འགྲོ་གི་བསྡད་ན་འགྲིག་གི་མི་འདུག་སྟེ་གང་ལྟར་གཅིག་པ་འདི་ག་སླེབས་ཀྱི་རེད། དེ་འདྲའི་བསམ་བློ་འཁོར་ཡོང་དུས་ད་ག་རེ་ཟེར་དགོས་རེད། སྐྱེ་བ་ཕྱི་མ་ཨ་ལས་ཆོས་ལུགས་མ་བསྟེན་བཟང་སྤྱོད་ཤེས་ཀྱི་ན་སྐྱེ་བ་ཕྱི་མ་སྐད་ཆ་བཤད་དགོས་མ་རེད། ཚེ་འདི་གཅིག་པུ་དོན་དག་རེད། དེ་དུས་ད་ཚེ་འདི་ལ་ང་ད་ལོ་ག་ཚོད་བསྡད་ཡོད་ན་དེའི་རིང་ལ་སོ་སོ་ཉི་མ་རེ་རེ་བཞིན་དུ་སྐྱིད་པོ་ཞིག་བསྡད། ཧ་ཧུ་ཟེར་བསྡད། མི་ལ་ད་ག་ནང་བཞིན་སྐྱིད་པོ་བཟོས་རེད་བ། སེམས་མ་སྐྱིད་པ་མ་བཟོས། ཨ་ནི་ཆུང་ཆུང་གི་ཚང་མ་ལ་སྤུ་གུ་ཆུང་ཆུང་ནང་བཞིན་རྩེད་རྒྱབ་ནས་བསྡད་ཡོད་མ་རེད། ང་འགྲིག་གི་ཡོད་ཁྱོད་ནོར་ཤག་འདི་འདྲ་རྐྱང་རྐྱང་ལབ་ནས་བསྡད་ཡོད་མ་རེད། ཨམ་ཅོག་གཉིས་འདི་གི་མང་ཟེར་ཉན། ཁ་འདི་གི་ཉུང་ཟེར་ཅིག་བཤད། རེད་བ། ཨ་ནི་ཁོ་པས་དེ་ཅིག་ནག་པོ་དེ་འདྲ་ཡིན་ན་ལམ་སང་ལན་མ་རྒྱབ་བྱས་ནས་ཁོ་སེམས་ལ་བཞག་བཞག་ན་འགྲིག་རེད། ད་ནབ་སུ་ཅིག་ག་རེ་ཟེར་དགོས་རེད་ད། འཁོན་ལན་སློག་ཡས་དང་རི་བེན་ཇི་བྱེད་ཤེས་དུས་ཟེར་གི་མེད་དེ་སྤྱིར་བཏང་ཁོ་ཡག་དང་ཡག་སྡུག་པ་སྡུག་པ་ཧ་གོ་བྱས་འདུག་སེ་འགྲོ་བསྡད་ན་ཨེ་འགྲིག་གི་རེད། རེད་བ། དེ་འདྲ་བསམ་ནས་ཨེ་ནི་ཙམ་ཙམ་སྐབས་སུ་བབ་པ་དེ་ཟེར་བའི་ཁྱེད་རང་ཚོ་ལས་བྱེད་ཚོ་ཡིན་ན། རྟག་པ་དེ་མ་རེད། གཅིག་པ་རྟག་པ་ཤུགས་པོ་མ་རེད། ཧོབ་དེ་གང་ལ་ཡང་གཅིག་འགྲོ་བཞག་རེད་སྙིང་རྗེ། ཡང་མིན་ན་ཤི་འགྲོ་གི་རེད། ཡང་མིན་ན་ས་ཆ་གཞན་དག་ཅིག་ལ་འགྲོ་བཞག་རེད། རེད་བ། དེ་བྱེད་དུས་ད་དེ་འདྲས་རེད། དེ་འདྲས་ཡིན་དུས་བསྡད་པའི་རིང་དུ་ད་ང་ཚོ་དཔེ་དེ་སྐབས་སུ་བབ་པའི་ལས་ཀ་སོ་སོ་ཆེ་ཤོས་ཆུང་ཤོས་ག་རེ་ཡོད་ན་ཧུར་ཐག་པར་ཐག་བྱེད། ཡང་ན་རྩ་ནས་མ་ཐུབ་པ་དེ་འདྲས་འདུག་ན་ཡང་། དེ་ངས་རྩ་ནས་ཐུབ་ས་མ་རེད། རྒན་ལགས་དགོངས་དག You should learn to say no. དེ་ཐུབ་ས་མ་རེད་ཟེར་དེ་ལབ་ཐུབ་དགོས་རེད། ཐུབ་ས་མ་རེད་ཟེར་ཁ་གྲག་མ་ཐུབ་བྱས། བྱེད་ཀྱི་ཡིན་མདོག་མདོག་བྱས་བྱེད་མ་ཐུབ་བྱས། ཨེ་ནི་སོ་སོ་ཉེས་ད་བཀའ་བཀྱོན་བཏང་ཡོང་གི་རེད། ད་ཁྱོད་བྱེད་བྱས་ནས་བྱས་མི་འདུག་བ་ཟེར་དེ་བཟོས་ཡོང་གི་རེད། ཡང་ཚང་མ་ཐུབ་ས་མ་རེད་ལབ་ནས་སྤྱང་པོ་བཤད་དེ་འདྲས་བྱས་ཡོད་པ་རེད། ལས་ཀ་བྱེད་པར་ཁོ་གླ་ཆ་རག་གི་ཡོད་རེད་པ། དེ་བྱེད་དུས་ད་འགྲོ་སྟངས་མང་པོ་བྱས་ཡོད་རེད། འོ་དེ་ཚོ་ཚང་མ་འཇིག་རྟེན་མི་ཆོས་རེད། འཇིག་རྟེན་མི་ཆོས། འོ་གང་ལྟར་ག་རེ་ཟེར་ན། གལ་ཆེ་ཤོས་དེ་ངས་ད་ལྟ་དུས་ཚོད་ལ། ངས་དུས་ཚོད་ཟིན་སོང་ན་ལམ་སང་ལབ་རོགས་ཁོ་ཆེ། ང་དེ་མང་པོ་ཞིག་བཤད་དགོས་རྒྱུ་མཚན་ཞིག་ཡོད་མ་རེད། གང་ལྟར། སྤྱི་བཏང་ནས་ཤི་འགྲོ་གི་རེད། ལྷག་པར་དུ་ད་ལྟ་ཊི་སི་ཝི་འདི་ནང་ལ་བསྡད་པའི་རིང་ལ་ག་ཚོད་མཉམ་དུ་བསྡད་མེད་ཧ་གོ་གི་མ་རེད། བསྡད་པའི་རིང་ལ་འཆམ་པོ་བྱས་ནས་བསྡད། རེད་བ། ད་ང་ཚོ་སྤྱི་ཚོགས་ནང་ལ། ད་བོད་པ་གཅིག་པུ་མ་རེད། ག་བ་ཡིན་ན་སྤྱི་ཚོགས་ནང་ལ་བྱེད་སྟངས་དེ་ག་འདྲ་བྱེད་ཀྱི་འདུག་ཟེར་ན། མཉམ་དུ་བསྡད་དུས་བཟའ་ཚང་ཡིན་ན་རེད། ལས་བྱེད་ནང་ཕན་ཚུན་ཡིན་ན་འཆམ་པོ་ཞེ་དྲག་རང་མ་བྱེད་བྱེད། ཡང་ཤི་དུས་ངུ་བ་ཅིག་བྱེད། ཤི་དུས་ཡང་གཅིག་རེད་ཟེར་ནས་མི་དེ་པར་བཞག་ནས་ཚང་མ་གིས་མྱ་ངན་ལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་སྐྱག་རྫུན་རྐྱང་རྐྱང་རེད་ཚང་མ། འཇིག་རྟེན་འགྲོ་སྟངས་རེད་དྲང་པོ་བཤད་ན། འཇིག་རྟེན་འགྲོ་སྟངས་རེད། ད་བྱེད་དགོས་ཀྱི་རེད། མ་གཏོགས་ཀྱི་ཆོས་དང་མཐུན་པ་དང་ཡ་རབས་བཟང་སྤྱོད་མཐུན་པ་བྱས་ན་རྩ་ནས་འགྲིག་གི་མ་རེད། བདེ་བའི་བདེ་བ་འཆམ་པོ་བྱེད། གང་ཐུབ་ཐུབ་ཡག་པོ་བྱེད། སེམས་ནང་མ་བྱེད་བྱེད། མཚམས་མཚམས་མ་འཆམ་པ་དེ་འདྲ་བྱུང་ན་ཡོང་གི་རེད་བ། ང་ཚོ་ཚང་མ་སངས་རྒྱས་མ་རེད། Emotional volatility ཟེར་དེ་རེད། མྱོང་ཚོར་ཤུགས་ཆེན་པོ་སླེབས་ནས་ཁ་སྡུག་ཅག་ལབ་ཡ་འདྲ་བོ་ལན་རྒྱག་ཡ་དེ། དེ་བྱུང་སོང་ན་དེ་རྗེས་ལ་དགོངས་དག་ལབ་ཤེས་དགོས་རེད། དགོངས་དག་ལབ་ཡ་ལ་ག་རེ་ཕམ་ཤོར་ཡོད་རེད། ད་ང་ཚོ་མི་གཤིས་ཀ་དེ་ག་འདྲ་འདུག་ཅིག་བལྟས་ཨ། ད་ང་དང་ཁྱེད་རང་ཚོ་གཅིག་མཉམ་དུ་ང་ད་གྲོགས་པོ་འདྲ་བོ་ཅིག་ལོ་30ཙམ་ཅིག་ལོ་30ལྷག་ཙམ་ང་ཚོ་གྲོགས་པོ་རྙིང་པ་ཞེ་པོ་ཡིན་པ་ཆ་བཞག་ད་ང་ཚོ་མི་གཅིག་སྙིང་གཅིག་ཟེར་ཡོད་བ། མི་གཅིག་སྙིང་གཅིག་ཟེར་ན་གྲོགས་པོ་ཡིན་པ་ཅིག་ཞེ་པོ་ཡིན་པ་ཆ་བཞག་ད་ཡིན་ན་སྟབས་མ་ལེགས་པ་ཅིག་ལ་ད་ནང་ཞོགས་ཀས་གསོལ་ཇ་མཆོད་པའི་སྐབས་ལ་ང་གཉིས་ཏོག་ཙམ་ཁ་རྩོད་ཤོར་བ་ཆ་བཞག་ཁ་རྩོད་ཤུགས་ཆེན་པོ་ཤོར་བ་ཅིག་ཞུ་རེས་རང་བཏང་མེད་ན་ཁ་རྩོད་ཤུགས་ཆེན་པོ་ཤོར། ཁ་རྩོད་ཤུགས་ཆེན་པོ་ཤོར་བ་དེ་རྒྱུ་མཚན་ལ་བརྟེན་ནས་ད་ང་གཉིས་ཁ་གྲག་གི་མེད་པ་འདི་རེད། ད་བཟོ་ལྟ་དེ་དང་ང་ཚོ་ཉོན་མོངས་ཤུགས་ཆེ་ལོས་ག་ཚོད་ཡོད་མེད་དེ། ལོ་30གྲོགས་པོ་ཡིན་པ་དེ་དྲན་གྱི་མི་འདུག་བ། སྐར་མ་5ཁ་རྩོད་ཤོར་བ་དེ་དྲན་གྱི་འདུག་བ། ད་དེ་བརྗེ་པོ་རྒྱག་བ། ཆོས་ལུགས་མ་ནས་བཟང་སྤྱོད་ཟེར་ན། དེ་བརྗེ་པོ་རྒྱབ་ནས། ཁ་རྩོད་ཤོར་ད་གིན་རླུང་ལངས་ནས་སྐར་མ་5ཅིག་དེ་རྗེས་ལ་ད་སོ་སོ་གི་ཧ་གོ་རོ་བ་ཁ་རྩོད་ཤོར་བ་དེ་རྒྱག་རེས་རྒྱག་བ་དེ། ད་དེ་རྗེས་ལ་གོ་སྐབས་ཅིག་བསྐྲུན་ནས་ཕར་ཕྱིན་ནས་གྲོགས་པོ་གྲོགས་མོ་སུ་ཡིན་ན་དེ་ལ་འཐབ་དགོས་ན་འཐབ། ད་དེ་རིང་ང་གཉིས་ཡག་པོ་ཁྱོན་ནས་བྱུང་མ་སོང་ཟེར། ངུ་དགོས་ན་ངུ། ཁྱོད་རང་ནོར་ཡོད་ན་འདྲ་ངས་ནོར་ཡོད་ན་འདྲ་ང་གཉིས་ལོ་30རིང་འདི་འདྲ་ཡིན་པ་ཟེར། དེ་ལབ་ཐུབ་དགོས་རེད་ད། དེ་ལབ་ཐུབ་ན་སྔར་ལས་ད་གྲོགས་པོ་གྲོགས་མོ་ཡག་ག་ཆགས་རེད། ཆགས་དུས་ཕྱིར་ད་དེ་ལབ་ཐུབ་དགོས་མ་རེད། ང་ཚོ་ང་ཅིག་ཡིན་མདོག་མདོག་བྱས་ནས་ངས་ནོར་མེད་ཟེར་བ་ཅིག་བོད་པའི་སྤྱི་ཚོགས་ནང་ལྷག་པར་དུ་བཟའ་ཚང་འདྲ་ཅིག་ཡིན་ན་དང་པོ་ཆང་ས་བརྒྱབ་སྟེ་ཞེ་པོ་18ཁྱོད་མེད་ན་ང་བསྡད་ཐུབ་མེད། ང་མེད་ན་ཁྱོད་བསྡད་ཐུབ་མེད། ཞེ་པོ་18བྱས་ནས་མཉམ་དུ་བསྡད་རེད་བ། དེ་འདྲ་བྱས་ནས་རྒྱག་རེས་ཅིག་ཤོར་བཟའ་ཚང་ཁ་བྲལ་དུས། གཅིག་རླུང་གཅིག་ལངས་བཞག་པ་སྐབས་ལ་ཁ་གྲག་རེས་སྐོར་བྱེད་ཀྱི་མི་འདུག་བ། དུས་ཚོད་ཡང་ནུབ་ཕྱོགས་དུས་ཚོད་ཏོག་ཙམ་དྲག་འདུག་ད། ཁོ་ཚོ་ཡང་བཟའ་ཚང་ཁ་བྲལ་སོང་ན་ཡང་མཉམ་དུ་ཁ་ལག་ཟ་དེ་འདྲས་འཆམ་མཐུན་ཡག་ཐག་ཆོད་བྱེད་ཀྱི་འདུག་བོད་པའི་གི་རླུང་ལངས་ཟིན་ནས་མིག་ལོག་བལྟས་ནས་འགྲོ་གི་རེད་ལམ་ཁ་ཐོག་ཐུག་ནས། བྱས་ཙང་དུས་ཚོད་རིང་ཏོག་ཙམ་འགྱུར་བ་བཏང་བ་རེད། འགྱུར་བ་བཏང་བ་རེད། གང་ཟེར་ན་སོ་སོའི་ལས་ཁུངས་ནང་ལ་ཁྱེད་རང་ཚོ་ལས་ཀ་བྱེད་ཡས་དེ། ཨ་ལས་དང་པོ་ཁོ་རང་དེ་འདྲའི་ལས་ཀ་བྱེད་ཀྱི་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཞེ་པོ་ཡིན་བསམ་དགོས་རེད། གལ་ཆེ་ཤོས་དེ་འདི་རེད། སྐལ་བ་བཟང་པོ་ཞེ་པོ་ཡིན་བསམ་ནས་ལས་ཁུངས་ལ་ཡོང་དུས་དགའ་བཞིན་སྤྲོ་བཞིན་དུ། གོམ་པ་ཁ་ཤས་ཅིག་སྔོན་ལ་མེད་ན་སླེབས་ཐུབ་ཡས། སྐར་མ་ཁ་ཤས་ཅིག་མེད་ན་སྔོན་ལ་སླེབས་ཐུབ་ཡས་བསམ་པ། རྒྱུ་མཚན་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་དཔེ་སྐུ་ལས་ཞེ་པོ་བསྐྱོན་ནས་བཙུགས་བཞག་པའི་གི་མ་འོངས་པའི་བོད་མི་གཞོན་ནུ་འདི་ཚོ་གི་ད་འཚར་ལོངས་བྱེད་ས་སློབ་སྦྱོང་སྤྲད་ས་ཅིག་དེ་འདྲས་ཅིག་ལ་ཁྱེད་རང་སློབ་དགེ་རྒན་བྱས་ནས་དང་ལས་བྱེད་བྱས་ནས་བསྡད་ཡས་དེ་སྐལ་བ་བཟང་པོ་ཞེ་པོ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་སྐྱབས་བཅོལ་སླེབས་ཚར་བའི་རྗེས་ལ་ཨ་ནི་པཎྜི་ཏ་ནེ་རུ་མཇལ་བྱས་ནས་ཨ་ནི་བོད་པའི་ཕྲུ་གུ་འདི་ཚོ་ལ་ད་ཤེས་ཡོན་ཅིག་དགོས་འདུག་ཟེར་ཏེ་པཎྜི་ཏ་ནེ་རུ་གིས་དེ་དཔེ་ལས་སླ་པོ་རེད་ཟེར། ཁྱེད་རང་ཚོ་བོད་པའི་ཕྲུ་གུ་ཁ་གྲངས་འདི་དང་ང་ཚོ་གི་སློབ་གྲྭ་གི་ཁ་གྲངས། རྒྱ་གར་ནང་ལ་སློབ་གྲྭ་གི་ཁ་གྲངས་ཅིག་ཡོད་རེད་བ། དེ་དང་ཁྱེད་རང་ཚོ་ཕྲུ་གུ་རེ་རེ་གི་ཁ་གྲངས་དེ་བྱས་ན་ང་ཚོ་སློབ་གྲྭའི་ཁ་གྲངས་མང་གི་རེད། ཁྱེད་རང་ཚོ་ཕྲུ་གུ་རེ་རེ་ངས་རྒྱ་གར་སློབ་གྲྭ་རེ་རེ་བཅུག་བཞག་ན་ད་དུང་ཁྱེད་རང་ཚོ་ཕྲུ་གུ་འདང་གི་མ་རེད། ཁྱེད་རང་ཚོ་ཕྲུ་གུ་ཁྲིད་ཡས་རག་མ་རེད། འདི་དཔེ་ལས་སླ་པོ་རེད། འདི་འདྲ་བྱེད་ཀྱི་ཡིན་གསུངས་འདུག་བ། སྐྱབས་མགོན་རིན་པོ་ཆེ་དེ་རྩ་ནས་མ་གནང་རོགས་བྱེད། ང་ཚོ་སོ་སོ་ཐུན་མོང་མ་ཡིན་པའི་ངོ་བོ་ཡོད་རེད། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཆེད་དུ་ཟུར་དུ་བཙུགས་རོགས་བྱེད་ཟེར་ནས་ཨ་ནི་ནེ་རུ་གིས་ཞལ་བཞེས་གནང་ནས་འདུག་སེ་གསུངས་བཞག་ཆོག་ཅེས་རེད་བ། དེ་བྱེད་དུས་ད་དེ་འདྲས་ཀྱི་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཟེར་དེ་ནི་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་དེ་ཚོ་ཆ་ཚང་བོད་པའི་རིག་གཞུང་ནང་ལ་ཡོད་རེད། འཇིག་རྟེན་མི་ཆོས། འཇིག་རྟེན་མི་ཆོས་ཟེར་དེ་ཆ་ཚང་། སེ་ཀུ་ལར་ཨེ་ཐིག་སི་དང་པོ་ང་ཚོ་བཟོ་ཡོང་པའི་སྐབས་ལ་ང་བཟོ་རོགས་ཡིན་ན། དེ་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་ལབ་དགོས་མི་འདུག་འཇིག་རྟེན་མི་ཆོས་རང་རེད་ཤག་དེ་ལབ་བཞག་ན་ཟེར་བསམ་འཆར་བཏང་མཁན་གྲས་ཡིན། ད་ཡིན་ན་དེ་དུས་འཇིག་རྟེན་མི་ཆོས་ཟེར་ཅིག་བཟོས་ཚར་རེད། རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ལ་སྙན་སེང་ཞུས་ཡིན། སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་ཡིན། ད་ཡིན་ན་དེ་དུས་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་ཅིག་འགྲོ་བསྡད་ཡོད་རེད། འདུག་འདུག་ཟེར་བཞག་རེད་མ་གཏོགས་ཀྱི་དེ་འཇིག་རྟེན་མི་ཆོས་ཟེར་ཏག་ཏག་ཁོ་རང་ཡོད་རེད། ཨིན་ཇི་གི་སེ་ཀུ་ལར་ཟེར་དེ་ཝོལ་ཟེར་དེ་རེད། ཝོལ། ཝོལ་ཟེར་ན་ད་དེ་རེད། ག་རེ་ཟེར་བ་སྤྱིར་བཏང་འཇིག་རྟེན་ཟེར་དེ་རེད། སེ་ཀུ་ལར་ཟེར་ཚིག་དེ་འདྲས་བྱུང་ཡོད་རེད། World against church། ཡང་མིན་ན་state against church། དེ་འདྲས་ཚུལ་བྱུང་ཡོད་རེད། ཅར་ཅི་དེ་ཆོས་ཕྱོགས་དགོན་པ་དེ་དུས་ཚོད་བྱེད། ད་དགོན་པའི་ནང་ལ་ཆོས་བཤད་དེ་དུས་ཚོད་ཡག་པོ་རེད། ཡིན་ན་ཚང་མ་ལ་ཡ་རབས་བཟང་སྤྱོད་བསླབ་དགོས་དུས་དེ་ཕན་ས་མ་རེད། བྱས་ཙང་གཞུང་གཅིག་ཟུར་དུ་དགོས་འདུག་གཞུང་ཁོ་རང་གི་སྒྲིག་ལམ་ཅིག་བཟོས་ནས་དེའི་སྒང་ལ་ད་ཆོས་ལུགས་མ་བསྟེན་བཟང་སྤྱོད། མི་བསད་ཆོག་མ་རེད། རྐུ་མ་རྐུ་ཆོག་མ་རེད་ཟེར་དེ་དགོས་འདུག་འདུག་ཟེར་ནས་སུས་བཟོས་རྒྱུ་རེད། དེ་དེ་ངས་ལོ་རྒྱུས་དང་བཅས་པ་ཆ་ཚང་ངས་མང་པོ་ཀློག་མྱོང་། རེད། དེ་འདྲ་བྱེད་དུ་བཟོས་རྒྱུ་རེད། ཨོ་དེ་འདྲ་ཡིན་དུས་འཇིག་རྟེན་མི་ཆོས་ཟེར་དེ་དཔེ་ཆ་དཔེ་མང་པོ་ད་དེ་ཚོ་བྱས་ཙང་ངས་ད་ནི་མ་བརྗེད་གོང་ནས་དྲན་གསོ་བཏང་ཡ་ཅིག་ད་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ལབ་ཡ་དེ་ཁྱེད་རང་ཚོ་གི་རྟག་པར་ད་ལབ་བསྡད་ཡོད་ན་འགྲིག་གི་རེད། བཟང་སྤྱོད་གོང་འཕེལ་བཏང་ཐུབ་ན་ཡག་པོ་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་མ་བསྟེན་བཟང་སྤྱོད་དེ་འཛམ་བུ་གླིང་སྤྱི་ལ་ཁྱབ་པའི་གི་བཀའ་མོལ་གནང་རེད་མ་གཏོགས་བོད་པ་གཅིག་པུ་ཆེད་དུ་བཟོས་བཞག་ཡོད་མ་རེད། ད་དེ་ཤེས་དགོས་རེད། ད་ང་བཟོ་རོགས་ཡིན་ན། བོད་རང་ལ་ཡོད་དེ་ངེས་ཀྱི་བོད་པའི་ནང་པའི་ཆོས་ཅིག་ཡོད་དགོས་པ། དེ་ལས་ལྷག་པ། འཛམ་བུ་གླིང་འདི་ཁ་སྐོར་ར་བརྒྱབ་ན་རྙེད་མི་འདུག་ང་མཁས་པ་དེ་འདྲ་མཁས་མ་རེད་ད། ཡིན་ན་ལོ་ཆེན་པོ་རེད་ད། སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ལོ་16་ཟེར་གྱི་ཆེ་ད་ཚན་རིག་པ་དང་མང་པོ་བགྲོ་གླེང་བྱེད་པའི་སྐབས་ལ་རྒྱ་རིགས་བྱུང་སོང་། འཛམ་བུ་གླིང་གི་ད་30་40་གཅིག་ལ་སྐོར་ཡས་རག་སོང་རྒྱལ་ཁབ། ངས་མཐོང་ཐོས་དུས་ཅི་རེད་ནི་སོ་སོ་ནང་ཆོས་ཤེས་འདུག་སོ་སོ་བསྡུར་ཡོང་དུས། ནང་ཆོས་ཟེར་དེ་གཅིག་སྦྱངས་ན་དཔེ་གཅིག་སྦྱངས་ན་ལམ་སང་ལམ་སང་བེད་སྤྱོད་བཏང་ཡས་ཡོད་མཁན། གཏིང་ཟབ་པོ་ལ་ཕར་འགྲོ་ཡས་ཡོད་དེ་མཁན། རེད་བ། དངོས་གནས་ཧང་སང་ཡས། ཚེ་འདི་གཅིག་པུ་མ་ཡིན་པར་ཚེ་ཕྱི་མ་ལ་འགྲོ་ཡས་ཀྱི་འཆར་གཞི་འདིང་མཁན་ཆ་ཚང་ཡོད་རེད། དེ་འདྲའི་ད་ལྟ་བཟང་སྤྱོད་ལ་ཡང་མང་ཆེ་ཅིག་འདི་ཆོས་ལུགས་མ་བསྟེན་བཟང་སྤྱོད་མ་བསླབ་ཟེར་གྱི་མེད་ད། ཁོ་རང་ཁོ་རང་ཕན་ཐོགས་ཡོད་རེད། བྱས་ཙང་ང་ཚོས་ད་བསམ་བློ་ག་རེ་བཏང་ཟེར་ན་ནང་ཆོས་དེ་བསླབ་དུས་བསླབ་སྟངས་དེ་ཏོག་ཙམ་ཅིག་མི་ཚོ་གིས་གོ་ཐུབ་ཡས་ཆེད་དུ་ཨེ་ནི་ཆོས་ལུགས་མ་བསྟེན་བཟང་སྤྱོད་ཀྱི་ཨེག་ཛམ་པལ་ཅིག་འདུག་བ། Common experience, scientific findings, ཚན་རིག་གི་རྙེད་དོན་ཨེ་ནི་སོ་སོ་ཐུན་མོང་མ་ཡིན་པའི་ཉམས་མྱོང་རེད་བ་ཟེར་ཞིག་འདུག་བ། དེ་ཚོ་ཚུར་སྦྱར། ཤེས་ཀྱི་ནང་ཆོས་ཚིག་དེ་ཚོ་ཤེས་དེ་ཚོ་ཕར་སྦྱར་གོ་བདེ་རུ་བཏང་། དེ་འདྲ་བྱས་ན་བོད་པ་ལ་དེ་ལྷག་ལ་དགོས་ཡས་ཡོད་པ་རེད། རྩ་བ་ཉིད་ནས། ཡིན་ན་ད་དུས་ཚོད་ང་ཚོ་གོ་རྟོགས་ཆུང་བ་ཡིན་ཙང་། བར་ལམ་ནས་འདི་གོ་རྟོགས་སྤེལ་ཡས་ཆེད་དུ་བོད་ཀྱི་དཔེ་མཛོད་ཁང་ནས་ད་དེབ་ཆུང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 ་འཁྱེར་བདེ་བོ་དེ་འདྲས་ལག་བཅངས་ལག་འཁྱེར་དེབ་ཟེར་གྱི་ཆུང་ཆུང་རྒྱབ་ཡས་ཀྱི་ཆེན་པོ་རྒྱབ་དུས་ཡང་ཁ་ཤས་ཀྱིས་ཀློག་ཐུབ་མི་འདུག་བྱས་ཙང་དང་པོ་ངས་ཀྱི་ནི་མགོན་པོ་ཀླུ་སྒྲུབ་ཀྱི་སྐྱེ་བོ་གསོ་ཐིག་ཟེར་ཏེ་ཆོས་ལུགས་མ་བསྟེན་བཟང་སྤྱོད་རེད། དེ་རྒྱབ་པས་ད་དེ་ནང་བཞིན་ད་ལྟ་ཤེས་རབ་སྡོང་པོ་དང་། དེ་ནས་ཏུན་ཧོང་གི་ཡིག་ཆ་ནང་ནས་ཐོན་པའི་ཕུ་ནུ་བོར་སྐོར་ཟེར་བསྒྲིགས་པ་ཟེར་ཡིན་ད། དེ་འདྲའི་དེབ་ཆུང་ཁ་ཤས་རྒྱབ་བཞག་ཡོད། དེ་ཚོ་ཁ་ཤས་ཀྱི་ཡང་རྣམ་པ་ཚོས་དཔེ་མཛོད་དུ་བཞག་ཡོད་པ་ང་ཚོ་ཡང་ཕུལ་ཆོག་རེད། ཉོ་ན་གོང་ཆེན་པོ་ཁྱད་མ་རེད། དེ་གཅིག་བྱས་ན་དེ་བ་སླེབས་ས་ཡོད་འགྲོ། སླེབས་ས་མེད་ན། དེ་ང་ཚོ་དཀའ་ལས་བརྒྱབ་ནས་བརྒྱབ་ནས་གཞན་དག་གི་ཚིག་པ་ཧ་གོ་གི་མི་འདུག་བ། ཧ་མ་གོ་དུས་ཚོད་མཚམས་མཚམས་ཁྱེད་རང་ཚོ་ཁ་སང་ངོ་མ་ཁྱེད་རང་ཚོ་གཅིག་ཕེབས་སོང་བསམ་སོང་། བྱས་ཙང་དུས་ཚོད་རིང་དུ་ཡང་བོད་པ་རང་གིས་འདི་བྱས་ན་བོད་པ་རང་གིས་འདི་བྱས་ན་གནད་འགག་ག་རེ་འདུག་ཟེར་ན། ང་ཚོ་ད་ལྟ་དཀའ་ངལ་འཕྲད་ཡས་དེ་བོད་པའི་ཆོས་དང་རིག་གཞུང་ཉམས་འགྲོ་ཡས་དཀའ་ངལ་འཕྲད་ཀྱི་ཡོད་རེད། འཕྲད་ཀྱི་ཡོད་དུས་བོད་པ་རང་གི་ཐ་སྙད་ཡོད་པ་དེ་ཚོ་བེད་སྤྱོད་བཏང་ནས་བྱས་པ་ཡིན་ན་ཐ་སྙད་གསར་པ་མ་རེད། བོད་པ་རང་གི་ཐ་སྙད་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། ད་ཆོས་ལུགས་པ་དེ་བཟང་སྤྱོད་ཡག་པོ་རེད། ཁོ་རང་ཡང་དགེ་མཚན་ཡོད་རེད་དེ། ཡང་ཐ་སྙད་ཚང་མ་གསར་པ་རེད། དེ་ཡང་དགོས་ཀྱི་རེད། ཐ་སྙད་གསར་པ་སྣོན་དགོས་ཀྱི་རེད། དེ་ཡིན་ན་ཐ་སྙད་གསར་པ་སྣོན་པ་ལ་སྔོན་ལ་ཐ་སྙད་རྙིང་པ་ཚང་མ་ཚུལ་ཁྲིམས་ཟེར་མཁན་འདྲ་བོ་དང་བཟང་སྤྱོད་ཟེར་མཁན་འདྲ་བོ་དང་། ད་དེ་ནས་ཅིག་ག་རེ་ཟེར་དགོས་རེད། ཨེ་ཌིག་ཤན་འདི་ཚོ་ཚིག་ནང་ལ་ཡོད་རེད། ག་རེ་ཟེར་དགོས་རེད། ཀི་རེ་ཝིང་། སྲེད་པ། སྲེད་པ་ཟེར་འདོད་པ་བྱེད། སྲེད་པ་ཟེར་འདུག་བ། ཀི་རེ་ཝིང་རེད། དེ་ཚང་མ་ཡོད་རེད། དེ་ཚོ་ང་ཚོ་ཡོད་པ་ཁོ་རང་ཐ་སྙད་མ་ཤེས། ཡང་གསར་པ་ཅིག་ཡིན་ལ་མེད་ལ་ཅིག་སྦྱངས་བསྡད་དུས་ཡང་ཏོག་ཙམ་ཅིག་ག་ཅི་གོ་ལོག་འདྲ་བོ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ། དེ་བྱས་དུས་ང་རང་གི་བསམ་འཆར་འདི་ཤེས་རིག་བཀའ་བློན་དང་ད་ག་ནང་བཞིན་ཤེས་རིག་ལས་བྱེད་མང་པོ་ལ་ཞུས་ཡིན། ཡག་པོ་འདུག་ཡག་པོ་འདུག་ཟེར་མཁན་མང་པོ་བྱུང་སོང་། ད་ལག་ལེན་བསྟར་དེ་བསྟར་མཁན་དེ་ཞེ་དྲག་ཞེ་དྲག་མི་འདུག་ཁག་ཡོད་མ་རེད། ཡང་ལག་ལེན་བསྟར་ཡས་ལ་གཞི་ནས་ཅིག་བཟོ་དགོས་ཡོད་ཀྱི་རེད་བ། དེ་བཟོ་མཁན་མི་འདུག་བ། ལས་སླ་པོ་ཅིག་དེ་འདྲ་དེ་འདྲ་བྱས་ནས་བསྡད་ཡོད་ཀྱི་རེད། ཡིན་ན་དེ་ཁོ་ཡིན་གཅིག་མིན་གཅིག་གི་སློབ་ཚན་སུ་ཟུར་དུ་མེད་ན་ཡང་དེ་ནང་ནས་ལེགས་ཆ་དེ་ཚོ་ཚུར་ལེན་གྱིན་ལེན་གྱིན་བྱས་ནས། རེད་བ། ཨ་ནི། བཟང་སྤྱོད་བསླབ་ཡས་ལ་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་ཡས་ལ་བསླབ་སྟངས་ཁ་ཤས་ཅིག་ཡོད་རེད། བསླབ་སྟངས་གཅིག་སྒྲུང་གི་སྒང་ནས་བསླབ་དགོས་རེད། དཔེར་ན་པཉྩ་ཏནྟྲ་ཟེར་ཏེ། གཏམ་རྒྱུད་ལྔ་པ་ཟེར་དགོས། གཏམ་རྒྱུད་ལྔ་པ་ཟེར་ང་ཚོས་བསྒྱུར་བཞག་དེ་དངོས་གནས་བྱས་ན། པཉྩ་ཏནྟྲ་ཟེར་དེ་ཁ་ཐོག་བསྒྱུར་ན་གཏམ་རྒྱུད་ལྔ་པ་རང་རེད། ལོ་རྒྱུས་ཀློག་དུས་དེབ་ལྔ་ཟེར་འདུག་བ། པཉྩ་ཏནྟྲ། པཉྩ་ཟེར་ན་ལྔ་ཞེས་ཏནྟྲ་དེབ་ལྔ། དེབ་ལྔ་ཅིག་བྲིས་ཡོད་རེད་ཟེར། དེབ་ལྔ་བྲིས་ཡོད་རེད་མེད་ན་གང་ཅིག་གང་ལྟར། རྒྱལ་པོ་གཅིག་བྱུང་། རྒྱལ་པོ་དེ་ལ་བུ་གསུམ་བྱུང་། བུ་གསུམ་ཡིན་པ་ཡོད་པ་ཅིག་བུ་གསུམ་ཡིན་ན་གཉིས་ཡིན་ན་གཅིག་རེད། རྒྱལ་པོ་ཁོ་རང་མི་དེ་སློབ་སྦྱོང་དོ་སྣང་ཡོད་མཁན་མཁས་པ་ཞེ་པོ་ཅིག་བྱས། ཕྲུ་གུ་གསུམ་དེ་ཌུཌ་ཟེར་དོ། ཕུལ་ཟེར་དོ། ལྐུགས་པ། ཁྱོན་ནས་སློབ་སྦྱོང་མ་ཤེས་མཁན་མ་སྦྱངས་མཁན། དེ་ནས་རྒྱལ་པོ་ལོ་ཡར་ལོ་རྒས་ཡོད་ཚུལ་དེ་སེམས་ཁྲལ་བྱས་ནས། ད་ངའི་རྒྱལ་རྒྱུད་དེ་ཕྲུ་གུ་དེ་ཚོ་འཛིན་ཐུབ་མཁན་ཁོ་རང་མི་འདུག་ད་ཁོ་ཚོ་ག་འདྲ་བྱེད་དགོས་ཡིན་ན་ཟེར་ནས་ཁོ་རང་འོག་ལ་བློན་ཆེན་དང་ད་མཁས་པ་མང་པོ་ཡོད་རུང་དེ་ཚོ་གོ་བསྡུར་བྱས་ཡོང་དུས། ཨ་ནི་དེ་ནང་ནས་གཅིག་གིས་བི་ཤྭ་ཀརྨ་ཟེར་མཁན་ཡིན་པ་ཡོད་གཅིག་ཡོད་རེད། ད་གཅིག་པའི་རྣམ་དཔྱོད་ཞེ་པོ་ཡོད་མཁན་ཅིག་རེད་ཟེར་ནས་བློ་གྲོས་ཞེ་པོ་ཅིག་ད་ཁོ་རང་ལ་སྐད་ཆ་དྲིས་ན་ཟེར། ཨ་ནི་རྒྱལ་པོ་ཁོ་སྐད་བཏང་བྱས་ནས། ད་ངའི་བུ་གསུམ་དེ་ཁྱེད་རང་གིས་ཅིག་ཁྲིད་རོགས་བྱས་ཟེར། ཨ་ནི་ཁྱེད་རང་ངའི་གྲོང་གསེབ་100། ཝི་ལེ་ཇི་100། ཨ་ནི་གསེར་ག་ཚད་ན་ཅིག་མང་པོ་ཞེ་པོ་ཅིག་ཕུལ་གྱི་ཡིན་ཟེར་ཡོད་ལ། བྱེད་དུས་ཁོ་དངོས་གནས་དྲང་གནས་ཀྱི་མཁས་པ་ཚད་དང་ལྡན་པ་ཅིག་ཡོད་ས་རེད་བ། ད་ཁྱེད་རང་གིས་ལས་ཀ་ང་བྱས་ཟེར་ཏེ་འགྲིག་གི་འདུག་སྟེ། ཁྱེད་རང་ངས་དེ་ལས་ཀ་བྱས་པའི་ཡོན་དེ་ལ་གྲོང་གསེབ་100དང་ཨ་ནི་གསེར་མང་པོ་ཞིག་ཕུལ་ཟེར་ནས་ང་ལ་མཐོང་ཆུང་བྱེད་སྲོལ་རེད་ཟེར། དེ་སྔོན་མ་སྐབས་ལ་མི་དེ་འདྲས་ཡོད་རེད། ངའི་ཡོན་ཏན་དེ་ལ་དེ་འདྲས་ཀྱི་ཚད་རྒྱབ་ཐུབ་ཡས་དེ་འདྲས་གང་ཡང་མེད། ང་ཚིག་གཅིག་ཐོག་ནས་སྐྱེས་བུ་གསོ་ཐིགས་དང་ཤེས་རབ་སྡོང་པོ་ཟེར་དུས་ཚོད་ཚང་མ་ཚིགས་བཅད་རང་གི་ཐོག་ནས། ཚིགས་བཅད་གཅིག་གི་ཐོག་ནས་ལམ་སང་སེམས་འགྱུར་བ་འགྲོ་ཐུབ་ཡས་དེ་འདྲས་ཚིགས་བཅད་དང་། ལེགས་བཤད་ཟེར་བ་ལེགས་བཤད་གང་བསྡད་ཤག་དེབ་མང་པོ་མཐོང་སོང་། ངས་ཚོ་ང་རང་རང་གི་ས་ལ་དེབ་མང་པོ་ཞེ་པོ་ཡོད། བོད་པའི་ལེགས་བཤད་ཁོ་ན་ད་དུས་ཚོད་ནང་ནས་ཡང་དོགས་འདྲི་རྒྱབ། ཚང་མ་ཡང་དཀའ་ངལ་འདུག་ན་ཕན་མི་ཕན་པ་བྱེད་ཡས་ཀྱི་དོགས་འདྲི་རྒྱབ་ནས་བྱེད་ཡས་བཟོ་འདྲ་དེ་འདྲ་བྱས་ཡོད་རེད། ད་དེ་ཡང་དེ་ག་ས་ཅིག་ད་ལྟ་གལ་ཆེ་ཤོས་ཅིག་ད་ངས་ཕལ་ཆེར་དུས་ཚོད་རྫོགས་འགྲོ་གི་ཡོད་རེད། གལ་ཆེ་ཤོས་དེ་སྐར་མ་ག་ཚོད་འདུག་སྐར་མ་10འདུག་བ། སྐར་མ་10ཡོད་ན་ད། ཆོས་ལ་བརྟེན་པའི་བཟང་སྤྱོད་ལབ་ཡས་དང་ཆོས་ལུགས་མ་བརྟེན་བཟང་སྤྱོད་ལབ་ཡས་འདི་དབྱེ་བ་ཅིག་ཡིན་གཅིག་མིན་གཅིག་ཤེས་དགོས། ཆོས་ལ་བརྟེན་པའི་བཟང་སྤྱོད་ཟེར་ལབ་དུས་བཟང་སྤྱོད་ལབ་སྟངས་ཁོ་རང་ནི་ཨ་ནི། དེ་ཚོ་ཡག་པོ་བྱེད་དགོས་རེད་ད་ཟེར་ག་ཟེར་ན་དཀོན་མཆོག་གི་བཀའ་རེད་ཟེར། དེ་དཀོན་མཆོག་གིས་གསུངས་བཞག་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་ཡོད་ན་འདྲ། དེ་མིན་པའི་དཀོན་མཆོག་ཟེར་གྱི་ཡོད་ན་འདི་གིས་གསུངས་བཞག་ཡོད་རེད། འདི་བཀའ་ལ་བསླུ་བ་ཡོད་མ་རེད་ད་ཟེར། ང་ཚོས་དེ་མི་ཕལ་པའི་གི་དུས་སུ་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད། ད་ཁོང་ཚོ་ད་ཐམས་ཅད་ཤེས་ཀྱི་རེད། དེ་རང་འགྲོ་དགོས་རེད་ཟེར་ནས་འགྲོ་བསྡད་མཁན་ད་ཆོས་པ་མང་པོ་ཡོད་རེད། ཆོས་ལུགས་མང་པོ་ཡོད་རེད། དེ་ཚོ་ཐུགས་སུ་འགྲོ་བསྡད་ཡོད་རེད། ད་དེ་ཚོ་ལ་སྡེ་ཚན་སྡེ་ཚན་ཡོད་རེད། ཀོ་མུ་ནི་ཊི་ཡོད་རེད། Buddhist community, Christian community, Muslim community ཁག་ཁག་ཡོད་རེད། དེ་ནས་ཆོ་ག་ཕྱག་ལེན་ཡོད་རེད། ད་རྔ་བརྡུང་དར་ཆ་དུང་འབུད་རེད་བ། འདྲ་མི་འདྲ་བྱས་དེ་ཚོ་ཚང་མ་ཡོད་རེད། སེ་ཀུ་ལར་ཨེ་ཐིག་སི་ལ་དེ་ཡོད་མ་རེད། སེ་ཀུ་ལར་ཨེ་ཐིག་སི་དེ་བྱུང་ཁུངས་ག་རེ་ཟེར་ན་སངས་རྒྱས་ཀྱི་གསུང་རེད། གཅིག་གི་གསུང་རེད་ཡོད་མ་རེད། ད་ང་རང་ཉིད་ཡག་པོ་བྱེད་དགོས། ཡག་པོ་ག་འདྲས་བྱེད་དགོས་ཟེར་ན། ང་རང་ཉིད་རང་གི་མི་རེད་བ། ང་རང་ཉིད་རང་གི་མི་ཡིན་པའི་ཆ་ནས་ང་ཉིད་ལ་ག་རེ་ཡག་ག་དེ་བྱེད་དགོས། ད་ང་རང་གཉིས་ཀ་ལ་གནོད་ཡས་དེ་ཚོ་མ་བྱེད་དགོས་ཟེར་འདུག་ཟེར་ནས་ཡར་ཡོང་རྒྱུ་ཅིག་རེད། དེ་གནད་འགག་ཆེན་པོ་ཞེ་པོ་རེད་ད། གང་ཟེར་ན་ཆོས་ལུགས་འདི་གྱད་ཚང་མ་སྡུག་ཅག་རེད་ངས་ཟེར་གོ་མ་རེད། དཔེར་ན་ནང་ཆོས་ཆ་བཞག་པ་ན་དྲང་པོ་བཤད་པ་ན་ནང་ཆོས་དེ་ཚོ་སེ་ཀུ་ལར་ཨེ་ཐིག་སི་རང་རེད་འདུག་བ། རེད་བ། རྒྱུ་མཚན་བེད་སྤྱོད་གཏང་དགོས་རེད་ཟེར་ཡས་འདྲ་བོ་དང་། སངས་རྒྱས་བཀའ་གཅིག་པུ་བརྩི་ཡས་ཡོད་མ་རེད། རིག་པ་བེད་སྤྱོད་གཏང་དགོས་བསམ་ན་ཆ་ཚང་འདུག་བ། ད་གང་ལྟར། ང་རང་གཉིས་རང་གི་དཔེར་ན་ཁྱེད་རང་ང་གཉིས་ཐུག་པའི་སྐབས་ལ་ཏོག་ཙམ་ང་གཉིས་ཧེ་ལོ་བཀྲ་ཤིས་བདེ་ལེགས་ལབ་སྒྱེ་མོ་རེ་བརྒལ་ན་ཡག་འདུག་ཡང་མིན་ན་མིག་ལོག་ཅིག་ལྟ་འགྲོ་བཞག་ན་ཡག་འདུག་རེད་བ། དེ་དང་དེ་ལ་སོགས་པ་གི་དཔེ་མཚོན་སྦྱར་ནས་ཡོང་དུས་བྱས་ཙང་། Teaching secular ethics is teaching ethics from bottom up ཟེར་རེད། འོག་ནས་ཡར། འོག་ནས་ཡར་ཟེར་ན་ང་རང་ཚོ་མི་དཀྱུས་མ་རང་གི་གནས་སྟངས་ཐོག་ནས་ཡར། དེ་དཔེ་བཟང་སྤྱོད་བྱས་པ་ཡིན་ན་སེམས་སྐྱིད་པ་ཡོང་གི་འདུག་སི་ཊེ་རེ་སི་དཀའ་ངལ་དེ་ཡོང་གི་མི་འདུག་གཉིད་ཡག་པ་ཁུག་གི་འདུག་ཁྲག་ཤེད་འཕར་གི་མི་འདུག་ག་ཚད་ལབ་ལབ་རེད། ཕན་ཐོགས་རྒྱུ་ད་དེ་ཚོ་ཕན་གི་ཡོད་པ་དེ་ང་རང་ཚོ་རང་གི་ཉམས་མྱོང་ཐོག་ནས་ཁ་གྲག་རེད། འོ་དེ་བྱེད་དགོས་རེད་དང་པོ། རེད་བ། རྒྱག་རེས་ཅིག་བརྒྱབ་ནས་ནི་དེ་རྗེས་ལ་དེ་ནི་རྒྱག་རེས་དྲི་མ་ཅིག་བརྒྱབ་ནས་སྐྱིད་སེ་ཆོག་ཟེར་མཁན་གཅིག་ཀ་མི་འདུག་བ། ད་སོ་སོ་སྙིང་རྗེ་རྒྱུ་མཚན་མང་པོ་བསྟན་ནས་ཁོང་ཁྲོ་ཟ་ཞེ་པོ་ངར་ཁ་བྱས་ཤག་མ་གཏོགས་ཨ་ནི་ངར་བའི་སྐབས་ལ་ནི་མདོག་ངན་པ་ཅིག་ཆགས་རེད། རེད་བ། ནམ་རྒྱུན་གཅིག་བཟོ་ལྟ་རེ་སོ་སྙིང་རྗེ་བོ་ཡོད་ཀྱི་ཐབས་ཤེས་མང་པོ་བྱས་ན་ཁོང་ཁྲོ་ཞིག་ཟ་ཡོང་དཔེ་དེ་བྱས་ནས། མིག་དེ་སྦྲུལ་འདྲ་བོ་སྒོར་སྒོར་ཆགས་འདུག་དེ་འགྲོ་སྟངས་ཡོད་རེད། སློབ་སྦྱོང་མ་སྦྱངས་དེ་ན་མིག་དེ་ལུག་གི་མིག་འདྲ་བོ་ཆགས་ཡོད། རེད་བ། ཁོང་ཁྲོ་ཟ་ན་སྦྲུལ་གྱི་མིག་འདྲ་བོ་ཆགས་ཡོད། བྱམས་སྙིང་རྗེ་དེ་དེ་འདྲ་བྱས་པ་ན་ཤ་བ་གི་མིག་འདྲ་བོ། སྤྱན་རས་གཟིགས་གཟིགས་དོ། སྤྱན་རས་གཟིགས་ཟེར་སྤྱན་དེ་ཏོག་ཙམ་ཕར་དཀྱུས་རིང་པོ་ཡོད་དེ། བྱམས་བརྩེ་བྱེད་དུས་དེ་ཚང་མ་སྦྱང་ཡས་ཡོད་རེད། དཔེར་ན་ཕ་མས་ཀྱི་ཕྲུ་གུ་ལ་བརྩེ་བ་བྱེད་ཚེ་ཨ་མས་ཟེར་བ་ཅིག་མིག་ཆུང་དུ་འགྲོ། འདི་ནི་ཐག་རིང་དུ་འགྲོ་ཞིག་འགྲོ་གི་འདུག་བ། འོ་འདི་ག་རེ་ཟེར་ན་མིག་བཙུམ་མེད་དེ་ག་རེ་ཟེར་ན་མིག་བཙུམ་དུས་སེམས་ནང་ལ་མར་འགྲོ་གི་རེད། བརྩེ་བ་གཏིང་ནས་ཡོང་གི་རེད། ད་བརྩེ་བ་གཏིང་ནས་མེད་དུས་ཁོང་ཁྲོ་ཟ་ཡོང་དུས་མིག་ཕར་གདངས་ནས་ད་འདི་ལ་ཡོད་མ་རེད། ཕར་གདངས་ནས་ཨེ་ནི་མི་གཉིས་འཁྲིས་ལ་བསྡད་ནས་རྒྱག་རེས་རྒྱག་གི་ཡོད་ན་སྐད་པག་ཅིག་རྒྱབ་ནས་ཀྱེ་ཁྱོད་ཁ་སང་སྔོན་མ་འདི་འདྲ་བྱས་དེ་རིང་འདི་འདྲ་བྱེད་དུས་སྐད་རྒྱབ་དགོས་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ་འདི་སྐད་ཆ་འདི་དྲིས་རེད་མི་གཅིག་གིས། བྱས་ཙང་མི་གཉིས་རྒྱག་རེས་རྒྱག་པའི་སྐབས་ལ་གཉིས་ཀ་འཁྲིས་ལ་ཡོད་ན་ཡང་ཞེ་པོ་སྐད་ཤུགས་རྒྱག་དགོས་འདུག་ག་རེ་ཡིན་ན། རྒྱག་རེས་རྒྱག་དེ་རེད་བ། ཀྱེ་ཁྱོད་ཁ་སང་སྔོན་མ་འདི་འདྲ་བྱས་ཡིན་པ། དེ་རིང་འདི་འདྲ་བྱས་ཡིན་པ། དེ་དུས་ལབ་ཀྱི་རེད། ལབ་མ་རེད་བ། སྐད་ཤུགས་རྒྱག་དགོས་ག་རེ་བྱས་ནས་རེད་ཟེར་དུས། འོ་ཁོང་ཁྲོ་ཟ་ཡོང་དུས་ཁོང་ཁྲོ་ཟ་བ་ཙམ་གྱིས་མི་གཉིས་ཀྱི་བར་དུ་བར་ཐག་དེ་རིང་དུ་བཏང་ཚར་རེད། བྱས་ཙང་སྐད་རྒྱག་གི་ཡོད་རེད་ཟེར། ད་དེ་ཚོ་མང་པོ་ཞེ་པོ་ཅིག་སྦྱང་ཡས་འདུག་བ། སོ་སོ་རང་གི་འཕྲོད་བསྟེན་མདོར་བསྡུས་ན་ད་ལྟ་ཁོང་ཁྲོ་དང་འདོད་ཆགས་དང་ཅིག་འདྲ་མི་འདྲ་མང་པོ་བྱས་ཏེ་ཐ་མ་ཐ་མ་སོ་སོ་རང་གནོད་ཀྱི་རེད། གཞན་དག་གཡུག་ཞོག་པ། Self destruction ཟེར་གྱི་དེ་རེད། ད་ཐམས་ཅད་ད་འདི་མ་བྱས་ཟེར་དགོས་པ་མདོར་བསྡུས་ན། རེད་བ། འོ་དེ་འདྲ་ཡིན་དུས་ད་ཉིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཁྱེད་རང་ཚང་མ་གལ་ཆེ་ཤོས་འདི། ད་སྐྱབས་མགོན་རིན་པོ་ཆེ་ང་རང་ཡིན་ན་འདི་ཡང་སེ་དྲན་གྱི་ཡོད། སོ་སོ་ནམ་ཨོ་སི་ཏེ་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་བཞུགས་པའི་རིང་ལ་ང་ཚོ་བསྡད་བྱུང་སོང་ང་བསམ་པ་རེད་ཅིག་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་ན་མེད། ད་ཁྱེད་རང་ཚོ་ཡིན་ན་ག་ལ་བསམ། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆེན་པོ་ཕེབས་རེད། ང་ད་བཞུགས་བསྡད་ཡོད། རྒྱལ་བ་ཀརྨ་པ་གི་ཚིག་ཅིག་བེད་སྤྱོད་བཏང་འདུག་པ། ད་ལྟ་སྐུ་ཞི་བ་ཁྲོ་ལི་བཞུགས་ཡོད་རེད་གསུང་གི་འདུག་དེ་བཞུགས་ཡོད་རེད། བཞུགས་པ་ཙམ་གྱིས་ག་ཚོད་ཡོད་འདུག་ང་ཚོ་ཧ་གོ་རེད། སྐལ་བ་བཟང་པོ་ཡིན། སེམས་མི་ཚང་མ་སྐྱེས་ནས་ཤི་ནས་འགྲོ་གི་རེད། ད་ཁོ་མ་ཤི་བར་དུ་ཡག་པོ་ཅིག་བྱེད། སོ་སོ་སྐྱིད་པོ་ཅིག་བྱེད། ཨེ་ནི་སྐྱེ་བ་ཕྱི་མ་ཁས་ལེན། ག་ལེ་ག་ལེ་བསམ་བློ་བཏང་ན་སྐྱེ་བ་ཕྱི་མ་ཟེར་དེ་ཡོད་དགོས་ཡ་ཅིག་རེད་འདུག་བ། ཡོད་དེ་ང་ཚོ་ནང་ཆོས་ནང་བཤད་བཞག་པ་གཅིག་པུ་མ་རེད། ད་ཚན་རིག་པ་ཡིས་རྙེད་ནས་དེང་སང་། སྐྱེ་བ་སྔོན་མ་དྲན་མཁན་སྐོར་ལ་ཁྲི་ཕྲག་མང་པོ་ཐོ་བརྒྱབ་ཟེར། ཁྲི་ཕྲག་མང་པོ་རེད། ད་དེབ་གཅིག་གཉིས་མ་རེད་ད། དེ་འདྲའི་ཞིབ་འཇུག་ཁོ་རང་བྱེད་མཁན་གྱི་ཚོགས་པ་ཅིག་ཡོད་རེད་ནིའུ་ཡོག་ལ། ངོ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་བྱས། དེ་འདྲའི་ཚན་རིག་གི་སྐོར་ག་རེ་གྷི་རེ་སན་ཡིན་ན་གཅིག་ཟེར་མཁན་ཅིག་ཡོད། འདི་ངའི་ཚན་རིག་ཚོགས་འདུ་ཅིག་ལ་རྡ་རམ་ས་ལ་གདན་འདྲེན་ཞུས་ཡིན། ཁོ་རང་གསུང་བཤད་གནང་ཕྱོགས་དེ་དཔེ་མཛོད་ཁང་ལ་ཡོད་རེད། ད་རྙེད་ཀྱི་འདུག་བ། དྲན་མཁན། འོ་དེ་འགྲོ་ལུགས་འགྲོ་སྟངས་ག་རེ་ཟེར་ན་དཔེར་ན་ཁྱེད་རང་ཁ་སང་ག་རེ་བྱས་པ་དེ་དེ་རིང་དྲན་གྱི་འདུག་བ། ཁ་སང་དེ་སྐྱེ་བ་སྔོན་མ་འདྲ་བོ་ཞིག་རེད། སང་ཉིན་དེ་སྐྱེ་བ་ཕྱི་མ་འདྲ་བོ་ཞིག་རེད། ཁ་སང་བྱེད་ཕྱོགས་དེ་དྲན་གྱི་འདུག་བ། འོ་དེ་ནང་བཞིན་གྱི་མ་ཤི་འགྲོ་དུས་དེ་གོང་མ་དེ་དྲན་ཡོང་གི་རེད། སེམས་ཀྱི་གཏིང་ནས་དྲན་ཡོང་གི་རེད། བག་ཆགས་བཞག་འགྲོ་བསྡད་གོ། འོ་དེ་འདྲ་བྱེད་དུས་དུས་ཚོད་ཚང་མ་ད་འགྲོ་སྟངས་སོ་སོ་མ་བྱས་ན་ད་ག་རེ་མ་གཏོགས་ནང་ཆོས་ནང་ལ་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོ་ཏོག་ཙམ་དོ་སྣང་མ་བྱས་ན་ཏོག་ཙམ་ང་ཚོ་བསོད་ནམས་མེད་པ་དག་ལ་དྲང་པོ་བཤད་ན། རྣམ་པ་ཚོ་སྤྱིར་བཏང་སོ་སོ་ནང་མི་ལས་ཀ་དང་སློབ་གྲྭའི་ལས་ཀ་དང་ཡིག་ཚང་ལས་ཀ་མང་པོ་ཡོད་ཀྱི་རེད། དེ་ཡིན་གཅིག་མིན་གཅིག་དུས་ཚོད་ཏོག་ཙམ་བཏོན། སྐར་མ་15་20་ཙམ་བཏོན་འདུག་བ་ལ་ཆོས་སྐད་ཡོད་རེད། ད་དེ་མིན་པ་ཡང་གང་ལ་གང་འཚམ་ཡག་པོ་དེ་འདྲས་ཡོད་རེད། རྡ་རམ་ས་ལ་དམིགས་བསལ་གྱི་ད་དུས་ཚོད་ཆེ་ཤོས་རྒྱ་གར་ནང་ལ་རྡ་རམ་ས་ལ་ཡོད་དམིགས་བསལ་ཆེ་ཤོས་འདི་རེད་བ། སྦྱང་ཡས་ཡོད་རེད་གོ་སྐབས། ད་ཁྱེད་རང་ཚོ་འདུག་བ་ཆོས་སྐད་ཡང་འདི་ནང་ཆོས་ཁྲིད་ཡས་དེ་འདྲས་ཡོད་བ། རེད་བ། འོ་དེ་འདྲས་བྱས་ནས་དེ་དོ་སྣང་བྱས་དཔེ་གལ་ཆེན་པོ་རེད་ད། འོ་འདུག་སེ་བྱས་སྐལ་བ་བཟང་པོ་ཡིན་བསམ་པ་བྱས། ནི་སྐལ་བ་བཟང་པོ་ཡིན་བསམ་ནས་ཡིག་ཚང་ནང་རྒྱག་རེས་བརྒྱབ་བསྡད་ན་ཡང་སྐལ་བ་བཟང་པོ་ཆགས་མ་སོང་ཨ། ཡག་སྡུག་ཟེར་ཟེར་གྱི་མེད། ད་ང་ཚོ་མི་དཀྱུས་མ་ཡིན་ཙང་དེ་འདྲ་ཡོད་ཟེར་འདུག་ཨ་ནི་ལས་ཀ་དཔེ་དེ་འདི་ག་རེ་ཟེར་བ་རེད། ཧ་རུབ་པ་རུབ་བྱེད་མཉམ་དུ། ཨ་ནི་སོ་སོ་གཞན་དག་ལ་ཏོག་ཙམ་ཅིག་ཤེས་ཀྱི་ཡོད་ན། སོ་སོ་དང་དུ་བླངས་ནས་ཕ་གིར་རོགས་པ་བྱེད་བསླབ། འདི་ཁྱོད་ཁག་མི་འདུག་ངས་བྱེད་དགོས་ཟེར། ད་ཁྱེད་རང་ཚོ་བློ་སྦྱོང་དོན་བདུན་མ་བཟོ་རོགས་ཀྱི་མཇུག་མ་ལྟ་ཡས་བྱུང་ན་འདི་ན་ཡོད་རེད། བྱེད་ལུགས་ཚང་མ། མཛོ་ཁས་གླང་ལ་མ་འཇོ་ཟེར་ལབ་རེད། ང་ཚོ་སོ་སོར་ཏོག་ཙམ་ཏོག་ཙམ་དབང་ཆ་ཡོད་པ་དང་ཏོག་ཙམ་སློབ་སྦྱོང་ཡོད་མཁན་ཡིན་ན་རོགས་པ་མ་བྱེད་བྱས་ནས་མ་ཤེས་མཁན་དེ་ལ་ཁྱོད་བྱེད་ད་ཟེར་ལབ། ལབ་ན་ཁོ་ལྗིད་ཁོག་དོག་སྒྲིག་མ་ཆོག་མཁན་ཅིག་ཁོ་ལ་བསྐུར་ན་ཁོ་ཆོག་མ་རེད། ཁོ་དཀའ་ངལ་ཆེན་པོ་འཕྲད་བསྡད་རེད། དེ་འདྲའི་དུས་ཚོད་རྩ་ལ་ཕྱིན་རོགས་པ་བྱེད། རེད་བ། ང་རང་ཚོ་རེ་བ་ནས་ཁ་དེ་ག་བཤད་བསྡད་ཀྱི་མེད། ད་ངས་བྱེད་ཀྱི་ཡོད་ད། ལས་ཁུངས་ནང་བསྡད་དུས་ཕོན་ཅིག་བཏང་ནས་ཡར་ཤོག་དང་ཟེར་ལབ་འདིར་ཅིག་གནས་བསྡད་ཀྱི་མེད་ད། མི་རེ་རེ་བཞིན་དུ་ལས་ང་ཚོ་ད་མི་ཁྱེད་རང་ཚོ་འདི་འདྲ་གི་མ་རེད། ཁྱེད་རང་ཚོ་མང་པོ་རེད་བ། ང་ཚོ་ནི་ཉུང་ཉུང་རེད། མི་60་ཙམ་མ་གཏོགས་ཡོད་མ་རེད་དེ། མི་རེ་རེ་སར་རྩར་འགྲོ་ནས་བཤད་ཀྱི་ཡོད། སྐད་ཆ་དྲི་གི་ཡོད། འོ་དེ་འདྲ་བྱས་ནས་ཏོག་ཙམ་མ་ཐུབ་མཁན་དེ་ཚོ་ལ་ཏོག་ཙམ་རོགས་པ་བྱེད། ཡང་ཏོག་ཙམ་སེམས་ཞུམ་བསྡད་མཁན་དེ་འདྲ་ཡིན་ན་ཏོག་ཙམ་སེམས་ཤུགས་སྤར། རེད་བ། འོ་འདུག་བྱས་ནས་འཆམ་མཐུན་བྱས་ནས་འགྲོ་ན་ཨེ་ནི་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། གཉིད་སྐྱིད་པ་རྨི་ལམ་འཇམ་པ་དེའི་ཐོག་ནས་ནམ་ལངས་པ་ཟེར་དེ་ཡོང་གི་རེད། ཨེ་ནི་བདེ་སྐྱིད་ངང་ནས་ད་སོ་སོ་སེམས་པ་དེ་སྐྱིད་པོ་བྱུང་ན་ལས་ཀ་ག་རེ་ཡིན་ན་དཀའ་ལས་ཅི་ག་ཡོད་མ་རེད། སེམས་པ་དེ་སྐྱིད་པོ་མ་བྱུང་ན་ལས་ཀ་ཆུང་ཆུང་བྱས་ན་ད་ཁྱོད་རང་མགོ་ན་ཡོང་གི་རེད། ཨེ་ནི་ཡིག་ཚང་ལ་འགྲོ་དུས་ཐང་ཆད་དགོས་དང་པོ་ནས། རེད་བ། དུ་བསམ་བློ་ལ་ཁྱད་པར་ཞེ་པོ་ཡོད་རེད། དུ་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར། ཅིག་འདྲ་མི་འདྲ་མང་པོ་བཤད་ན་མ་བཤད་ན། མདོར་བསྡུས་ན། སོ་སོ་མི་ཚེ་འདི་བདེ་སྐྱིད་ལྡན་པ་ཅིག་སྐྱེ། ཉི་མ་རེ་རེ་ཞོགས་ཀས་ཡར་ལངས་ཡོང་དུས་སྐལ་བ་བཟང་པོ་ཡིན། ད་ལྟ་ཤི་མི་འདུག་ཡར་ལངས། ལངས་ཆོག་ཆོག་ལངས་ཡིན་ཤག་བྱེད་རྒྱུ་ཡོད་མ་རེད་ད། བྱེད་ཡོད་མ་རེད་ད། སྐལ་བ་བཟང་པོ་ཡིན་བསམ་ནས་དེ་འདྲའི་མི་ལུས། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པ་གཞན་མེད་དོ་འདུག་བ། འདི་འདྲའི་མི་ལུས་ཡག་པོ་ཞིག་ཐོབ་ནས་ཏོག་ཙམ་ཡག་ག་དེ་མ་བྱས་ན་ཆོས་ལུགས་མ་བསྟེན་བཟང་སྤྱོད་དང་ག་རེ་མིང་བཏགས་ཡོད་ན་མེད་ན། རེད་བ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན་ཟེར་དུས་ད་ཡག་ག་དེ་ལ་ཏོག་ཙམ་གོམས་འདྲིས་མ་བསྟེན་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པ་གཞན་མེད་དེ། འདི་ལས་ད་འདི་ལས་མགོ་སྐོར་ཚབས་ཆེ་བ་ཅི་རང་ཡོད་མ་རེད། བ་ཕྱུགས་ཡིན་ན་བྱེད་མཁན་དགེ་བ་བྱེད་ཁོ་རང་ཡོད་མ་རེད། ང་ཚོ་བྱེད་ཀྱི་གོ་སྐབས་ཡོད་རེད། མི་མང་པོ་ཞིག་ཨ་ནི་ལྷག་པར་དུ་ད་ནི་ངས་ད་ཚིག་གཅིག་བཤད་ནས་ནི་འདི་བཞག་འོ། ལྷག་པར་དུ་དེང་སང་ང་རང་གིས་བསམ་གྱི་འདུག་བསམ་ནས་ས་ཆ་མང་པོ་འགྲོ་དུས་ད་ཉེ་ཆར་ང་ཡར་ཤོག་ཟེར་མཁན་མང་པོ་ཞེ་པོ་ཅིག་སླེབས་ནས་སྐད་བཏང་གི་ཚང་མ་བོད་པ་རེད། སུའུ་ཙེར་ལན་གཅིག་སྐད་བཏང་སོང་། སྦེལ་ཇམ་ལ་གཅིག་སྐད་བཏང་སོང་། དེ་ནས་ལྷོ་ཕྱོགས་གཞིས་ཆགས་ཤིག་གི་ཕེ་སི་ཊི་ཝལ་ཡིན་ན་གཅིག་ལ་འདི་སྐོར་ལ་ཡོང་རོགས་ཟེར་སྐད་བཏང་སོང་། ཨ་ནི་ཉེ་ཆར་རང་ཤི་ལོང་དང་མེ་ཡོ་དང་དེ་ཚོ་འདུག་སྐད་བཏང་ང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མ་རེད་གང་ཡང་མ་རེད། དེ་འདྲ་ཁོ་རང་ཚོ་ད་ངས་བཤད་བསྡད་པ་ཏོག་ཙམ་ཕན་གྱི་ཡོད་ཙང་འདི་འདྲ་ཅིག་ལ་སྐད་བཏང་སོང་། དེ་དུས་ངས་གལ་ཆེ་ཤོས་དེ་ག་རེ་ལབ་ཀྱི་ཡོད་ཟེར་ན་སྤྱིར་བཏང་མང་པོ་ལབ་ཡས་ཡོད་རེད་བ། གལ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་ད་ལྟ་མི་རབས་རྒན་པ་འདི་ཚོའི་ལས་འགན་གཙོ་བོ་དེ་ག་རེ་ཟེར་ན་མི་རབས་གཞོན་པ་འདི་ཚོ་ག་འདྲས་ཅིག་བཟོ་བ་རེད། མི་རབས་གཞོན་པ་དེ་ཚོ་ལ་ལམ་སྟོན་བྱས་ནས། མི་རབས་གཞོན་པ་ད་སོ་སོ་སྤུ་གུ་ཡིན་ན་འདྲ་ག་རེ་ཡིན་ན་འདྲ་རེད་བ། ང་སོ་སོ་ང་སྤུ་གུ་ཡོད་མ་རེད་དེ་ཡིན་ན་མི་རབས་གཞོན་པ་དེ་ངའི་སྤུ་གུ་འདྲ་བོ་རེད། གུས་པ་སྦྱིན་པའི་ཆ་ནས་ལྟ་དགོས་རེད་ང་ཚོ་ཚང་མས། རེད་བ། བྱས་ནས་ང་ཚོའི་མི་རབས་གཞོན་པ་དེ་ཤེས་ཡོན་དང་ལྡན་པ། མཇུག་མ་དཔལ་འབྱོར་ཧྲག་ཐག་ཐག་རང་མགོ་ཐོན་མཁན་ཡོད་བསྡད་པ། མི་གཞན་དག་གི་མཐོང་ཆུང་ཁྱད་གསོད་བརྙས་བཅོས་མ་བྱས་ས་དེ་འདྲས་ཅིག་ང་ཚོ་བཟོ་དགོས་པ་དང་། ཨིན་ཇི་སྐད་མ་སོང་ན། You should live in the coming generation. དེ་ལ་ངས་འདི་བསམ་བློ་བཏང་ཡོད། ད་ང་འདི་ལོ་70་བརྒལ་སོང་ཟེར། ད་འདུག་བསམ་བློ་བཏང་དེ་དུས། རྟག་པར་དེ་འདྲའི་བསམ་བློ་བཏང་འགྲིག་མེད། ད་ཡང་སྐྱག་རྫུན་བཤད་ན་ཆོག་གི་འདུག་པར་པོར་ད་ང་དེབ་ཀློག་ཡི་དགའ་བོ་རེད་བ། དེབ་ཀློག་ཡིན་དུས་བསམ་བློ་འདྲ་མིན་འཁོར། ད་ལོ་ནི་ག་རོགས་བརྒལ་ཚར་སོང་། ད་ལྟ་ག་རེ་བྱས་ཡོད་པ་དེ་ད་ཡག་སྡུག་ག་རེ་བྱས་ན་ཁོ་གཅིག་མེད། ད་དེ་མེད་པ་ད་མར་བཞག་ཡས་ག་རེ་འདུག་ཟེར་ལབ་དུས། ག་རེ་བཞག་ག་ཟེར་སྐད་ཆ་འདི་དྲིས་པ་རེད། What is it that you are going to leave for the next generation, coming generation? མ་འོངས་པའི་ཇེ་ནེ་རེ་ཤན་ཟེར་ཞིག་འདུག་བ། མ་འོངས་པའི་ཇེ་ནེ་རེ་ཤན་ཟེར་དུས་འདི་ལ་དོན་དག་གཉིས་ཡོད་རེད། མ་འོངས་པའི་ཇེ་ནེ་རེ་ཤན་གཅིག་དེ་མ་འོངས་པའི་མི་རབས་ཟེར་དོན་དག་གཉིས། མ་འོངས་པའི་མི་རབས་གཅིག་དེ་ཁྱོད་རང་ཚོ་གི་ད་ལྟ་ཕ་མ་ཡིན་ན་སྤུ་གུ་བཟོས་བཞག་རྒྱུ་དེ་རེད། མ་འོངས་པའི་མི་རབས་ཇེ་ནེ་རེ་ཤན་གཅིག་དེ་ཁྱེད་རང་གིས་ཡག་པོ་བདག་པོ་བརྒྱབ་ནས་མ་བསྟན་ན་ཁྱེད་རང་ནོར་འཁྲུལ་ཆེན་པོ་རེད། ཁྱོད་ལྟ་ཐུབ་མེད་ན་སུས་བཟོས་ཟེར་འདུག་སྤུ་གུ། དེ་བཀའ་བཀྱོན་དེ་ལེགས་པོ་རེད། ད་མ་འོངས་པའི་ཇེ་ནེ་རེ་ཤན་ཟེར་དེ་གཅིག་སྤུ་གུ་བཟོ་རྒྱུ་རེད་ད་ལྟ། འོ་བཟོ་རྒྱུ་ཡིན་ནའི་གི་མ་འོངས་པའི་ཇེ་ནེ་རེ་ཤན་དེ་ཁྱེད་རང་གིས་ལྟ་རྟོག་བྱེད་ཐུབ་མི་འདུག་ན་ད་ནས་བཟུང་ནས་མཚམས་བཞག་སྤུ་གུ་མ་བཟོ་ད། སྐད་ཆ་མདོར་བསྡུས་ན་འདི་ནང་འགྲིག་གོ། བྱེད་དུས་ད་སྙིང་པོ་རེ་དེ་བཤད་པ་ཡིན་ན། དཔེར་ན། ང་ཚོ་རུ་བས་ན་དྲང་པོ་བཤད་ན་མཁས་པ་ཟེར་མཁན་མ་རེད་ཡོད་མ་རེད། དེ་ཡིན་ན་དཔག་ཚོད་ཀྱིས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་སློབ་གྲྭ་མང་པོ་ཅིག་ལ་འགྲོ་ཡ་རག་ནང་ཆོས་སྦྱང་ཡ་བྱུང་ན་དེ་མང་པོ་ཅིག་ཁྲ་ལ་ཆེན་པོ་ཅིག་ཡོད་རེད་བ། ཡོད་པ་དེ་སོ་སོ་ཤེས་དུས་ཤེས་འགྲོ་མཉམ་དུ་འཁྱེར་འགྲོ་བ། ད་མཉམ་དུ་འཁྱེར་ཟེར་ན་མེད་པ་ཆགས་འགྲོ་བ། རེད་བ། དེ་བྱེད་དུས་ད་ཁྱེད་རང་ཚོའི་ཡིག་ཚང་ལས་བྱེད་ཡིན་ན་འདྲ་རྒན་ལགས་ཡིན་ན་འདྲ་ང་ཚོ་རུ་ཡིན་ན་ང་རང་ཚོ་གི་ཨེག་སི་པི་རི་ཡན་སི་དང་ང་རང་ཚོ་གི་ད་འདི་ད་མི་བྱེད་ན་འདི་ཡག་པོ་རེད་ཤག་འདི་ཕན་ཐོགས་ཆེན་པོ་འདུག་ཟེར་ཁྱེད་རང་གི་ཧ་གོ་གོ་རྟོགས་ཡོང་བསྡད་མཁན་ཅིག་རེད་བ། དེ་ལོ་གཞོན་པའི་གི་བསམ་བློ་ནང་ལ་བླུགས་ན། ཁྱོད་རང་གི་བསྡད་པའི་རྒྱུ་མཚན་འདི་ཁྱོད་རང་ཤི་དུས་བརླག་གི་མ་རེད། སྐུ་ཚེ་བསམ་བློ་འདི་རེད། ད་མདོར་བསྡུས་ན་སོ་སོ་གི་ཉམས་མྱོང་གོ་རྟོགས་ཡོན་ཏན་ག་འདྲས་བྱུང་ན་འདི་མ་རབས་གཞོན་པར་ཆ་ཚང་རྩིས་སྤྲད་བཞག་ན། ད་ཁྱོད་རང་ཤི་དུས་ཁྱོད་རང་གཟུགས་པོ་ཤི་རེད་མ་གཏོགས་གི་ཁྱོད་རང་ཡོད་པ་དེ་ཆ་ཚང་རྩིས་སྤྲོད་བྱེད་དགོས། ད་ང་ཚོ་རྩིས་སྤྲོད་འདི་བྱེད་དགོས། ད་དེ་བྱེད་པ་ལ་མཐུན་རྐྱེན་མང་པོ་ཅིག་དགོས་རེད། དགེ་རྒན་གཅིག་པུ་གིས་འགྲིག་གི་ཡོད་མ་རེད། ད་དེ་ལ་དཔེ་ལྟ་རྟོག་བྱེད་མཁན་གྱི་འགོ་ཁྲིད་དགོས་ཀྱི་ཡོད་རེད། དེ་ནས་འཛིན་སྐྱོང་ཡིག་ཚང་དེ་ཚོ་ནས་འཐུས་ཤོར་མ་འགྲོ་བ་བྱེད་དགོས་ཀྱི་ཡོད་རེད། ད་གིན་ངས་ལབ་པ་ནང་བཞིན་ཆོས་ལུགས་མ་བསྟེན་བཟང་སྤྱོད་དེ་ག་རེ་མ་དགོས་ག་རེ་ལབ་ཡིན་ན་འདི་ལ་འདི་དགོས་རེད། ད་ཚོ་ཁོར་ཡུག་དེ་ཁོར་ཡུག་ཡག་པོ་ཞིག་བསྐྲུན། སློབ་གྲྭ་ནང་ལ་སླེབས་དུས་དཔེ་དེ་དགེ་རྒན་དང་དགེ་ཕྲུག་དང་ཚང་མ་དཔེ་འཛུམ་ཤིག་ཤིག་བྱས་ནས་འཛུམ་ཡས་ཡོད་དེ་ཡོད་ཅིག་དངངས་སྐྲག་དང་ཞེད་སྣང་བྱས་ནས་འགྲོ་དུ་མི་དགོས་གང་ཞིག་ཡང་དངངས་སྐྲག་དང་ཞེད་སྣང་བྱས་ནས་འགྲོ་མི་དགོས་ཟེར་ནས་རྙོག་དྲ་ཚ་པོ་ཡོད་རེད་ད། མི་མཉམ་དུ་ལས་ཀ་བྱེད་དུས། ཡང་གང་འཚམ་ཅིག་ནས་དེང་སང་གི་དུས་རབས་རེད་བ་ཟེར་ག་བྱེད་དུས་ཨེ་ནས་ཡང་དུས་རབས་དེང་སང་དུས་རབས་ཕྱིན་ཡིན་ཟེར་དུས་ཡང་སྒུལ་ཤུགས་མེད་མཁན་དེའི་ཆ་ཡིན་ཉེན་ཁ་ཡོད་རེད། དེ་དུས་སེམས་གཏིང་ནས་ཚང་མ་གུས་བརྩི་བྱེད་གཅིག་པ་བྱེད་ཡང་སོ་སོ་གི་དཔག་ཚོད་ཀྱི་རྒན་གཞོན་གོ་རིམ་ཡོད་པ་བྱས་ནས་ཡང་ཁོ་ཌིས་ཊེན་སི་ཏོག་ཙམ་ཅིག་བཞག་དགོས། མི་དང་མིའི་འབྲེལ་བ་ཟེར་དེ་མེ་དང་འབྲེལ་བ་ནང་བཞིན་བྱེད་དགོས་རེད་ཟེར་བ་མེད། ལྷག་པར་དུ་ད་ང་ཚོ་འདི་བ་ཡིན་ན་ད་མགྱོགས་པོ་གནམ་གྲང་མོ་ཆགས་ཡོད་རེད་བ། མེ་དང་འབྲེལ་བ་བྱེད་སྟངས་དེ་ལམ་སང་ཧ་གོ། མེ་དང་འབྲེལ་བ་བྱེད་དུས། དགུན་ཁ་གནམ་གྲང་མོ་སྐབས་ལ་གྲང་གི་འདུག་ཟེར་ལབ་ནས་མེ་ལག་པ་འཆང་བ་དང་མེ་ལ་ཞེ་པོ་ཅིག་ཉེ་པོ་བསྡད་ན། ཚིག་གི་རེད། ད་མེ་གི་ཚིག་གི་ཉེན་ཁ་འདུག་བ་ཟེར་ཐག་རིང་པོ་ཞེ་པོ་བསྡད་ན་མེ་གི་དྲོད་སླེབས་ཀྱི་མ་རེད། བྱས་ཙང་ཉེ་བཅར་སྙོམས་པོ་ཅིག་བསྡད་ཟེར་ཏེ་སློབ་དཔོན་ཀ་མ་ལ་ཤཱི་ལ་གི་གསུང་ནང་ལ་འདུག་བ། འོ་དེ་ནང་བཞིན་དགེ་ཕྲུག་ཡིན་ན་རེད་མི་གཞན་དག་ཡིན་ན་རེད་འབྲེལ་བ་བྱེད་དུས་ཉེ་བཅར་སྙོམས་པོ་ཅིག་བསྡད་དགོས། ཉེ་དྲགས་ན་ཡང་དཀའ་ངལ་མང་པོ་འཕྲད་ཀྱི་རེད། མི་སེང་གེ་དཔེ་ཆ་སེང་པོ་རེད་ད། ཉེ་དྲགས་ན་ཁོ་ཤེས་ཀྱི་ཡོད་ཟེར་ད། ཁོས་ཁོ་ད་ངས་བཤད་དགོས་ཟེར་ཁོ། སེ་ཊི་ཕི་ཀེ་ཊི་དངོས་གནས་ཤུགས་ལིང་ལིང་དེ་མ་རེད་ཟེར་བ་རེད། སེ་ཊི་ཕི་ཀེ་ཊི་དངོས་གནས་མཉམ་དུ་རྟག་པར་ལས་ཀ་བྱེད་མཁན་འདི་ཚོ་སྤྲད་ཀྱི་རེད། རེད་བ། འདུག་སེ་འདི་འདྲ་ཆགས་པོ་ཡོད་རེད་དེ་ཡང་སློབ་ལོས་ཀྱིས་ཁྲིད་ན་རྒན་ལགས་འདི་ཡག་པོ་ཡོད་མ་རེད། སློབ་སྤྱི་འདི་ཡག་པོ་ཡོད་མ་རེད། ད་ཚང་མ་ཤེས་ཡོད་རེད་གང་རེད། རེད་བ། དེ་འདྲ་བྱེད་དུས་ཁོ་ཉེ་བཅར་རིང་ཐུང་སྙོམས་པོ་ཅིག་བསྡད་དགོས་ད་དེ་འདྲའི་བཟོ་འདྲ་དེ་འདྲ་རེད་དོ་བ། འོ་དེ་ཅིག་མདོར་བསྡུས་ན། མིའི་ཆོས་ལུགས་ལེགས་ཀྱི་ན་ལྷ་ཡུལ་བགྲོད་པ་ཐག་མ་རིང་ཟེར་ལབ་རེད། ད་འཇིག་རྟེན་ཀོ་མོན་སེན་སི། ང་ཚོ་སུ་ཡིན་ན་སོ་སོའི་ཀླད་པ་བེད་སྤྱོད་བཏང་ནས་འདི་འདྲ་བྱས་ན་ཡག་ཡོང་གི་འདུག་བ། འདི་འདྲ་ཆོ་མི་འདུག་བ་ཟེར་དུས་ཚོད་ད་གཡུག་དགོས། ད་ཆོ་འདུག་བ་ཟེར་དུས་ཚོད་ཡིན། རེད་བ། དགེ་བ་དགེ་བ་བྱས་ཟེར་དུས་ཆོས་ཀྱི་སྐད་ཆ་ཁྱད་མ་རེད། དགེ་བ་ཟེར་ན་ལེགས་པ་ཟེར་བ་རེད། ཡག་ག་ཟེར་བ་ཡག་ག་དེ་བྱས་ཟེར་བ་རེད། དེ་ནི་མི་བསད་ན་ཡག་པོ་མ་རེད། རེད་བ། སྡིག་པ་རེད་ཟེར་དུས་ཞེད་སྣང་ཚ་པོ་རེད་ཟེར་བ་རེད། འོ་དེ་འདྲས་ལབ་ཀྱི་འདུག་བ། འོ་འདུག་ཟེར་གྱི། ཁོ་ཆོས་ལུགས་མ་བསྟེན་བཟང་སྤྱོད་ནས་ཆོས་ལེན་གྱི་ཡོད་ན་འདྲ། ཨེ་ནི། ནང་ཆོས་ནས་ཆོས་ལེན་གྱི་ཡོད་ན་འདྲ། དང་པོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་དེ་ལས་ཀ་གཅིག་བྱས་དེ་ནས་གཏིང་ཟབ་རུ་ཟབ་རུ་འགྲོ་ནས་སྐྱེ་བ་ཕྱི་མ་དང་དེ་འདྲ་ནས་ཕན་གཉིས་ཀ་བྱེད་དགོས་འདུག་བ། དགེ་འདུན་ཆོས་འཕེལ་གྱི་གསུང་གི་ནང་ལ་འདི་འདུག་བ། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་། ཕྱི་མར་ཕན་པའི་དམ་པའི་ལྷ་ཆོས་ནི། དུས་གསུམ་ཀུན་ནས་བདེ་སྐྱིད་དཔལ་སྩོལ་བའི། བདེ་སྐྱིད་དཔལ་གྱིས་བོད་ཁམས་ཕྱུག་པར་མཛོད་ཟེར་ཚིགས་བཅད་ཡག་པོ་ཞེ་པོ་ཅིག་བྲིས་ཡོད། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་ཟེར་ནས་འཇིག་རྟེན་མི་ཆོས་དེ་ཚེ་འདི་གཅིག་པུ་བཤད་དུ་རེད། ད་ཡིན་ན་ང་ཚོ་ནང་ཆོས་དེ་གཞི་རྒྱ་དེ་ལབ་ཡོང་དུས་ཚེ་འདི་ལ་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་ཟེར་ལབ་ཡོང་དུས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། འབྲིང་དང་ཐུན་མོང་བའི་ལམ་ཟེར་དུས་ཆུང་ངུ་དེ་ཆུང་ངུ་རྐྱང་རྐྱང་མ་ཡིན་པ་བྱས་ནས་ཆུང་ངུ་དེ་སྔོན་འགྲོ་འདྲ་བོ་བྱས་དེ་འབྲིང་ལ་ཕན་ཡས། འབྲིང་དེ་སྔོན་འགྲོ་འདྲ་བོ་བྱས་དེ་སྐྱེས་བུ་ཆེན་པོ་ལ་ཕན་ཡས་འདུག་ལམ་རིམ་ཁྲིད་འདུག་བ། འོ་དེ་ནང་བཞིན་ང་རང་ཚོ་གི་ད་ལྟ་ཆོས་ལུགས་མ་བསྟེན་བཟང་སྤྱོད་སྦྱང་དུས། ཆོས་ལུགས་མ་བསྟེན་བཟང་སྤྱོད་སྦྱང་ཡས་དེ་གཞིར་བཞག་ནས། མིའི་ཆོས་ལུགས་ལེགས་ཀྱི་ན་ལྷ་ཡུལ་བགྲོད་པ་ཐག་དེ་གཞིར་བཞག་ནས་ཨེ་ནས་རིམ་པ་མཐོ་བ་མཐོ་བ་མཐོ་བ་ལ་ཨེ་ནས་སྟོང་ཉིད་དང་བྱང་ཆུབ་སེམས་ཁ་ལ་ཡིན་ན་མཐོ་བ་ལ་ཕར་ཁྲིད་ཐུབ་ཡས་དེ་གཞི་མ་དེ་བསམ་བློ་བཏང་འགྲོ་གི་རེད། དེ་མ་གཏོགས་ཀྱི་ཚེ་འདི་གཅིག་པུ་གི་བསམ་བློ་བཏང་འགྲོ་བཞག་ནས་ཨེ་ནས་བོད་པ་སྐྱེས་པའི་སྐྱེ་སྒོ་ཆོད་ཡོད་མ་རེད་ངས་བལྟས་ན། རེད་བ། དེ་ཡང་མེད་ད་ལྟ་སྤྱིར་བཏང་ཆོས་ལུགས་མ་བསྟེན་བཟང་སྤྱོད་ལབ་ཡས་དེ་སྐྱེ་བ་ཕྱི་མ་སྔ་ཕྱི་དང་དེ་འདྲ་བཤད་མཁན་དེ་ཚོ་ལབ་དགོས་མ་རེད། སྤྱིར་བཏང་ཟེར་བ་རེད་བ། སྤྱིར་བཏང་ཁོ་རང་དེ་རེད་ཟེར་ང་ཚོ་བོད་པ་ལ་སྦྱར་ཡོང་དུས་དེ་དགོས། རེད་བ། དེ་ཚོ་ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་ཕྱི་མར་ཕན་པའི་དམ་པའི་ལྷ་ཆོས་གཉིས། དུས་གསུམ་ཀུན་ཏུ་བདེ་སྐྱིད་འདས་པ་མ་འོངས་པ་ད་ལྟ་ཚང་མ་ལ་བདེ་བོ་དང་སྐྱིད་པོ་ཡོང་བའི་ཆེད་དུ་ཨ་ནི་ཕུན་ཚོགས་སྡེ་བཞི་ཟེར་ཏེ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ཕུན་ཚོགས་སྡེ་བཞི། ཆོས་ནོར་ཐར་པ་འདོད་པ་རྟེན་རྫས་བརྒྱད་ལ་ཟེར་དུས་ཨ་ནི་ཚེ་ཕྱི་མ་ལ་ཕན་ཡ་ལ་ཆོས་དགོས། ཆོས་དགོས་ཀྱི་ཡོད་རེད། ཐར་པ་དགོས་ཀྱི་ཡོད་རེད། ཆོས་ལ་བརྟེན་ནས་ཐར་པ་ཐོབ་ཀྱི་ཡོད་རེད། ཚེ་འདི་ལ་ཕན་ཡ་ཆེད་དུ་འདོད་པ་ཟེར་གྱི་འདུག་འདོད་པ་ཟེར་དུས་ད་ཧ་ཁ་ཐུག་རྒྱ་གར་གྱི་བསྟན་བཅོས་ནང་སྦྱར་ན་ཨ་ནི་ཅིག་ཕོ་མོ་ཕན་ཚུན་ད་གཉེན་སྒྲིག་བྱས་ན་དེ་འདྲའི་འདོད་པ་སྦྱར་ཡོད། དེ་མིན་པའི་གི་རྒྱུ་ཅ་ལག་སོགས་ཡི་འདོད་པ་དེ་ཚང་མ་ཆོས་ལུགས་མ་དེ་བཟང་སྤྱོད་ན་དེ་ཚང་མ་དགོས་ཀྱི་ཡོད་རེད། རེད་བ། ཆོས་ནོར་ཐར་པ། ཆོས་ནོར་ཐར་པ་འདོད་པ། ཆོས་ནོར་ཐར་པ་འོ་དེ་འདོད་པ་ཁེངས་པ་ཅིག་ཡོང་ཡས་ལ་ནི་ནོར་དགོས་རེད། རེད་བ། ཐར་པ་ཐོབ་ཡས་ལ་ཆོས་དགོས་རེད་ཟེར་བྱས་ད་ཕུན་ཚོགས་སྡེ་བཞི་ཟེར་བྱས། འོ་དེ་ན་ང་ཚོ་རྒྱ་གར་གྱི་ང་ཚོ་བོད་པའི་རྒྱན་འགྲེལ་བཏང་དུས་ཕུན་ཚོགས་སྡེ་བཞི་ང་སངས་རྒྱས་ཟེར་བ་ཅིག་ཡོད་བ། དོན་དག་ཞེ་དྲག་མ་ཤེས་ཀྱི། ལོ་གཉིས་གོང་ལ་ང་ཕ་གི་ནིའུ་ཡོག་ལ་ཅིག་འགྲོ་རེད། དེ་དུས་ཕ་གི་ཁོང་ཚོ་ཚོགས་ཁང་ཆེན་པོ་ཞིག་འདུག་བ། ཕུན་ཚོགས་སྡེ་བཞི་ཕོ་བྲང་ཟེར་གྱི། འདི་ལ་ང་གཏམ་བཤད་བྱེད་རོགས་བྱེད་ཟེར། གཏམ་བཤད་བྱེད་རོགས་བྱེད་ཟེར་དུས་ངས་ཀྱི། ང་ཕུན་ཚོགས་སྡེ་བཞི་སྒང་ལ་བཤད་ཀྱི་ཡིན་ཟེར་ལབ་ཡིན། ཕ་གི་ཡང་བསྐྱར་ང་ཡི་གེ་སླེབས་སོང་། རྒན་ལགས་ག་རེ་སྒང་ལ་གསུང་གི་ཡིན་ཟེར། ཁོ་རང་ཚོ་ཚོགས་ཁང་དེ་མིང་ཟེར་འདུག་བསམ་བསྡད་ཟེར་རོ། ང་རྐང་བཙུགས་ནས་བསྡད་ཟེར་རེད། ཕུན་ཚོགས་སྡེ་བཞི་དོན་ཧ་གོ་རོགས་དང་། འོ་དེ་རྒྱ་གར་ནང་ལ་ཡིན་ན་ཡང་འདི་ཡང་བསམ་བློ་བཏང་སྟངས་གཅིག་རེད་ད། ཆོས་ལུགས་མ་བསྟེན་བཟང་སྤྱོད་བསླབ་ཡས་གཅིག་ཕུན་ཚོགས་སྡེ་བཞི་ཐོག་ནས་བསླབ་ཡས་ཡོད་རེད། འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། འདི་ནས་ཟླ་11་དང་སྐར་མ་15་བར་དུ་ལ་རྒན་ལགས་རྣམ་པ་ཚོ་གིས་དེ་ནས་ཡང་དྲི་བ་གནང་ཡ་ཡིན། དགེ་བཤེས་ལགས་དྲི་བ་ག་རེ་ཡོད་ན་གནང་བ་གནང་ཞུ་ཡ་ཡིན། ཉི་མ་གཅིག་ཕལ་ཆེར་སྤྱི་ཚོགས་མ་གཏོར་གོང་ལ་རེད། ཆོས་ལུགས་མ་བསྟེན་བཟང་སྤྱོད་དེ་འདྲའི་ཐུགས་ཁུར་གནང་བ་ཅིག་ངས་བཞག་སོང་། དེ་ནས་2019་ལ་ལ་དྭགས་ཀྱི་ཉན་རག་སོང་། ཨ་ནི་ད་རེས་དེ་ལ་ཅིག་དགེ་བཤེས་ལགས་དང་ཉན་རག་སོང་། ཨ་ནི་ད་རེས་དགེ་བཤེས་ལགས་ཀྱིས་ང་ཚོ་ལ་སྙིང་ཉེ་བོ་བྱས་ནས་ཅིག་བཀའ་སློབ་ལམ་སྟོན་གནང་སོང་། དེ་ཐུགས་རྗེ་གནང་ཞུ་ཡས་ཅིག་ཡིན། ཨ་ནི་ད་ལྟ་ང་བསམ་ཚུལ་འདི་ང་རང་སྒེར་གྱི་ཡིན་གྱི་ར་དགེ་བཤེས་ལགས་ར། ཨ་ནི་ང་འདི་རྒྱབ་ལ་ལྟ་ཡིན། འདི་རྒྱབ་ལྟ། དེ་ནས་མཐོང་སྟེ། ད་དགེ་བཤེས་ལགས་གསུངས་སོང་། ག་ལ་དེ་ནི་སྲིད་གཞན་དང་ནང་པ་འདྲ་བོ་ཅིག་ནང་ཆོས་འདི་ཁུངས་གཏུགས་གསུངས་སོང་། ནང་ཆོས་འདི་སྦྱང་ཡ་གལ་ཆེན་པོ་རེད་གསུངས་སོང་། ད་ང་ཚོ་བོད་ཁྱིམ་སློབ་གྲྭ་འདྲ་བོ་ཅིག་ན་ད་ནང་པའི་སློབ་གྲྭ་འདྲ་བོ་གཅིག་པ་རེད། ནང་པའི་སློབ་གྲྭ་རེད། ཨ་ནི་ད་ང་ཡི་མཉམ་དུ་རེད་འདི་ཞུས་ཤོག་ན། དགེ་བཤེས་ལགས་ང་ཚོ་ལ་པ་ར་པ་ར་དུས་ཚོད་ཅོག་སོང་ན་ང་ཚོ་ལས་བྱེད་ལ་ནང་ཆོས་ངོ་སྤྲོད་འདྲ་བོ་འདི་གནང་ཐུབ་ཡོད་ན་ཞུ་ཡས་ཡིན། ངས་ང་ཚོ་ང་ད་ལྟ་ཉན་པ་དེ་རེད། ང་སྐྱིད་པོ་ཞུ་བྱུང་། ད་དགེ་བཤེས་ལགས་ད་ལྟ་དེབ་དེ་འདྲ་ལྔ་རེ་གསུངས་སོང་། དེ་དེབ་གཅིག་མ་ཤེས་ང་ཚོ་བསྟན་མི་སོང་ར། ང་ནང་ལོགས་ད་འདི་འདྲའི་པ་ར་ཚོ་དེ་འདྲ་གནང་ཐུབ་ཡོད་ན་ཕན་པོ་རེད་གསུངས་སོང་། ནང་ཆོས་ངོ་སྤྲོད་དེ་ཁྱེད་རང་འཇམ་དཔལ་གྲགས་པ་ཚང་དང་འདི་འདྲའི་ཞུ་གི་ཡོད་མ་རེད། ཡག་ཐག་ཆོད་ཡོད་རེད། འཇམ་དཔལ་གྲགས་པ། ལོ་འགའ་ཤས་ཅིག་ཉན་པ་དེ་གནང་སོང་། ད་ག་ནང་བཞིན་ཆོས་སྐད་དེ་ཚོ་ཡོད་རེད། ད་ཡིན་ན་ང་དེ་ཡང་དམིགས་བསལ་གྱི་ཕན་ཐོགས་པ་དེ་འདྲ་ཡོད་ན་རེད་བ། བསྐྱར་ཆོག་པ་འདི་ཁྲིད་ལ་རེད་བ། གལ་གལ་ཡོད་མ་རེད། ཕན་ཐོགས་ན་ནང་ཆོས་ངོ་སྤྲོད་དེ་བྱེད་ཐུབ་རེད། གཏིང་ཟབ་པོ་ངས་ཤེས་ཀྱི་མ་རེད་མ་གཏོགས་ནང་ཆོས་ངོ་སྤྲོད་དེ་བྱེད་ཐུབ་རེད། ད་ལྟ་དེ་ད་ལོ་འདི་ཁྱོད་རང་བཀའ་འདྲི་ཞུ་ཡས་དེ་ཡག་པོ་རེད། ད་ལོ་ང་ཚོ་ཆོས་ཚོགས་ཚོགས་ཆེན་ཆེན་པོ་ཅིག་ཚོགས་རེད་བ་དེ། དེའི་ནང་ལ་ཚང་མས་ཀྱི་ད་ནང་ཆོས་དེ་སྟབས་བདེ་པོ་གོ་སླ་པོ་ཅིག་ཐོག་ནས་ངོ་སྤྲོད་བྱེད་དགོས་འདུག་ཟེར་ཅིག་ཆོས་ལུགས་དབུ་ཁྲིད་མང་པོས་ཅིག་བསམ་འཆར་བཏང་སོང་ང་། བསམ་འཆར་གནང་ནས་ད་ད་ལྟ་སྤྱི་འཐུས་རྣམ་པ་ཚོས་ཀྱི་དེ་ཁ་སང་ཚོགས་འདུའི་ནང་ལ་དེ་ལག་ལེན་བསྟར་ཡས་ཅིག་དེ་བྱས་བྱས་ནས་ཁ་སང་ང་དེ་དགེ་ལུགས་སྤྱི་འཐུས་ཀྱི་དེ། དགེ་ལུགས་ཀྱི་ངོས་ནས་ཆོས་བརྒྱུད་ཚང་མའི་ངོས་ནས་མི་རེ་རེ་གདམ་གྱི་ཡོད་ས་རེད། དགེ་ལུགས་ངོས་ནས་ནང་ཆོས་སྟབས་བདེ་པོ་ངོ་སྤྲོད་བྱས་ནས་སྐར་མ་15་15་དེ་འདྲ་ཁ་ཤས་ཀྱིས་བཤད་པ་དང་ང་ལ་བྱེད་རོགས་ཟེར་ལབ་སོང་། དེ་ངས་འགྲིག་གི་རེད་ཟེར་ལབ་ཡིན། ད་སྡུག་ཤོས་དེ་ག་རེ་ཟེར་ན། སྟབས་བདེ་པོ་ད་གོ་བདེ་པོ་ད་ཨོ་ཙི་བཤད་ཐུབ་འདུག་དེ་ན་ད་སྒྲུང་དང་ད་རི་མོ་དང་མང་པོ་བཟོ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད། ད་དེ་ང་ཏོག་ཙམ་བྲེལ་བ་བྱས་ནས་ཡོང་གི་མི་འདུག་ཡིན་ན་ད་དེ་ཚོ་ད། དཀའ་ངལ་ཞེ་དྲག་ཡོད་མ་རེད། དེ་ལྟ་འགྲིག་གི་རེད། ཁྲིད་ལ་རོགས། ང་ཐག་རིང་པོ་དེ་འདྲས་མི་འགྲོ་བ་རེད། དེ་བ་ལ་དེ་ཁྲིད་ལ་རོགས། ཨ་རི་ད་ནི་ཤི། དེ་ན་སློབ་གྲྭ་ཚོགས་དགེ་རྒན་རྣམ་པ་ཚོ་ལ་དེ་ཞུ་ཡིན། ད་ལྟ་འདུག་ལྟ་དུས་རྣམ་པ་ནས་དེ་ལ་དེ་འདུག་ད་དོན་བོད་ཁྱིམ་སིའི་ཤེས་ཡོན་ཚོགས་ཆུང་ནས་བཟོ་ཡ། དགེ་རྒན་རྣམ་པ་ནས་ང་ཚོའི་གི་ཚོགས་པ་ནང་ལོགས་ལ་ནང་པའི་སློབ་གྲྭ་ཞིག་འདུག་རྣམ་པ་ནས་ཡ། ད་དོན་བོད་ཁྱིམ་ནང་ཆོས་ཚོགས་ཆུང་ནས་དེ་འདྲ་བྱས་ན་ཡག་པོ་འདྲ་མཐོང་གི་འདུག་ད་ལྟ་ང་ཚོ་སློབ་གྲྭ་ནང་ལོགས་ལ་རིག་གཞུང་ཚོགས་ཆུང་ནང་གཅིག་ཡོད་རེད། ད་ལྟ་རིག་གཞུང་ཚོགས་ཆུང་གི་ངོ་བོ་འདྲ་བོ་དེ་ག་ཡང་ང་ཚོ་ཚོགས་བཏང་ཡས་རེད། འཁྲབ་སྟོན་དང་དེ་འདྲ་བྱེད་དགོས་རེད། ད་ལྟ་ང་ཚོ་ཚོགས་ཆུང་གཅིག་བཟོས་པ་ནི་ད་སྲིད་ཤེས་གནང་སྟངས་དེ་ནང་བཞིན་བྱས་ནས་ང་ཚོའི་ཕྲུ་གུ་རེད། ལས་བྱེད་རེད། ནང་ཆོས་གོ་རྟོགས་སྤེལ་ཡས་དང་དེ་འདྲའི་ཚོ་གི་ཚོགས་ཆུང་གཅིག་ཡོད་པ་ཡིན་ན། ཕན་པོ་རེད་སོང་ས་རེད་བསམ་སོང་། ངས་ང་རང་བསམ་ཚུལ་ཡིན། བཀྲ་ཤིས་བདེ་ལེགས། དེ་ལ་ང་ད་ལྟ་བདེ་བ་དང་སྐྱིད་པོ་ལ་བརྗོད་པ་དེ་གཉིས་བར་དབྱེ་བ་ཕྱེ། ད་དཔེ་བྱས་ན། སྐྱིད་པོ་ལབ་དུས་སྐབས་ལ་ཡ། ང་རང་ད་ངས་ཕར་ལྟ་དུས་སྐབས་ལ་ཨོ་དེ་ཚོ་སྐྱིད་པོ་ཡིན་ན་བསམ་ཡས་ཅིག་ཡང་ཕར་ཕྱོགས་ངོས་ནས་སྐྱིད་པོ་ཞེ་པོ་ཅིག་དཔེ་བཞག་ན་ཆང་རག་འཐུང་མཁན་ཅིག་ཆ་བཞག་པ་ཡིན་ན། ཁོ་རང་དཔེ་སྐྱིད་པོ་ཚོར་གྱི་ཡོད་དེ། ང་ཚོས་མ་འཐུང་མཁན་དེ་ལྟར་དེ་ཁྱད་མཚར་བ་དོག་ཉེས་ལ་རོ་ལོག་ཅིག་གི་དེ་འདྲས་ཅིག་མཐོང་ཡོང་དུས་སྐབས་ལ་ཡིན་ནའི་མི་ཕར་ཕྱོགས་དེ་སྐྱིད་པོ་དེ། སྐྱིད་པོ་ཚོར་གྱི་ཡོད་པ་དེ་འདི་གི་ཐོག་ནས་ཁོ་ད་རང་ཁོ་ཆང་རག་འཐུང་ཡས་ད་ག་རེ་ཡིན་ནའི་ངན་གོམས་ག་འདྲས་བྱས་ནས་ད་ངན་གོམས་ཟེར་བ་ནས་ཡང་དེ་ཁོ་ལ་ཡང་ངན་གོམས་ཆགས་ཀྱི་ཡོད་ན་རེད་བ། དེ་འདྲས་ཅིག་ང་དྲི་བ་ཅིག་བསྐུར་ཡས་ཞིག་དྲི་བ་ཅིག་ལས་ཟེར། ང་ཚོས་ད་ལྟ་བོད་པའི་གི་ནང་ལ་ཡང་སེ་ང་ཚོ་བེད་སྤྱོད་བཏང་ཡས་བཀྲ་ཤིས་བདེ་ལེགས་ཟེར་གྱི་འདུག་བ། དེ་ནང་ལ་ཨེ་འཇུག་མ་མེད་འགྲེལ་བཤད་རྒྱབ་ཆོག་རེད་དེ། དེ་དུས་ཚོད་ངས་གལ་ཆེན་པོ་བརྩི་གི་ཡོད། རྟག་པར་ཁ་ནས་ལབ་བསྡད་ཡ་ཅིག་ལ་དོན་དག་མ་ཤེས་མཁན་ཅིག་བཀྲ་ཤིས་བདེ་ལེགས་ཟེར་ཡས་དེ་ཁོ་རང་ནང་ལོགས་ལ་ནང་ཆོས་ཆ་ཚང་བཤད་ཡས་ཡོད་རེད། བཀྲ་ཤིས་པ་ཡོང་ཡས་ལ་ཆོས་ཤེས་དགོས་རེད། ཆོས་ཤེས་པ་ཡིན་ན་ཚེ་འདི་ལ་བདེ་སྐྱིད་ཡོང་གི་རེད། ཚེ་ཕྱི་མ་ལ་བདེ་སྐྱིད་ཡོང་གི་རེད། རྒྱུ་ཅ་ལག་ཡོང་གི་རེད་ཟེར་ཏེ། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ་གྲགས་པའི་བཀྲ་ཤིས་སྙན་གྲགས་རེད་ཟེར། འཇམ་དཔལ་མཚན་བརྗོད་ནང་ལ་ཡོད་རེད། དེ་ཚོ་ང་ཚོ་ཡོང་བ་འགྲེལ་བཤད་རྒྱབ་ཆོག་རེད། གང་ལྟར་འདི་ན་བཀྲ་ཤིས་བདེ་ལེགས་ཟེར་འདུག་བ། བདེ་ལེགས་ཟེར་ཚིག་ལབ་ཡོང་དུས་གནས་སྐབས་ཀྱི་བདེ་བ་དང་། ཕུགས་རྒྱང་རིང་པོ་ལ་ནི་ལེགས་པ་ཟེར་དུས་གནས་སྐབས་ལྷ་དང་མི་གི་གོ་འཕང་ཐོབ་པ་དང་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་འདྲས་ཟེར་ས་སྦྱར་ཡོད་རེད། ད་ཡིན་ན་ད་ལྟ་ཁྱེད་རང་དྲི་བ་གཙོ་བོ་དེ། བོད་སྐད་ནང་ལ་ད་ག་འདྲས་ལབ་ཀྱི་ཡོད་ན་མེད་ན་གང་ལྟར་འདི་རེད། Pleasure and happiness འདི་དབྱེ་བ་ཕྱེ་དགོས་རེད། Pleasure། ང་ཚོ་མང་ཆེ་བ་ཅིག Pleasure སྒང་ལ་འགྲོ་དགོས་རེད། Happiness ཁོ་རང་གི་happy ཡིན་བསམ་ན་དེ་རེད་ཡོད་མ་རེད། Pleasure སྒང་ལ་འགྲོ་དེ་འདི་གཉིས་འཁྲུག་བསྡད་ཡོད་རེད། ག་རེ་ཟེར་ན pleasure ཨིན་ཇི་སྐད་ནང་སོང་ན་pleasure is of the senses, happiness is of the mind primarily. ག་ཟེར་ན། བོད་སྐད་ལ་ད་pleasure ཟེར་ཏེ་སྤྲོ་སྣང་བཟོ་འདྲ་ཅིག་འདུག་བ། སྤྲོ་བའི་སྣང་བ་བཟོ་འདྲ་ཅིག་མང་ཆེ་དབང་པོ་ལྔ་ལ་བརྟེན་ནས། དཔེར་ན་ཁ་ལག་ཞིམ་པོ་ཅིག་ན་ད་ཞིམ་པོ་ཞེ་པོ་འདུག་ཟེར་མོག་མོག་དེ་སུས་བཟོས་རེད་ཞིམ་པོ་ལ་ཟེར་ཅིག་རེད་བ། ཁ་ནས་ཁ་ཆུ་འདྲ་ཅིག་ཐོན་ག་ཅིག་ཅིག་མདོག་ཁོ་དེ་དེ་དེ། དེ་སྤྲོ་སྣང་འདྲ་ཅིག་རེད་བ། དེ་གཅིག་དཔེ་དེ་མི་ཚེ་ལ་འདི་མོག་མོག་ཟས་ནས་དེ་ནས་མོག་མོག་ཅིག་ཟས་ཡིན། དེ་ནས་བྱས་ནས་མི་ཚེ་འདི་སྐྱིད་པོ་ཆགས་སོང་བདེ་པོ་ཆགས་སོང་ཟེར་ཡོད་མ་རེད་བ། ཁ་ཐུག་ཁ་ཐུག་གི་ད་སྤྲོ་སྣང་རེད་མ་གཏོགས། ད་དེ་ནང་བཞིན་ད་ལྟ་འདུག་བ། ཆང་དང་དེ་འདྲ་མང་པོ་བྱས་ན་གནས་སྐབས་སྤྲོ་སྣང་དེ་ལ་ཆགས། དེ་མང་པོ་བེད་སྤྱོད་བཏང་ཨེ་ནས་ལང་ཤོར་ངན་གོམས་ཆགས་བྱས་ནས་ད་བདེ་སྐྱིད་ཁོ་རང་མེད་པ་བཟོ་བཞག་སྐྱིད་པོ་མེད་པ་ཆགས་འདུག་རྒྱུ་མ་ནང་མི་ལ་མ་འཆམ་པ་རེད་བ། དེ་ནས་ཁོ་རང་དངུལ་བསྡད་ས་ཡོད་པ་དེ་ཚོ་ཚང་མ་གཏོར་ཨེ་ནས་གཟུགས་པོ་དེ་ཚོ་ཚང་མ་འཕྲོ་བརླག་འགྲོ། ད་དེ་འགྲེལ་བཤད་རྒྱག་དགོས་ཡོད་མི་འདུག་ཞེས་པ་དེ་སྤྲོ་སྣང་རེད་མ་གཏོགས་བདེ་སྐྱིད་དངོས་གནས་ཟེར་དུས། བསམ་བློ་བེད་སྤྱོད་བཏང་ནས། Mental consciousness, senses མ་ཡིན་པ་བྱས་བསམ་བློ་བེད་སྤྱོད་བཏང་ནས་དེའི་ཐོག་ནས་ནི། གཙོ་བོ་གཞན་ལ་ཕན་ཐོགས་དང་རང་ལ་ལམ་ཡག་པོ་ཅིག་ཏུ་ཕྱིན་ནས་ཕན་ཐོགས་མ་ནོར་བ་ཅིག་གཡས་སྐྱོར་གཡོན་སྐྱོར་མ་བྱས་ཅིག་ཕྱིན་དུ་ཡོད་ན་དེ་ལ་བརྟེན་ནས་ད་འགྲིག་སོང་བསམ་ཡས་ཅིག་satisfaction ཅིག་ཡོད་རེད་བ། ད་དེ་བདེ་སྐྱིད་འདི་ལ་ཟེར་ཡོད། ད་དེ་རྒྱུན་རིང་པོ་ཁོ་addiction བརྟེན་ནས་བྱུང་ཆོག་མ་རེད་བ། རྒྱུན་རིང་པོ་དེ་ཐོན་ཡོད་ཅིག་རེད་བ། བྱས་ཙང་མི་གཅིག་གིས་འདི་གཅིག་བཤད་ཡོད་རེད། སྙིང་རྗེ་པོ་ཞེ་པོ་བཤད་ཡོད་རེད། Always be true and you don't have to remember ཟེར་ལབ་རེད། ག་ཚོད་ཁྱེད་རང་ག་ཚོད་ནས་དང་པོ་དྲང་གཞག་དེ་བཤད་དེ་ཡོད་ན། ངས་སྔོན་མ་ག་རེ་བཤད་ཡིན་བལྟས་ཨ་ཟེར་འདི་ལབ་དགོས་མ་རེད། དྲན་དགོས་མ་རེད། ཁྱོད་དེ་དང་པོ་དྲང་གཞག་དེ་རྟག་པ་གཅིག་པ་བསྡད་ཀྱི་རེད་བ། ཁྱོད་རང་སྐྱག་རྫུན་ཅིག་བཤད་ན། ད་དེ་སྔོན་མ་སྐྱག་རྫུན་བཤད་ཆོག་དེ་རྒྱུ་མ་རྫུན་རྐུབ་ཐོན་ཡོང་བསམ་ནས། དེ་ནས་སྔོན་མ་སྐྱག་རྫུན་བཤད་ཆོག་དེ་དྲན་གསོ་བཏང་དགོས། ཡང་སེ་དྲན་དགོས་ཤིང་། ད་ཡང་སེ་དྲན་དགོས་དུས་མ་དྲན་ན་རྙོག་དྲ་རེད་བ། དེ་ཚོ་ག་རེ་ན་དེ་ངོ་ལྐོག་མེད་པར་དྲང་པོ་དྲང་གཞག་བྱས་བསྡད་ན་ཨེ་ནི་མདུན་ལ་གཅིག་ལབ་རྒྱབ་ལ་གཅིག་ལབ་རིང་སེ་ཐུང་སེ་བྱས་ན་གཅིག་ལ་ཡོད་མ་རེད། སུའི་རྩར་འགྲོ་ན་ཅི་ད་གཤིན་རྗེ་ཆོས་རྒྱལ་རྩ་ལ་འགྲོ་ན་ད་ར་རེད། འོ་དེ་ཁྱད་པར་འདུག་བ། འོ་དེ་འདྲས་ཅིག་མི་ཚེ་སྐྱེལ་ཐུབ་ན། ཨིན་ཇི་སྒང་ལ་duplicity ཟེར་དེ་འདྲས་མེད་མཁན་མི་ཚེ་སྐྱེལ་ཐུབ་ན་ཨེ་ནི་སེམས་གཏིང་ནས་འགྱོད་པ་དང་། གཅིག་ལ་མེད་པ་བྱས་ནས་ཤི་ཐུབ་རྒྱུ་ད་བདེ་བ། བདེ་པོ་དང་སྐྱིད་པོ། ད་well being དང་happiness་ཟེར་དུས་གཙོ་བོ་དེ་འདྲའི་སྒང་ལ་བསྡད་དགོས་འདུག་ལབ་རེད། ཆེད་ཁག་དེ་འདྲ་གདན་འདྲེན་ཞུས་བྱས་ནང་ཆོས་ངོ་སྤྲོད་དེ་འདྲ་ཞུ་ཡས་ཀྱི་གོ་སྐབས་ཡོང་གི་རེད་བ་ཡིན་ན། ཨ་ནི་ད་ང་ག་རེ་བསམ་སོང་ལབ་ན། མི་ཁ་ཤས་ཀྱིས་ཨེ་འདི་བསམ་ཚུལ་ཨེ་འདི་འདུག་ཨ། དཔེར་ན་ཆ་བཞག་ན་མི་དེ་གི་རེད་བ་སོ་སོ་སྒེར་གྱི་ཨ་ནི་སྒོ་གསུམ་གྱི་སྤྱོད་པ་རེད། ཨ་ནི་བྱམས་སྙིང་རྗེ་རེད། ཅིག་དྲང་བདེན་བྱས། མི་དེ་གི་དུས་རྒྱུན་དུ་ནས་སྤྱོད་པ་འདི་བཟང་སྤྱོད་དང་ལྡན་པ་ཅིག་ཡོད་པ་ཡིན་ན། ཨ་ནི་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་རེད། ཡང་ནང་ཆོས་གཏིང་ཟབ་པོ་དེ་འདྲ་མ་སྦྱངས་ན་ཡང་གལ་མི་འདུག་ཨ་ལ་ཅིག་ཡང་ནང་ཆོས་འཛིན་གྲྭ་ལ་མ་ཕེབས་ཡ་འདྲ་པོ་དང་ཨེ་འདྲ་གནང་ཡས་ཀྱི་རོགས་ལ་དེ་འདྲའི་མཐོང་གི་འདུག་ལ། དཔེར་ན་ཆོས་ག་ཞུ་རུ་དགོན་པ་ལ་སྐོར་ར་རྒྱག་ཨ་འདི་ག་ཞུ་ཞུ་ག་རེ་བྱེད་ཡ་རེད། སོ་སོ་མི་བཟང་པོ་ཞིག་བྱས་སོ་སོ་མི་དྲང་པོ་ཞིག་བྱེད་ན་ཨ་འདི་ལས་ལྷག་ཨ་ནི་ད་ཡོད་མ་རེད་ལབ་ཡ་དེ་འདྲའི་གོ་གི་འདུག་ར། ཨ་ནི་ཡང་དེ་འདྲའི་ག་ལ་འོང་ད་དེ་འདྲའི་ཅིག་མཐོང་བསྡད་དུས་ཙམ་པ་ལ་ཡང་མི་ཁ་ཤས་ཅིག་ཡང་སོ་སོའི་གི་བསམ་བློ་དེ་བརྟན་པོ་ཞུགས་མེད་ན་ཡང་ཕར་རྒྱུག་འགྲོ་ཡ་འདྲ་བོ་དང་ཡང་ཨོ་དེ་འདྲའི་འདྲ་བོ་ཡི་འདུག་ལབ་ཡ་འདྲ་བོ་འདྲ་འདི་འདྲའི་ཡོང་གི་ཡོད་ར། དང་དེ་ནི་རྒན་པ་ཡིན་ནའི་དེ་འདྲའི་ཅིག་ག་ལ་འོང་ད་ཚོར་གི་འདུག་ར་བསམ་གི་འདུག་ད་དེ་འདྲའི་ཕྲུ་གུ་ལོ་གཞོན་པ་དེ་འདྲ་ནས་མང་པོ་ཡོད་ར། ཨ་ནི་དགེ་བཤེས་ལགས་ཀྱིས་དེ་འདྲའི་བསམ་བློ་བཏང་མཁན་གྱི་ཨ་ནི་མི་རིགས་དེ་ཚོ་ལ་ཨ་ནི་ལམ་སྟོན་ག་རེ་གནང་ཡིན་ན་ཞུ་ཡས། ད་དེ་འདི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གོ་བདེ་བོ་གལ་ཆེ་ཤོས་དེ་ག་རེ་གསུངས་པས་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་འདུག་བ། སྡིག་པ་མ་བྱེད། དགེ་བ་བྱེད། རང་གི་སེམས་འདི་འདུལ། ཨ་ནི་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་ཐེག་ཆེན་འདི་ཡིན་ཟེར་འདུག་བ། ད་འདི་ཞིབ་ཚགས་པོ་ལྟ་ཡོང་དུས། ད་འདི་ཁྱེད་རང་གི་དྲི་བ་འདི་རང་རེད། ད་སེམས་བཟང་པོ་བྱེད་དེ་རེད། བདེན་པ་རེད་དེ། སེམས་བཟང་པོ་བྱེད་ཡོད་ན་ཡག་པོ་ཞེ་དྲག་ཆགས་ས་རེད། ཡིན་ན་དེ་གཅིག་པོ་འགྲིག་གི་ཡོད་རེད་ཟེར་ན། ང་ནི་ནམ་རྒྱུན་ནས་དེ་ཚིག་རྩུབ་བྱེད་ཀྱི་མེད། མི་ལ་རྙོག་དྲ་ལངས་ནས་སེམས་བཟང་པོ་བྱེད། ད་དེ་ང་ཆོས་འདྲ་མི་འདྲ་ལྟ་དགོས་ཡོད་གལ་མེད་ཟེར་ལབ་པ་ཡིན་ན། ཁོ་རང་གིས་ད་ཡག་ཐག་ཆོད་བྱས་བསྡད་པ་དེ་རྗེས་སུ་ཡི་རང་ཡག་པོ་ཞེ་དྲག་རེད། ཡིན་ན་དེ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། ག་རེ་ཟེར་ན་སངས་རྒྱས་ཆོས་གསུངས་དུས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་འདུག་བ་རེད་དེ། སྡིག་པ་ཟེར་དུས་ད་ཞེད་སྣང་ཚ་བོ་མ་བྱེད་ཟེར་བ་རེད། ང་ཚོ་ང་རང་བསམ་ཚུལ་རེད། ད་སྡིག་པ་ཟེར་དེ་ཞེད་སྣང་ཚ་བོ། མི་ལ་ཞེད་སྣང་སྡིགས་མཛུབ་ཟེར་འདུག་བ། ཞེད་སྣང་དགོས། ད་ང་ཞིག་སྡིག་པ་ར་ཉག་ཟེར་དེ་ལ་ཞེད་སྣང་ཚ་བོ་དེ་ལ་སྡིག་པ་ཟེར་འདུག་བ། དེ་མེད་ན་བསམ་གྱི་རེད། མེད་ན་ངས་དེ་ཁུངས་མཐོང་མ་སོང་། ད་ག་ཟེར་ན་མི་ལ་སེམས་སྐྱོ་བཅུག་ན་ཞེད་སྣང་ཚ་བོ་རེད་བ། མི་བསད་ན་ཞེད་སྣང་ཚ་བོ་རེད་བ། དེ་འདྲ་མེད་ན་བསམ་གྱི་ཡོད་རེད། ད་ཡིན་མིན་གང་ཤེས། ད་གང་ལྟར་ད་ལས་ངན་པ་རེད་དེ་སྡུག་པ་རེད་དེ་མ་བྱེད། དེ་ཚོ་རེད་དེ། ལས་ངན་པ་ཁ་ཤས་བྱས་ན་འགྲིག་གི་རེད། ཁ་ཤས་མ་བྱས་ན་འགྲིག་དེ་འདྲ་མི་འདུག་བ། ད་ཐུབ་མ་ཐུབ་ཁག་རེད་བ། སྡིག་པ་ཅི་ཡང་མི་བྱ་ཞིང་། ད་དེའི་ལྡོག་ཕྱོགས་ཡག་དགེ་བ་བྱེད་ཡོད་རེད་བ། དགེ་བ་དེ་ཡང་མཚམས་མཚམས་བྱས་ན་འགྲིག་གི་རེད། མཚམས་མཚམས་མ་བྱས་ན་དེ་འདྲས་ཁྱད་མི་འདུག་བ། དགེ་བ་དེ་ཐོག་མཐའ་བར་གསུམ་དུ་ཕུན་སུམ་ཚོགས་པ་བྱེད། དགེ་བ་ཕུན་སུམ་ཚོགས་པ་བྱེད། ད་ད་གིན་ལབ་པ་ནང་བཞིན་དུ་མི་ལ་སྡུག་ཅག་མ་བྱེད། དགེ་བ་བྱེད་དེ་ན་འགྲིག་སོང་ཟེར་ལབ་པ་ཡིན་ན། ད་དེ་འདྲས་རང་མ་རེད་ད། ད་དེ་སྡིག་པ་ཅི་ཡང་མི་བྱ་དགེ་བ་ཕུན་སུམ་ཚོགས་པ་བྱེད་པ་ལ་སྡིག་པའི་གི་རྣམ་གྲངས་འདི་ཚོ་ཆ་ཚང་ཡག་པོ་ཅིག་སློབ་སྦྱོང་བྱས་ནས་ངོ་ཤེས་དགོས་རེད། དགེ་བའི་གི་རྣམ་གྲངས་དང་ངོ་བོ་དེ་ཚོ་ཆ་ཚང་ངོ་ཤེས་པ་བྱས་ནས་འགྲོ་དགོས་རེད། དེ་ཡོང་བ་ལ་སེམས་ལ་སྦྱོང་བརྡར་སྤྲད་དགོས་རེད་ཟེར། དེ་ག་ཟེར་གྱི་མ་རེད། རང་གི་སེམས་ནི་ཡོངས་སུ་འདུལ། ད་གནད་འགག་ཚང་མ་འདིའི་སྒང་ལ་ཡོད། སོ་སོ་སེམས་ལ་ཞུ་དག་བཏང་ནས་སྡིག་པ་འདུག་མི་འདུག་དགེ་བ་འདུག་མི་འདུག་ཁོང་ཁྲོ་འདུག་མི་འདུག་ང་རྒྱལ་འདུག་མི་འདུག་ཨ་ནི་ཁོང་ཁྲོ་ང་རྒྱལ་དེ་ཚོ་རྩ་བ་ག་འདྲས་ནས་སྐྱེ་གི་འདུག་མ་རིག་པ་ནས་སྐྱེ་གི་འདུག་མ་རིག་པ་སྤང་ཐུབ་ཀྱི་རེད་མ་རེད་ཟེར་ད་ཞིབ་པོ་འགྲོ་ཡས་ཡོད་རེད། དེ་མ་ཐུབ་ན་ཨ་ནི་ཁོ་ཡང་བསྐྱར་འཁོར་བ་ནང་འཁོར་བསྡད་ཀྱི་རེད། གནས་སྐབས་རིང་དུ་ཡག་ཐག་ཆོད་རེད། ཁྱེད་རང་འཇིག་རྟེན་ནང་དུ་ཁྱེད་རང་དེ་འདྲའི་སེམས་པ་བཟང་པོ་བྱས་ན་ཡག་པོ་རེད་དེ། ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ཞེ་དྲག་སླེབས་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་དེ་འདྲས་ཀྱི་དང་པོ་ནས་གང་ལ་ང་ཚོ་མི་ལ་གནོད་པ་མ་བྱེད་སེམས་བཟང་པོ་བྱེད་མཁན་ཅིག་ཡོད་ན་ད་ཁྱོད་རང་ལ་མ་རྩ་དེ་ཡོད་རེད་ད། ཡོད་དུས་ད་དམིགས་བསལ་གྱི་ད་དུང་ཏོག་ཙམ་སློབ་སྦྱོང་བྱས་ནས་གཏིང་ཟབ་ཏུ་འགྲོ་ནས་ཉོན་མོངས་པའི་རིགས་དེ་ཚོ་ད་རིམ་པས་རིམ་པས་ཆུང་དུ་དང་རྩ་བ་ནས་མེད་པ་བཟོ་ཡག་པོ་འབད་བརྩོན་བྱེད་དགོས་རེད། དེ་ལམ་ཁ་དེ་སླེབས་ཡོད་རེད། ཤེས་སོང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་འདི་ཡིན། དེ་རིང་ད་ལྟ་སཱི་ཤེས་ཡོན་ད་ག་རང་སྒང་ལ་འདུག་ཅིག་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་བ་ནང་བཞིན་མར་ཉན་པའི་སྐབས་དུ་ད་ལྟ་ཆོས་ལུགས་ལ་མི་བརྟེན་པའི་བཟང་སྤྱོད་འདྲ་པོ་ལབ་ཡ་འདི་དང་ད་ལྟ་སྒོམ་ལབ་ཡ་བརྗོད་པ། མེ་ཌི་ཊེ་ཤན་ལབ་ཡ། དེ་གཉིས་ཀྱི་འབྲེལ་བ་ཡོད་རྒྱུ་འདྲ་པོ་ཞིག་ཕིལ་བྱེད་ཀྱི་འདུག་གང་ཡིན་ཟེར་ན་གཙོ་བོ་དེ་ང་ཚོའི་གི་སེམས་དེ་བཅོས་དགོས་ཀྱི་འདུག་སྒོམ་དང་ག་རེ། སྒོམ་ལབ་ཡ་ཅིག་ཡོད་རེད་བ། ད་སྒོམ་དེ་ཆོས་ཕྱོགས་ཐོག་ནས་སྒོམ་རྒྱག་ཡ་ཡོད་རེད། ཡང་མིན་ན་རང་རང་ཞོགས་ཀས་དཔེ་བཞག་ན། ཨོ་རེད་རེད། ཞོགས་ཀས་ཡར་ལངས་པའི་སྐབས་དུ་ང་དེ་རིང་ལས་ཀ་འདི་དང་འདི་ཚར་བ་བྱེད་ཀྱི་ཡིན་བསམ་ན་ཅིག་འཆར་གཞི་ཅིག་ཡོད་དུས་འདི་འགྲུབ་ཀྱི་འདུག་བ། རེད། འདི་ནང་བཞིན་ང་ཚོའི་གི་སེམས་པ་འདི་བཅོས་དགོས་ཀྱི་ཡོད་ན་ཨ་ནི་ད་བཟང་སྤྱོད་དེ་ལྡན་པ་ཆགས་དགོས་ན་རང་རང་ཏོག་ཙམ་ཅིག་ཞུ་དག་བྱེད་དགོས་ཡ་ད་དེ་ཚོ་ཡང་སྒོམ་དང་ཏོག་ཙམ་འབྲེལ་བ་ཡོད་རྒྱུ་འདུག་ཚོར་སྣང་སྐྱེས་སོང་། འདིའི་སྐོར་ལ་ཅིག་གསུང་རོགས་བྱེད། ཏོག་ཙམ་མ་རེད། འབྲེལ་བ་ཤུགས་ཆེན་པོ་རེད། གང་ཟེར་ན་སྒོམ་གྱི་དོན་དག་ཁོ་རང་ནང་ཆོས་ནས་བཤད་པ་ནང་བཞིན་གྱི་སྒོམ་ཉམས་ལེན་བྱེད་སྟངས་ཀྱི་ལུས་གནད་ཀྱི་འདུག་སྟངས་བརྒྱད་ལ་སོགས་པ་མང་པོ་བྱས་པ་འདི་གཅིག་པུ་བྱས་ཏེ་གཙོ་བོ་འདི་ཟེར་བ་མ་རེད། སྒོམ་ཟེར་ཏེ་ཡང་དང་ཡང་དུ་སེམས་པ་དང་བརྗེད་དང་ངེས་རྟོག་སྒོམ་པའི་ལམ་ཟེར་དུས་ཡག་ག་གཅིག་ལ་ཡག་ག་གཅིག་ལ་ཡང་ཡང་བསམ་བློ་བཏང་ནས་གོམས་འདྲིས་བཟོས་པ་དེ་ལ་སྒོམ་ཟེར་བ་རེད། འདི་གནད་འགག་ཆེན་པོ་རེད། ཁྱེད་རང་དྲི་བ་བཏང་བ་དཔེ་ཡག་པོ་བྱུང་སོང་། ཁ་སང་ང་ཚོ་སྒོམ་ཟེར་དུས་མང་ཆེ་ཡིན་གཅིག་མིན་གཅིག་ཟུར་དུ་བ་གཅིག་ཟུར་མིག་ཟུར་དེ་དེ་བྱེད་དུ་ཆོག་གི་འགྲོ་སྟངས་རེད་བ་ཁོ། ཡིན་ན་གལ་ཆེ་ཤོས་དེ་ཉིན་རེ་ཉིན་རེ་གི་མི་ཚེའི་ནང་ལོགས་ལ་ཡག་ག་དེ་ལ་གོམས་འདྲིས་བསྟེན་རྟག་པར་བྱེད་དགོས་པ་རེད། རྟག་པར་བྱས་སོང་ན་གང་འཚམ་བྱས་ནས་སོ་སོ་གི་ཧེ་བིཊ་གོམས་གཤིས་ཆགས་ཡོང་པ་དེ་ནས་དཀའ་ངལ་མེད་པར་ཏག་ཏག་འགྲོ་གི་རེད། ད་དེ་མིན་ན་ཡང་ཉི་མ་ཁ་ཤས་ཅིག་རིང་ལ་བྱས་དེ་ནས་དེ་ལ་ཡང་ཡོད་མ་རེད། ཁོང་ཁྲོ་ཟ་ཡས་དང་ཚང་མ་རང་འཇགས་སུ་སླེབས། དེ་གོམས་འདྲིས་མེད་རེད་བ། བྱེད་དུས་སྒོམ་ཟེར་དུས་སྒོམ་ཟེར་དེ་གོམས་ཟེར་དེ་ནས་བྱུང་རྒྱུ་རེད། ཡང་དང་ཡང་དུ་སེམས་པ་ཟེར་ནས་བྱུང་རྒྱུ་རེད། ཨིན་ཇིའི་ནང་ལ་ནི་ཧེ་བི་ཅུ་ཨེ་ཤན་ཟེར་དེ་རེད། ཕེ་མི་ལི་ཡ་རི་ཊི་ཟེར་དེ་རེད། ཧེ་བིཊ། ཨེ་ཌིག་ཤན་གྱི་ལྡོག་ཕྱོགས་རེད། ཨེ་ཌིག་ཤན་དེ་ལ་སྒོམ་དེ་ལ་གོམས་པ་གཉིས་ཡོད་རེད་བ། ངན་པ་ལ་གོམས་ཡས་གཅིག་དང་བཟང་པོ་ལ་གོམས་ཡས་གཅིག་ཡོད་རེད་བ། ངན་པ་ལ་གོམས་ཡས་དེ་ཁྱོད་རང་སྒོམ་དགོས་རེད་ཟེར་ལབ་དགོས་མ་རེད་བ། ཁོ་རང་བཞིན་གྱིས་བྱེད་ཡོང་གི་འདུག་བ། ད་ཡག་ག་དེ་དེ་བྱེད་དགོས་མ་རེད་བ། རེད་བ། ཡག་ག་དེ་མ་བྱེད་དུས་དེ་ལ་གོམས་དགོས་ཀྱི་ཡོད་རེད། ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་དགོས་རེད། སྡུག་བསྔལ་ཚང་མ་ག་རེ་ནས་ཡིན་དགོས་ཟེར་ན་ངན་པ་དེ་ལ། མི་དགེ་བ་ཟེར་ན་རེད། ད་ངན་པ་ཟེར་ན་འདི་ཡང་ཡང་བྱས་འདི་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། རེད་བ། ཨ་ནི་བདེ་བ་དེ་དགེ་བ་དེ་ཡང་ཡང་གོམས་ནས་ཡོང་དགོས་རེད། དེ་འདྲ་ཡིན་དུས་དེ་དགེ་བ་ལ་ཡང་ཡང་གོམས་དགོས་འདི་སྐད་ཆ་བཤད་དགོས་རེད། དེ་ཆོས་ལ་སྦྱར་ཡོད་རེད། ཆོས་མིན་པ་སྤྱིར་བཏང་འཇིག་རྟེན་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་ལ་རང་སེམས་ཀྱི་དབང་དུ་ཕྱིན། སེམས་ཉོན་མོངས་པའི་དབང་དུ་ཕྱིན། དེ་ལ་བརྟེན་ནས་དཀའ་ངལ་བྱུང་། དེ་འདྲ་ཡིན་ཙང་ཨ་ནི་ད་སེམས་དེ་ཉོན་མོངས་པའི་དབང་དུ་མ་ཤོར་བ་བྱས་ནས་ཡག་ལ་གོམས་དགོས་རེད་ཟེར། སྒོམ་གྱི་དོན་དག་ལམ་རིམ་ཆེན་མོ་ནང་ལ་འདི་བཤད་འདུག་ད་ག་རང་རེད། ད་ག་རང་རེད། དེ་སྒོམ་དགོས་རེད། ཇི་ལྟར་ད་ལྟ་ཁྱེད་རང་ཚོ་ད་ལྟ་འདི་སི་ཤེས་ཡོན་ཁོ་རང་ནང་ལོགས་ལ་འདི་སྒོམ་གྱི་སྐད་ཆ་འདི་ཡོད་རེད། ཨེམ་བོ་ཌིཌ་ལར་ནིང་ཟེར་ཞིག་འདུག་བ། ཐོས་བསམ་སྒོམ་གསུམ་ཟེར་འདི་ན་ཚིག་ཁ་ཤས་ཀྱི་མ་འདྲ་ཅིག་སྦྱར་ཏེ་ཡོད་རེད་མ་གཏོགས། ཚིག་མ་འདྲ་སྦྱར་ཡོད་རེད་མ་གཏོགས་ཀྱི། ག་རེ་ཟེར་དགོས་རེད། འདི་གསུམ་ཀ་འདི་ན་ཡོད་རེད། རི་སིབ་ཌི་ནོ་ལེཇ་ཟེར་དུས་ཐོས་པ་དང་ཤེས་འདོད་ཚོལ་དུས། རེད་བ། ཨ་ནི་ཐ་མ་དེ་ལ་ཨེམ་བོ་ཌིཌ་ཟེར་དུས་ད་སོ་སོ་རྒྱུད་ལ་གོམས་ནས་ཉམས་མྱོང་སྐྱེ་བ། དེ་བྱས་ནས་འདི་སི་ཤེས་ཡོན་ལ་ཐ་སྙད། ཆོས་ཕྱོགས་ཐ་སྙད་ཁྱེར་ད་ཁྱེར་ནས་བདེ་བོ་མེད་ན་འདི་བཟོས་བཞག་རེད་མ་གཏོགས་ཀྱི་ཡོད་རེད་ཆ་ཚང་། ད་དྲི་བ་ཐ་མ་གཅིག་ཡོད་ན། དགེ་བཤེས་ལགས། དྲི་བ་དང་པོ་དེ་ཐུང་ཐུང་ཞིག་ཡིན། དང་པོ་དེ་དགེ་བཤེས་ལགས་ད་ལྟ་H་གསུམ་གསུངས་སོང་། གསུམ་པ་དེ་ངས་ཀྱི་གོ་མི་འདུག་དེ་ནས་དྲི་བ་གཉིས་པ་དེ་ང་ཚོ་སེ་ཀུ་ལར་ཨེ་ཐིག་སི་ཟེར་དེ་ལ་ང་དུས་རྒྱུན་དོགས་པ་རོ་ཞིག་སླེབས་བསྡད་ཀྱི་འདུག་ཨ་ནི་ཡང་དུས་རྒྱུན་ཆབ་སྲིད་ཀྱི་རིག་པའི་ཐོག་ནས་བཤད་པ་ཡིན་ན། ཨ་ནི་སེ་ཀུ་ལར་ཨེ་ཐིག་སི་ལབ་པ་ཡིན་ན། ཨ་ནི་གཞུང་ལ་དམིགས་བསལ་ཆོས་མེད་པ། ཨ་ནི་ཆོས་དེ་སྒེར་སོ་སོ་གི་རང་དབང་ཡིན་པ། གཞུང་གིས་ཆོས་ལ་ཐེ་བྱུས་བྱེད་ཀྱི་མེད་པ། གཞུང་གིས་ཆོས་ལ་ལྟ་ཕྱོགས་གཅིག་པ་དང་ཨ་ནི་བརྩི་འཇོག་གཅིག་པ་བྱེད་ཀྱི་ཡོད་པ། ཨ་ནི་ད་ཚོགས་པ་གཞུང་གི་བར་ལ་ཡོད་པའི་དེ་ཚོའི་ནང་ལ་ད་ཆོས་ལུགས་ཆོས་ལུགས་འདི་བྱེད་ཀྱི་མེད་པ་དང་དེ་འདྲའི་འདྲ་བོ་ཅིག་ལ་ངས་ཆབ་སྲིད་ཀྱི་དེ་གོ་གི་འདུག་དེ་ཡིན་ཙང་ཡང་ང་ཚོ་སི་ལར་ནིང་ལ་སེ་ཀུ་ལར་ཨེ་ཐིག་སི་དེ་ཡང་ཤུགས་ཆེན་པོ་ཡིན་ཙང་། ད་འདི་གི་གོ་བ་དེ་གཅིག་པ་ཡིན་ན་ཡང་གོ་བ་མ་འདྲ་ཞིག་ཡོད་ན། མ་འདྲ་ཞིག་ན་ག་འདྲ་ཞིག་ཡིན་ན་འདི་ཞུ་ཡིན། རེད། ད་དོན་གྱི་ངས་ཀྱི་3H་ཟེར་ཏེ། ཧེཊ་ཡོན་ཏན་ཡོད་པ་བྱེད། ཡོན་ཏན་ཡོད་ན་སེམས་བཟང་པོ་ཕན་གྱི་མེད་ཙང་སེམས་བཟང་པོ་ཡོད་པ་བྱེད། ད་ཡོན་ཏན་ཡོད་སེམས་བཟང་པོ་ཡོད་ན་ཡང་འགུལ་སྐྱོད་མ་བཏང་བསྡད་བསྡད་ན་ཡར་རྒྱས་འགྲོ་མ་རེད་བ། བྱས་ཙང་ཡར་མར་རྒྱུགས་ནས་ལས་ཀ་བྱེད་དགོས་རེད། གསུམ་པ་དེ་ཧེནཌ། ལག་པའི་ལས་ཀ་བྱེད་དགོས་རེད་ཟེར་ཏེ། དེ་གོ་བདེ་བོའི་ཐོག་ནས་ལབ་རེད། སི་ཤེས་ཡོན་ལ་ད་ག་རང་ཡོད་རེད། སི་ཤེས་ཡོན་ནང་ལ། Awareness, Compassion, Engagement རེད་བ། ཨ་ཝེར་ནེ་སི་ཟེར་དུས་སློབ་སྦྱོང་སྦྱངས་ནས་ཤེས་པ་ཧེཌ། ཀམ་པེ་ཤན་ཟེར་དུས་ཧར་ཊ། ཨེན་གེཇ་མེན་ཊི་ཟེར་དུས་ད་དངོས་སུ་ལས་ཀ་བྱེད་པ་སྤྱི་ཚོགས་ནང་ལ་ཡིན་ན་སློབ་གྲྭ་ནང་ལ་དེ་གཅིག་པ་གཅིག་རྐྱང་འགྲོ་གི་ཡོད་རེད། དེ་གསུམ་ལ་འགྲོ་གི་ཡོད་རེད། དེ་གལ་ཆེན་པོ་ཞིག་རེད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ཨེན་གེཇ་མེན་ཊི་འདི་ཤུགས་ཆེ་སུ་དགོས་འདུག་ད་དུང་སྤྱི་པའི་དོན་དག་ལས་ཀ་བྱེད་མཁན་དེ་ཤུགས་ཆེ་སུ་དགོས་ཀྱི་ཡོད་རེད། ཕྱི་རྒྱལ་འཛམ་བུ་གླིང་དེ་ཚོ་ལུང་པ་དེ་ཚོ་ཡར་རྒྱས་ག་འདྲས་ཕྱིན་རེད་ཟེར་ན་ལས་ཀ་བྱས་ནས་ཡར་རྒྱས་ཕྱིན་རེད་བ། སྒོམ་རྐྱང་རྐྱང་རྒྱབ་མིག་རྐྱང་རྐྱང་བཙུམ་ནས་བསྡད་ནས་ཡར་རྒྱས་ཕྱིན་མ་རེད་བ། དྲང་པོ་བཤད་ན་དེ་ཚོ་གལ་ཆེན་པོ་རེད་དེ་རེད་བ། བོད་ལུང་པ་ཆོ་རེད་དེ། ཆོས་དེ་ཤུགས་ཆེན་པོ་ཡོད་རེད་བོད་ལ། དེ་ཡོད་རེད་ཟེར་ན་ད་ཡོད་རེད་ཟེར་དེ་ལབ་པའི་ཁག་པོ་དེ་ཡིན། སྤྱིར་བཏང་ཆོས་ཀྱི་ལུང་པ་ཅིག་རེད་བ། རེད་དེ་ཆོས་ཤེས་མཁན་ད་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། མང་ཆེ་རྨོངས་དད་སྒང་ལ་འགྲོ་བསྡད་ཡོད་རེད། དྲང་པོ་བཤད་ན་ཡིན་ན་རྨོངས་དད་འགྲོ་ས་དེ་རླུང་རྟ་རྒྱུག་ནས་ཡག་པོ་ཅིག་ཆགས་ནས་ནང་ཆོས་ཆགས་རེད་མ་གཏོགས་གི་རྨོངས་དད་བྱེད་ས་དེ་སྡུག་ཅག་ཅིག་ཆགས་ཡོད་ན་ད་ང་ཚོ་ཕན་ཌ་མེན་ཊ་ལིསི་ཟེར་དེ་ཚོ་གྲངས་ཆགས་ཡས་རྟོགས་པ་ཆགས་རེད། དེ་བྱེད་དུས་ད་གང་ལྟར་སྡུག་ཆགས་ཡོད་རེད། བྱས་ཙང་ལུང་པ་ཆོས་རེད་དེ་ང་ཚོ་གི་ད་ལས་ཀ་མ་བྱས། སྐོར་ར་སྐོར། ད་གི་སྐོར་ར་སྐོར་སྡུག་ཅག་རེ་ལེགས་མེད་ད། ཁྱེད་རང་ཚོས་ད་ཡིད་ཆེས་མ་རེད་དེ་ཡང་ང་མཚམས་མཚམས་སྐད་ཆ་མང་པོ་བཤད་ཡོད་ཙང་གཟབ་གཟབ་མ་བྱས་ན་ལམ་སང་སྐད་ཆ་གླེང་ནས་འདྲ་མི་འདྲ་ལབ་བསྡད་ཀྱི་འདུག་བ། ཡིན་ན་དེ་རྩལ་བཏོན་ས་དེ་ཟེར་དགོས་རེད། ད་ཁ་ཐུག་ཞུས་ན་སྐྱོན་མི་འདུག་ད་ལྟ་ང་ཚོ་དེ་འདྲས་རེད་འདུག་བ། སྐོར་ར་སྐོར་ཡས། གནས་སྐོར་འགྲོ་ཡས། རེད་བ། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས། དཔེ་ཡག་པོ་འདུག་བ། ཡག་པོ་རེད་བ། ཡིན་ནའི་གནས་སྐོར་དཔེར་ན་ཆ་བཞག་པ་ཡིན་ན་གནས་སྐོར་འགྲོ་ས་ཀྱི་གནས་དེ་རྩ་ཆེན་པོ་ཡིན་པ་དངོས་གནས་ཤེས་ཀྱི་ཡོད་རེད་པས་ང་ཚོ། རེད་དེ་ཐང་བསྒྲིགས་ནས་འགྲོ་སོང་ཞེ་པོ་བཏང་ན་ཕ་གི་སླེབས་དུས་རྡོ་གྲུ་བཞི་ཅིག་ཡོད་རེད། དེ་གཅིག་གཅིག་གཅིག་རེད་ཟེར་སྔོན་མ་མི་གཅིག་གིས་ལབ་རེད། དེ་རྗེས་ལ་ཚང་མ་འགྲིག་གོ་ད་སོ་སོའི་སེམས་པ་སྐྱིད་པོ་བྱུང་ན་འགྲིག་གོ་ངས་སྡུག་ཅག་རེད་ཟེར་མཁན་ལབ་ཀྱི་མེད། ཡིན་ན་དེ་ཚོ་གི་སྤྱི་ཚོགས་ཡར་རྒྱས་འགྲོ་ཡས་ལ་ཕན་ཡས་ཁག་པོ་རེད། ཁྱོད་རང་འདི་ཁ་ཐུག་སྐྱིད་པོ་ཅིག་འདུག་མ་གཏོགས་སེམས་ཡར་རྒྱས་འགྲོ་ཡས་ལ་ཁག་པོ་རེད། རེད་བ། དེ་ཚོ་ཤེས་དགོས་པས་ཁྱོད་ཚོ་གལ་ཆེ་ཆུང་ལྟ་དགོས་པས། ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་དགོས་ཡོད་ན། ཡོན་ཏན་ཡོད་པའི་ཐོག་ནས་ལས་ཀ་བྱས་ནས་ཡར་རྒྱས་འགྲོ་དགོས་རེད་མ་གཏོགས་ཀྱི། དེ་ག་ས་ཁ་ཐུག་གི་ཅིག་ཁྲ་ཁྲ་ཆིང་ཆིང་རྐྱང་རྐྱང་ལ་འཁོར་བསྡད་ན་འགྲིག་མི་འདུག་བ། ད་ལྟ་བོད་ནས་ཡིན་མཁན་བུ་མོ་ཅིག་གིས་ལབ་གི་འདུག་ང་ཚོ་བོད་པ་དེ་ཚོ་སྒོར་གཞས་ཞེ་པོ་འཁྲབ་ཀྱི་འདུག་བ། བོད་ཡིག་སྦྱང་མཁན་ཞེ་དྲག་མི་འདུག་ག་རེ་ཡིན་ན་བསམ་ནས་བསམ་བློ་བཏང་ཡིན། བསམ་བློ་བཏང་ཡིན་དུས་བོད་ཡིག་སྦྱང་དུས་ཏོག་ཙམ་དཀའ་ལས་རྒྱག་དགོས་འདུག་བ། ཟེར་གྱི་འདུག་སྐད་ཆ་དཔེ་ནག་པོ་བཤད་ཀྱི་འདུག་བ། དཀའ་ལས་རྒྱབ་ཐུབ་མི་འདུག་ཟེར་གྱི་འདུག་བ། སྒོར་གཞས་དེ་དཀའ་ཚེགས་དྲག་པོ་ཡིན་ན་ཐེངས་ཁ་ཤས་འཁྲབ་ན་འཁྲབ་ཤེས་ཀྱི་རེད་བ་དེ། ད་འདི་ཡང་ངས་མ་འཁྲབ་ཟེར་གྱི་མེད། ཁོ་རང་ཁོ་རང་ཡང་དགེ་མཚན་ཡོད་རེད། ཡིན་ན་ང་ཚོ་གལ་ཆེ་ཆུང་ཤོར། ཟ་ཡས་བཏུང་ཡས་གཞས་འཁྲབ་ཡས་དེ་འདྲའི་སྒང་ལ་ཞེ་པོ་ཅིག་ནུས་པ་བཏོན། རྒྱ་མི་གིས་འདི་ཆ་ཚང་བྱེད་བཅུག་གོ་ད་རྒྱ་མི་གིས་བསམ་བློ་བཏང་དང་། དུག་ལོག་ཡག་པོ་གོན་ནས་བོད་སྐྱིད་པོ་དཔེ་ཡོད་ཟེར་ལབ་ནས་གཞས་འཁྲབ་ན་ཙམ་པ་ཟེར་ཏེ་རྒྱ་མི་རྐང་བཙུགས་ནས་པྲོ་མོཊ་བྱེད་དགོས་རེད། ད་ང་ཚོས་དེ་འདྲ་བོ་བྱེད་དགོས་འདུག་དྲང་པོ་བཤད་ན་ང་དེ་འདྲ་མཐོང་གི་ཡོད་རེད། ད་ནོར་ན་དགོངས་དག་ད་ང་ཚོ་མང་ཚོགས་རང་ངས་ཞུས་བཞག་ནས་ཕན་ཐོགས་རེད་བསམ་སོང་། ད་ང་ཚོ་ཤི་ཡས་དེ་ག་རེ་ཤི་དགོས་ཟེར་ན་ཤི་འགྲོ་ཡས་དེ་བོད་པའི་ཆོས་དང་རིག་གཞུང་ཤི་འགྲོ་གི་རེད། བོད་པའི་ཆོས་དང་རིག་གཞུང་གི་གཞི་མ་དེ་སྐད་ཡིག་རེད། རྒྱ་མི་གིས་དེ་ཆ་ཚང་ཤེས་ཀྱི་ཡོད་རེད། གང་ཟེར་ཁོ་དམར་པོའི་རིང་ལུགས་རེད། དམར་པོའི་རིང་ལུགས་ཀྱི་ནང་དུ་རྩ་དོན་གཅིག་ག་རེ་རེད་ཟེར་ན་མི་རིགས་གཅིག་མེད་པ་བཟོ་དགོས་ན་འདི་སྐད་ཡིག་མེད་པ་བཟོས་ཟེར། དམར་པོའི་གི་བྱེད་སྟངས་རེད། ཏག་ཏག་བྱེད་དགོས་པ་དེ། ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ལབ་ནས་ནང་ཆོས་དང་སྐད་ཡིག་དང་རིག་གཞུང་ཚང་མ་རྒྱ་ནག་ཅན་དུ་བསྒྱུར་བ་ཟེར་དུས་ད་གང་ཅི་རྒྱ་མི་ཚང་མ་རྒྱ་མི་བཟོས་ནས་བོད་པའི་ངོ་བོ་ཙམ་མཐོང་ཡས་མེད་པ་བཟོ་འདུག་བ། ར་ཤི་ཡ་ལུང་པ་ལ་དེ་བེད་སྤྱོད་བཏང་ཚར། ང་ར་ཤི་ཡ་ལ་ཐེངས་ཕལ་ཆེར་15་20་འགྲོ་ཡོད་ཀྱི་རེད། ཐུ་བ་ཟེར་འགྲོ། ཁལ་མུག་ཟེར་འགྲོ། བུ་རེད་ཟེར་ཚང་མ་ནང་པ་རེད། བོད་ནས་སློབ་སྦྱོང་བྱས་དེ་ཚོ་ཚང་མ་སྐད་དང་ཡི་གེ་ཚང་མ་མེད་པ་བཟོས་ཚར་རེད། ར་ཤི་ཡན་སྐད་རྒྱག་དགོས་པ་དེང་སང་ངས་མཐོང་རེད་དེ། སྲིད་ཇུས་འདི་ཕ་གིར་ལག་བསྟར་བྱས་ཡོད་རེད། ང་ཚོ་ད་ལྟ་བྱས་ནས་རྒྱ་མི་གིས་ད་རྩ་མེད་བཏང་ནས་དེང་སང་སྡུག་ཅག་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་འོ་དེ་བསམ་བློ་འཁོར་ནས་ང་ཚོ་ཤུགས་རྒྱབ་ནས་ད། ཁོ་པ་རུ་སྒོར་གཞས་དེ་ག་འཁྲབ་ཀྱི་ན་འགྲིག་རེད་དེ་སྐད་ཡིག་ལ་དམིགས་བསལ་གྱི་ཤུགས་ཅིག་རྒྱབ་བྱས་ནས། ང་ཚོ་ནང་ཕན་ཚུན་ཡིན་ན་ཡིན་གཅིག་མིན་གཅིག་ཁྲིད་དགོས་ཡོད་ན། ཁོ་གཅིག་གི་ཉ་རེའི་ཆེད་དུ་ཁྲིད་དགོས་ཡོད་ན་ཨིན་ཇི་ཁྲིད་ན་འགྲིག་རེད་མ་གཏོགས་དེ་མིན་ན་གང་ཐུབ་ཐུབ་བོད་ཡིག་ནང་ཁྲིད། ཀམ་པུ་ཊར་ནང་བཀོལ་སྤྱོད་བྱས་ལ་ཏོག་ཙམ་ཨིན་ཇི་བསྡད་ཡ་ཡོང་གི་རེད་དེ་ཞེ་དྲག་ཞེ་དྲག་དཀའ་ལས་ཁག་པོ་མི་འདུག་བ། ད་དེང་སང་ལྷག་པར་དུ་ད་ལྟ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་དང་ད་མང་པོ་ཅིག་ཐོག་ནས་བོད་ཡིག་དེ་ཚོ་བེད་སྤྱོད་བཏང་བདེ་པོ་བཟོས་འདུག་བ། ད་བོད་ཡིག་ཤུགས་རྒྱག་དགོས་རེད་ད། འདི་བསམ། ཡང་ཞོར་ལ་ཞུས་བཞག་ན་བསམ་སོང་། ད་གཉིས་པ་ཁྱེད་རང་དྲི་བ་དེ། ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་དེ་བྱུང་ཁུངས་སེ་ཀུ་ལར་ཨེ་ཐིག་སི་དེ་ངའི་བསམ་བློ་བཏང་སྟངས་ཅིག་ནུབ་ཕྱོགས་པ་ནང་ལ་བསམ་བློ་དེ་ཚོ་གི་ཡོང་སྟངས་ཀྱི་སྐོར་ལ་ངས་སྐད་ཆ་ཅིག་བཤད་པ། ནུབ་ཕྱོགས་པའི་མི་དེ་ཚོ་མང་པོ་བསམ་བློ་བཏང་མཁན་མང་པོ་ཅིག་པྲེག་མེ་ཊིག་ཞེ་པོ་ཡོད་རེད། པྲེག་མེ་ཊིག་ཟེར་ན་ཁ་ཐུག་ཁ་ཐུག་ཚེ་འདིར་གཙོ་བོ་བྱས། དངོས་གཙོ་གཙོ་བོ་བྱས་ཨ་ནི་ག་རེ་ཕན་གྱི་འདུག་ག་རེ་གནོད་ཀྱི་འདུག་དེ་འགྲོ་གི་རེད་མ་གཏོགས་ཀྱི་སྐྱེ་བ་ཕྱི་མ་གཅིག་བྱེད་ཟེར་སྐད་ཆ་ཡོད་མ་རེད་ད་ཁོང་ཚོ་ལ། དེ་མེད་པ་ཡིན་ཙང་ཁོང་ཚོ་བསམ་བློ་བཏང་ཡོང་དུས། ནུབ་ཕྱོགས་པ་ལ་དང་པོ་ནུབ་ཕྱོགས་པའི་ལྟ་གྲུབ་ཡོད་རེད། ཕི་ལོ་སོ་ཕི་ཡོད་རེད། ཚན་རིག་ཡོད་མ་རེད། ཕི་ལོ་སོ་ཕིའི་ནང་ལོགས་ལ་མེ་ཊ་ཕི་ཟིག་སི་ཡོད་རེད། གཟུགས་ཅན་ལས་འདས་པའི་གནས་ཚུལ། འཇིག་རྟེན་བཀོད་པ་པོ་དཀོན་མཆོག་ཅིག་ཡོད་རེད། ཁོས་གིས་བཟོས་རེད་ཟེར་ད་ལྟ་གྲུབ་དེ་ཚོ་ཚང་མ་ཡོད་རེད། དེ་ཡོད་པ་ཡིན་ཙང་དེ་རྗེས་ལ་ཡོང་མཁན་བསམ་བློ་བཏང་མཁན་ཁ་ཤས་ཅིག་གིས། ད་ང་ཚོ་ལྟ་གྲུབ་ནང་ལོགས་ལ་མཐོང་ཡས་མེད་མཁན་མེ་ཊ་ཕི་ཟིག་སི་གཟུགས་ཅན་ལས་འདས་པའི་གནས་ཚུལ་མང་པོ་ཅིག་ཤེས་ཀྱི་འདུག་དེ་ཚོ་ཡོད་རེད་མ་རེད་ང་ཚོ་གས་ཤེས་ཀྱི་མེད་ཟེར། དེ་ཁྱོད་རང་ཆོས་ཕྱོགས་ནས་ཁྱོད་རང་ག་རེ་ཤེས་ན་འགྲིག་གི་འདུག་ཡིན་ན་ང་ཚོ་ད་ལྟ་ཡོད་བསྡད་མཁན་གྱི་འཛམ་བུ་གླིང་འདི་ལ་ཕན་ཡས་མི་འདི་ལ་ཕན་ཡས་དོན་དག་ལ་མཐོང་ཡས་མེད་མཁན་དེ་ཞེ་དྲག་ཤེས་ཀྱི་མི་འདུག་མེ་ཊ་དེ་བཀོག་ཤོག་མེ་ཊ་དེ་བཀོག་ན་ག་རེ་ལྷག་སོང་། ད་གིན་ངས་མེ་ཊ་ཕི་ཟིག་སི་ལབ་སོང་ཨ། མེ་ཊ་ཕི་ཟིག་སི་ཟེར་དུས། མེ་ཊ་ཕི་ཟིག་སི་ཟེར་དུས་གཟུགས་ཅན་ལས་འདས་པ་ཟེར་བ་རེད། ད་མེ་ཊ་དེ་བཀོག་ན་ཨ་ནི་ཕི་ཟིག་སི་ལྷག་སོང་ཨ། ཚན་རིག་འདུག་བྱུང་བ་རེད། ཚན་རིག་སྡེ་ཚན་མང་པོ་ཡོད་རེད། དེའི་ནང་ནས་གཙོ་བོ་དེ་ཕི་ཟིག་སི་རེད། དེའི་རྗེས་ལ་ཨ་ནི་ད་ལྟ་རིམ་པས་རིམ་པས་ནེ་རོ་སའེན་སི་དང་བྷ་ཡོ་ལོ་ཇི་མང་པོ་དེ་ཚོ་རྗེས་ལ་བྱུང་ཡོད་རེད་བ། དེ་འདྲ་བྱས་ནས་བྱུང་ཡོད་རེད། ཚན་རིག་ནང་ལ་འགྲོ་སྟངས་ཆ་བཞག་ན། རེད་བ། ད་ད་ནང་བཞིན་ཆོས་ཕྱོགས་ལ་ཆ་བཞག་ན་ད་ག་རང་རེད། ཆོས་དེ་བཤད་ཡོང་དུས་དེ་ན་ཡང་ནུབ་ཕྱོགས་པ་ཁོ་རང་གིས་དེ་བཤད་ཡོང་དུས་ཡང་གོཌ་དང་དེ་ཅང་ཡོང་གི་རེད་བ། ཡོང་དུས་ད་དེ་གས་ཡོད་མེད་ཤེས་ཀྱི་མེད་དེ། ང་ཚོ་དངོས་སུ་མཁྱེན་ཡོད་ན་དེ་ཆོས་ཤེས་ཀྱི་མི་འདུག་སི་པི་རི་ཅུ་ལི་ཊི་ཞེས་དེ་བཤད་དགོས་འདུག Spirituality versus religion. སྔོན་མ་ང་ལོ་མང་པོ་གོང་ལ་མེག་སི་ཀོ་ལ་ཚོགས་འདུ་ཆེན་པོ་ཅིག་ཕྱིན། མི་ཞེ་པོ་འཛོམས་ཤག་མི་སྟོང་ཕྲག་བདུན་ཙམ་འཛོམས་ཡོད་ས་རེད། ཆོས་ལུགས་ཀྱི་དབུ་ཁྲིད་མང་པོ་སླེབས་ཤག་དེ་ན་ཚན་རིག་པ་གཅིག་འདུག་ཚན་རིག་པ་ཁ་ཤས་འདུག་གཅིག་གིས་དེབ་བྲིས་ཤག་སི་པི་རི་ཅུ་ལི་ཊི་དང་རི་ལི་ཇན་གཉིས་བསྡུར་བྱས་ནས་སུས་ཕན་ཐོགས་ཆེ་ཡ་འདུག་ཟེར། ཁོས་དཔྱད་པ་བྱས་ནས་སི་པི་རི་ཅུ་ལི་ཊི་ཕན་ཐོགས་ཆེ་ཡ་འདུག་ཟེར་ལབ། ཆོས་ཀྱི་མིང་བསྟན་ནས་ཤོག་ཤོག་ཁ་བྱས་ནས་རྒྱག་པའི་རྒྱག་ཡ་མང་པོ་ཡོང་གི་འདུག་བ། སི་པི་རི་ཅུ་ལི་ཊི་སྒང་ལ་ཤོག་ཤོག་ཁ་མི་འདུག་བ། ཆོས་ལུགས་མ་བསྟེན་བཟང་སྤྱོད་ལ་ཤོག་ཤོག་ཁ་མི་འདུག་བ། གཅིག་པ་རེད་འགྲོ་སྟངས། ད་ད་ནང་བཞིན་འདི་ནི་སེ་ཀུ་ལར་ཨེ་ཐིག་སི་ཡོང་སྟངས་ད་ག་རང་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། སྔོན་མ་དཔེ་དེ་དབང་སྒྱུར་བྱེད་མཁན་མང་ཆེ་ཆོས་པ་དེ་ཚོ་བྱེད་ཀྱི་ཡོད་རེད། ཅར་ཅིག་བྱེད་ཀྱི་ཡོད་རེད། ད་དེ་ཅར་ཅིག་གི་བྱེད་ཡོང་དུས་ཡང་མཐོང་ཡ་མེད་མཁན་དཀོན་མཆོག་དེ་མང་པོ་བཤད་ཀྱི་རེད་བ། དེ་བཤད་དུས་ཡང་མི་བསམ་ཡོད་དེ་ཚོ་ག་རེ་བཤད་ཟེར་ན། ད་ཁྱོད་རང་འདི་བཤད་བསྡད་བསྡད་ཡོད་མེད་ཟེར། ཡོད་མ་རེད། ངས་ལབ་ཀྱི་མེད་ཟེར། དེ་ཁྱོད་རང་ཆོས་ཕྱོགས་ནས་འདི་བྱེད་ཟེར། ཡིན་ན་ཉིན་རེ་ཉིན་རེ་གི་ང་ཚོས་ད་འཛིན་སྐྱོང་འདི་ཚོ་བྱེད་ཡས་དོན་དག་ལ་ཁོ་ཁ་ཁ་དགོས་འདུག་ཟེར་ཏེ་ཏིག་ཏིག་བཏང་རྒྱུ་མི་འདུག་མི་གི་འགྲེལ་བཤད་བརྒྱབ་ནས་གོ་ཐུབ་ཡས་ཤེས་ཐུབ་ཡས་དེ་འདྲ་ཅིག་དགོས་འདུག་ཟེར་ནས། ཨ་ནི་ཁོ་ཚོ་གི་ནེ་ཤན་སི་ཊེཊ་ཟེར་ཏེ། སི་ཊེཊ་ཟེར་ཏེ་བཙུགས། State versus church ཟེར་ཏེ་པོ་ལི་ཊི་ཀལ་སའེན་སི་ནང་ལ་ཡིན་ན་དེ་སྡེ་ཚན་ཆེ་ཐག་ཆོད་ཅིག་ཡོད་རེད། དེ་ནང་སི་ཊེཊ་ཝར་སེས་ཅར་ཆི། ཅར་ཆི་དེ་ཆོས་ཕྱོགས་རང་རེད། སི་ཊེཊ་དེ་རྒྱལ་ཁབ་འཛིན་སྐྱོང་བྱེད་མཁན། ནེ་ཤན་དང་སི་ཊེཊ་ཟེར་ཏེ། ད་སྙིང་རྗེ་སྙིང་རྗེ་བོ་དེ་བསྡད་ཡོད་རེད། ད་ཅར་ཆི་དང་སི་ཊེཊ་སེ་པ་རེ་ཤན་བྱས་ཚར་བའི་རྗེས་ལ་ད་ཆོས་དང་འབྲེལ་བ་མེད། ད་བཟང་སྤྱོད་ཟེར་རྩ་ནས་མི་དགོས་ཟེར། སི་ཊེཊ་གིས་འདི་ལབ་ཐུབ་རེད་པས། ལབ་ཐུབ་མ་རེད་པ། རྒྱལ་ཁབ་ཀྱིས་འདི་ལབ་ཐུབ་རེད་པས། ལབ་ཐུབ་མ་རེད་པ། རྒྱལ་ཁབ་ཀྱིས་འཛིན་སྐྱོང་བྱེད་དུས་ཡང་རྐུ་མ་མ་རྐུ། མི་མ་བསད་མང་པོ་འདུག་བ། འོ་དེ་ཡོད་རེད། ད་དེ་ང་ཚོ་ཤེས་དགོས་དེ་རེད། སེ་ཀུ་ལར་ཨེ་ཐིག་སི་གི་གནད་འགག་ཤེས་དགོས་ན་གནད་འགག་དེ་རེད། རེད་བ། རྒྱལ་ཁབ་ཀྱི་དབང་སྒྱུར་བྱེད་དུས་རྒྱལ་ཁབ་ཀྱི་དབང་སྒྱུར་བྱེད་ས་དེ་ནང་ལ་ཆོས་ལུགས་འདྲ་མི་འདྲ་མི་མང་པོ་ཡོད་རེད་བ། ཡུ་ཨེན་གྱི་ཅར་ཊར་ཡིན་ན་རེད། རྒྱལ་ཁབ་ཅིག་གི་དེ་ཡིན་ན་རེད། དེ་འོག་ལ་མི་མང་པོ་ཡོད། ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་དུས་ཆོས་ལུགས་གཅིག་ལ་བརྟེན་ནས་རྩ་ཁྲིམས་དེ་འཁྱེར་དགོས་བཟོ་ཆོག་མ་རེད་བ། རྒྱལ་ཁབ་ཁ་ཤས་ཀྱིས་ཨུ་ཚུགས་བརྒྱབ་ནས་ཨ་ནི་རྦད་དེ་ཐེ་ཨོ་ཀི་རེ་ཊིག་སི་ཊེཊ་ཟེར་དུས་ད་ཆོས་ཕྱོགས་ཀྱི་སྟངས་འཛིན་བྱས་ནས་ཨ་ནི་ང་ཚོ་ཁ་ཆེ་ཡིན། ང་ཚོ་ཧིན་དུ་ཡིན། དེ་ཨུ་ཚུགས་བརྒྱབ་ནས་བཟོ་བསྡད་དགོས་མ་གཏོགས་དངོས་གནས་བསམ་བློ་བཏང་མཁན་ཞིག་ཡིན་ན། དེ་བཟོ་ཐུབ་མ་རེད་པ། བྱས་ཙང་ཆོས་ལུགས་གཅིག་ལ་བརྟེན་ནས་བཟང་སྤྱོད་སྤེལ་བཟོ་ཐུབ་མ་རེད། དེ་ཡིན་ན་བཟང་སྤྱོད་དགོས་རེད། ད་བཟང་སྤྱོད་གང་འདྲ་ཞིག་དགོས་ཟེར་ན་ཡུ་ནི་ཝར་སལ་ཨེ་ཐིག་སི། ཚང་མ་ལ་ཁྱབ་ཐུབ་པའི་སེ་ཀུ་ལར་ཨེ་ཐིག་སི་དེ་རང་རེད། བྱུང་སྟངས་དེ་ཐུབ་རེད། ཤེས་སོང་། ཁྱེད་ལ་དྲི་བ་ཐ་མ་གཅིག་ཡོད། འདི་སི་ལེ་ཡིན་ཤག། ན་དེ་སི་ལེ་ཞུ་ཡི་ཤག་ལ་ཡིན་ན་ད་རང་ཡིན་ན་ཡང་ཁྱེད་རང་ཤེས་པ་ཡིན་ན། ཡ་ཡ་ཡ། དེ་སྟབས་བདེ་བོ་བཟོས་ཤག་རེད། ཁོ་སོ་ཤལ་སི་ཤེས་ཡོན་སི་ལར་ནིང་ཟེར་ཏེ་ཨིན་ཇི་གི་ཚིག་བསྡུས་ཤག་རེད་བ། སི་ཟེར་ཏེ་སོ་ཤལ། ཨི་ཟེར་ཏེ་གཉིས་པ་ཨི་དེ་ཨི་མོ་ཤི་ནལ། ཨི་གསུམ་པ་དེ་ཨི་ཐི་ཀལ། དེ་ནས་ཨེལ་དེ་ལར་ནིང་། སི་ལར་ནིང་། དེ་གོང་ལ་ཕྱི་རྒྱལ་མཁས་པ་མང་པོ་གིས་དེ་འདྲའི་བཟང་སྤྱོད་བསླབ་ཡས་ཀྱི་ཁོང་ཚོས་བཟོས་ཡོད་རེད། དེ་ལ་སེལ་ཟེར་དགོས་རེད། SEL མ་གཏོགས་ཡོད་མ་རེད། Social Emotional Learnings སེལ་རེད། ཨི་ཐིག་སི་ཀོམ་པོ་ནེན་ཊི་དེ་ཡོད་མ་རེད། ད་མཇུག་མ་ང་ཚོ་སྐུ་མདུན་བཀའ་གནང་ནས་ང་ཚོ་འདི་བཟོས་ཡོང་དུས་ཨ་ནི་ཨི་ཐིག་སི་ཀོམ་པོ་ནེན་ཊི་དེ་གལ་ཆེན་པོ་ཞེ་པོ་རེད་ཤག་དགོས་འདུག་ལབ་ནས་ནི་ང་ཚོ་སེལ་རེད། སི་ལར་ནིང་ཟེར་དེ་བཟོས་རེད་བ། བཟོས་དུས་ད་སོ་ཤལ་ཟེར་དུས་ག་རེ་ཟེར་ན། ལས་ཀ་ག་རེ་བྱས་ན་སྤྱི་ཚོགས་ཀྱི་ཁ་ཕྱོགས་པ། སྤྱི་ཚོགས་དང་རྒྱབ་འགལ་མ་ཡིན་པ། སྤྱི་ཚོགས་ལ་ཕན་ཡས་དེ་དགོས་ཀྱི་འདུག་སོ་ཤོ། དེ་ཡོང་བ་ལ་སོ་སོ་གི་མྱོང་ཚོར་དེ་སྟངས་འཛིན་བྱེད་དགོས་འདུག་ཨི་མོ་ཤི་ནལ། རེད་བ། ཨེ་ནས་དངོས་སུ་ལག་ལེན་སྐབས་ལ་ད་ཚུལ་ཁྲིམས་དང་ལྡན་པ་ཟེར་ན་རེད། ད་ཡ་རབས་བཟང་སྤྱོད་དང་ལྡན་པ་ཅིག་དགོས་ཀྱི་འདུག་ད་དེ་དེ་སྦྱང་ཡས་ཡོད་རེད་ཟེར། ལར་ནིང་ཟེར་དུས་དེ་སྦྱང་ཡས་ཡོད་རེད། དེ་ཐོག་ནས་ཡོང་རེད་བ། ད་བོད་སྐད་ནང་ལ་བསྒྱུར་ཡོང་དུས་ད་ག་རེ་ལབ་དགོས་རེད། སྤྱི་ཚོགས། མྱོང་ཚོར། ཨེ་ནི་བཟང་སྤྱོད། རེད་བ། ད་འདུག་སེ་ལབ་དགོས་རེད། སྤྱི་ཚོགས་དང་མྱོང་ཚོར་བཟང་སྤྱོད་སྦྱོང་བརྡར་ཟེར་ནས་ཅིག་ལབ་དགོས་རེད། རིང་པོ་ཆགས་འདུག་བ། དེ་འདྲ་ཡིན་ཙང་ནི་ཁོ་རང་ཚོ་དེ་འདྲ་བཟོས་བཞག་འདུག་ཨེ་མོ་རི་ནི་ཁོ་རང་ཚོ་སི་ཤེས་ག་རེ་ཟེར་ཏེ་སི་ཤེས་ཡོན་ཟེར་ལབ་བཞག་འདུག་བ། མ་གཏོགས་པའི་ཁ་ཐུག་མ་བསྒྱུར་ལྟ་བ་དེ་འདྲ་ཟེར་རེད། སྤྱི་ཚོགས་དང་མྱོང་ཚོར་བཟང་སྤྱོད་ཀྱི་ཤེས་ཡོན་ཟེར། གོ་བདེ་པོ་ལབ་ན་དེ་འདྲ་རེད། དེ་འདྲ་གོ་བདེ་པོ་ལབ་ཐུབ་མ་ཐུབ་ཅིག་རེད། སྤྱིར་བཏང་ནས་མིང་བཏགས་དུས་ད་ཁྱབ་པ་ཞེ་དྲག་དགོས་མ་རེད། དངོས་གནས་བྱས་ན་ལབ་བདེ་པོ་བྱས་ན་དེ་ཡང་དཀའ་ངལ་ཆེན་པོ་ཅིག་རེད། ཁ་ཤས་ཀྱིས་དེ་ཚིག་སྒྱུར་བྱས་ནས་དེ་དུས་རིང་པོ་ཞེ་པོ་ཅིག་ཆགས་རེད་བ་ད། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་ད་ལྟ་དེ་ལ་མཇུག་སྡོམ་དང་དེ་གའི་ང་ཚོའི་སློབ་གྲྭའི་སློབ་སྤྱི་ཆོས་སྐྱིད་ལགས་ནང་ལ་ཕེབས་ཀྱི། 2025ཕྱི་ཟླ་9པའི་ཚེས་30ཉིན་དེར་ཡ་ང་ཚོ་བོད་ཁྱིམ་ཡིག་ཚང་ལས་བྱེད་དང་སྨན་ཞབས་པ་ཚོ་ལ་ཡ་རྡ་སྟེང་བོད་ཁྱིམ་སིའི་ཤེས་ཡོན་གྱི་ཚོགས་ཆུང་ངོས་ནས་གོ་སྒྲིག་ཞུས་པའི་གི་དགེ་བཤེས་ལྷག་རྡོར་མཆོག་གི་བཀའ་སློབ་མཛད་སྒོ་དེ་ལ་ཡ་ཆིབས་བསྒྱུར་བསྐྱངས་པའི་གི་དང་པོ་དེ་ལ་ཡ་དགེ་བཤེས་ལྷག་རྡོར་ལགས། དགེ་བཤེས་ལྷག་རྡོར་མཆོག་ད་ག་ནང་བཞིན་གྱི་ང་ཚོ་བོད་ཁྱིམ་སྤྱི་ཁྱབ་ལས་ཁུངས་ཀྱི་དྲུང་ཆེ་རྣམ་པ་གཉིས་དབུས་པའི་གི་གཞན་མཛད་གཙོ་རྣམ་པ་དང་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་སློབ་གྲྭ་ངེས་སྟོན་པས་དབུས་པའི་གི་ང་ཚོ་ལས་ཁུངས་ཁྱབ་ཁོངས་ལ་ཡོད་པའི་གི་ལས་བྱེད་དང་སྨན་ཞབས་པ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཐོག་མ་དེ་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་མ་ངས་ཐུགས་རྗེ་ཆེ་མ་ཞུས་གོང་ལ་ཡ་རྣམ་པ་ལྷན་རྒྱས་ལ་ཡ་སྙན་སེང་ཞུ་ཡས་དང་མཁྱེན་རྟོགས་ཆེད་དུ་ལ་ཡ་ཞུ་ཡས་ལ། ང་ཚོ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གིས་བོད་ཁྱིམ་ནང་ལོགས་ལ་ཡ་ཨ་ནི་སིའི་ཤེས་ཡོན་འདི་སློབ་གྲྭའི་གི་བསླབ་གཞི་རྩ་འཛིན་ནང་ལོགས་ལ་ཡ་འདུག་སེ་བྱེད་བཞིན་ཡོད་རེད། དེ་ཡོད་པའི་གི་ཐོག་ནས་ཨ་ནི་ལོ་འཁོར་མ་འཁོར་ལ་གཟའ་སྤེན་པ་ནམ་ཡིན་ལ་ཡ་ཨ་ནི་ཕྱག་ཚོད་གཅིག་གཅིག་འདུག་སེ་བྱས་སིའི་ཤེས་ཡོན་གྱི་སློབ་ཁྲིད་གནང་བསྡད་ཀྱི་ཡོད་རེད། དེ་མིན་པའི་གི་ཨ་ནི་ཞར་དང་ཞོར་ལ་ཡ་ཨ་ནི་ཡང་སིའི་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་ཐོག་ནས་ང་ཚོའི་གི་ད་གང་ལྟར་ལས་གཞི་མང་པོ་ཞིག་སྤེལ་གནང་གི་ཡོད་རེད། ལས་གཞི་ལ་ཡ་སྤྱི་ཡོངས་ནས་བོད་ཁྱིམ་སྤྱི་ཡོངས་ནས་བཤད་པ་ར་ཅིག་ཡིན་ན་ང་ཚོ་ད་ལྟ་ཤེས་ཡོན་འགན་འཛིན་དབུས་པའི་གི་ཡང་ད་ལྟ་མཐུན་སྦྱོར་བ་ཞུ་རོགས། ང་ཚོ་L1་Facilitator། སིའི་ཤེས་ཡོན་ཁོ་རང་རང་ཐོན་པའི་གི་ད་ལྟ་མཐུན་སྦྱོར་བ་རྣམ་པ་ཚོ་གི་འདུག་བྱས་བྱས་ཚོགས་པ་ཅིག་ཡོད་རེད། དེ་ནས་ཡང་ད་ལྟ་བོད་ཁྱིམ་སྤྱི་ཡོངས་ཀྱི་མཚམས་མཚམས་དེ་ལ་ཡང་བཀའ་མོལ་གནང་བའི་གི་ཐོག་ནས་ལས་གཞི་སྤེལ་ཡ་དང་དེ་གའི་ཆེད་བྱེ་བྲག་ལ་ཡང་ཞུ་བ་ར་ཅིག་ན་ང་ཚོ་ཡང་བོད་ཁྱིམ་སློབ་གྲྭ་རེ་ལ་ཡང་སིའི་ཤེས་ཡོན་གྱི་ཚོགས་ཆུང་ལོགས་ཀ་བྱས་བྱས་ད་ང་ཚོ་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭའི་གི་སིའི་ཤེས་ཡོན་ཚོགས་པ་དེ་ལ་ཡ་ཆ་མཚོན་པར་བྱས་ན་ད་གིན་རྒན་དངོས་གྲུབ་ལགས་ཀྱིས་འདུག་སེ་བྱས་ཁྱུག་ཙམ་ཅིག་མ་མདོར་བསྡུས་ཅིག་མ་གསུངས་ཚར་སོང་། བྱས་ཙང་ངས་འདི་ལ་ཡ་ལྡབ་སྐྱོར་ཞུ་མ་དགོས་པའི་ཐོག་ནས་གང་ལྟར་ལས་གཞི་ལོ་ལྟར་རེ་བཞིན་འདུག་སེ་བྱས་ལས་གཞི་མང་པོ་ཞིག་སྤེལ་གནང་གི་ཡོད་རེད། ད་ད་ལོ་ཆ་མཚོན་པར་ཅིག་ཡིན་ན་སིའི་ཤེས་ཡོན་གྱི་ང་ཚོ་སློབ་གྲྭ་རྒན་པའི་གི་ཨ་བ་ཚོ་ལ་ཡ་ཐེངས་མ་གཉིས་ད་གང་ལྟར་སློབ་ཁྲིད་གནང་ཡས་དེ་ད་ཡིན་པ་བྱས། དེའི་སྒང་ལ་ཡ་ཨ་ནི་འཕར་མ་སློབ་གྲྭ་རྒན་པ་ཚོ་ལ་ཡ་ལོགས་སུ་ཁོ་རང་ཡང་ལོགས་ཀ་ང་ཚོ་ཟབ་སྦྱོང་མ་འདྲ་གཉིས་འདུག་སེ་བྱས་ཕུལ་ཡོད་རེད། ད་ག་ནང་བཞིན་སློབ་གྲྭ་ཆུང་བ་ལ་ཡ་ཟབ་སྦྱོང་གཅིག་བྱས། སྔོན་འགྲོ་སློབ་གྲྭ་ལ་ཡ་ཡང་ཟབ་སྦྱོང་འདུག་སེ་བྱས། ཨ་བ་ཚོ་ལ་ཡ་ཟབ་སྦྱོང་གི་རྣམ་པ་མ་འདྲ་བཞི་འདུག་སེ་བྱས་ཕུལ་ཡོད་རེད། ད་ཨ་བ་ཚོ་ལ་ཡ་སློབ་ཁྲིད་གནང་མཁན་དེ་རྒན་ལགས་ཡིན་དུས་ཨ་ནི་དགེ་རྒན་ཚོ་ཡང་སིའི་ཤེས་ཡོན་གྱི་སློབ་ཁྲིད་གནང་སྟངས་རེད། སིའི་ཤེས་ཡོན་གྱི་མཁྱེན་རྟོགས་དེ་ཤུགས་ཆེན་པོ་ཞེ་པོ་ཞིག་དགོས་ཀྱི་ཡོད་དུས་དགེ་རྒན་ཚོ་ལ་ཡ་དུས་རྒྱུན་ནས་གནང་བསྡད་པ་ལ་ད་ལོ་ཆ་མཚོན་པར་བྱས་ན་ཡང་ང་ཚོ་མ་འདྲ་གཉིས་འདུག་སེ་བྱས་རྒན་ལགས་ཚོ་ལ་ཡ་མ་འདྲ་གཉིས་སེ་བྱས་ཟབ་སྦྱོང་འདུག་སེ་གནང་ཡ་བྱུང་། ད་ཁྱིམ་ཚང་ང་ཚོའི་གི་སློབ་གྲྭའི་གི་ཆ་མཚོན་པར་བྱས་ན་ད་ཕྱག་ལས་འདི་ཨ་བ་ཚོ་ལ་ཡ་གནང་གི་ཡོད་དུས་ཁོ་ཅ་ལག་ཅིག་མ་ཡིན་པའི་གི་མི་དང་མི་གནང་གི་ཡོད་དུས་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ཁྱིམ་ཚང་ཨ་མ་ལགས་ཆ་མཚོན་པར་བྱས་ན། དུས་རྒྱུན་ནས་ཉིན་ལྟར་རེ་བཞིན་ཨ་བ་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་ཁྱིམ་ཚང་ཨ་མ་ལགས་ཚོ་ལ་ཉེ་བའི་ཆར་ལ་ཡང་ང་ཚོ་འདུག་སེ་བྱས་ཟབ་སྦྱོང་དམིགས་བསལ་གྱི་ད་ད་ལྟ་རང་ལ་ག་ས་རང་ལ་གཅེས་པའི་སྙིང་རྗེ་གཞན་ལ་གཅེས་པའི་སྙིང་རྗེ་ད་ག་ནང་བཞིན་གྱི་ཨ་བ་མ་འདྲ་ཚོ་ངོས་ཟིན་པའི་གི་ཐོག་ནས་ཁོ་རང་ཚོ་ལ་ཡང་སྙིང་རྗེ་ལྡན་པའི་གི་ཐོག་ནས་འབྲེལ་ལམ་ག་འདྲས་གནང་དགོས་ཀྱི་ཡོད་རེད། འདི་གས་དེ་ང་ཚོ་ཉེ་ཆར་རང་འདུག་སེ་བྱས་ཕུལ་ཚར་ས་རེད། ད་ཨ་ནི་མཐའ་མ་དེ་ལ་ཡ་ད་ང་ཚོ་དེ་རིང་ཨ་ནི་ལས་ཁུངས་ཀྱི་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་གྱི་ཡང་ད་ལྟ་ང་ཚོ་སྨན་ཞབས་པ་ཚོ་ལ་ཡ་ཨ་ནི་ལོགས་ཀ་འདུག་སེ་བྱས་གནང་ན་བྱས་བྱས་གང་ཡིན་ཟེར་ན་སྤྱིར་བཏང་ད་གིན་དགེ་བཤེས་ལགས་གསུངས་གསུངས་ཀྱི་སློབ་གྲྭ་འདི་ག་འདྲའི་ཡག་པོ་ཡོང་གི་ཡོད་མེད་འདི་སློབ་གྲྭའི་ཁོར་ཡུག་ལ་རག་ལས་ཀྱི་ཡོད་པ་བྱས། སློབ་གྲྭའི་ཁོར་ཡུག་འདི་བསྐྲུན་མཁན་དེ་ད་ང་ཚོ་ཆ་ཚང་ཞིག་ཆགས་བསྡད་ཀྱི་ཡོད་དུས་ སློབ་གྲྭའི་སྤྱི་བཏང་གི་ང་ཚོ་ཆ་ཚང་ལས་བྱེད་གཅིག་པ་རེད་དེ། ཡིན་ནའི་ལས་བྱེད་ཀྱི་ཕྱག་ལས་གནང་སྟངས་ཀྱི་ངོ་བོ་དེ་ལོགས་ཀ་ལོགས་ཀ་ལོགས་ཀ་ཡིན་དུས་དམངས་ལ་ཡར་འདུག་སེ་ཕུལ་བ་ལས་ཨ་ནི་ཁོ་རང་ཁོ་རང་སྡེ་ཚན་སྡེ་ཚན་སྡེ་ཚན་ལོགས་ཀ་གནང་བ་ར་ཅིག་ཡིན་ན་འཇུག་པ་མེད་འགྲོ་ཞེས་བྱས། ཨ་ནི་ད་རེས་ང་ཚོ་འདུག་སེ་དམིགས་སུ་བཀར་བྱས་ཨ་ནི་ལས་ཁུངས་ཚོ་ལས་ཁུངས་ལས་བྱེད་ཚོ་ལ་ཡ་ད་གང་ལྟར་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་ལས་བྱེད་ཚོ་ལ་ཡ་ཨ་ནི་ཕུལ་ཡས་ཀྱི་འབད་བརྩོན་ཞུ་ཡས་དེ་འདུག་སེ་ཅིག་ཡིན་ཞེས་ཞུ་ཡས་ཡིན། འདི་ཞུས་པ་དང་ཐོག་ནས་ད་ད་ལན་གྱི་ཨ་ནི་ང་ཚོ་ད་2025ལོ་གི་ཨ་ནི་ཟབ་སྦྱོང་འདི་ད་མཐའ་མ་འདྲ་བོ་ཆགས་བསྡད་ཡོད། གང་ཟེར་འདི་ང་ཚོ་གི་སྦྱིན་བདག་ཡོད་པའི་ཐོག་ནས་ད་རིང་ནས་ཅིག་མཇུག་སྒྲིལ་དགོས་རེད། ཟབ་སྦྱོང་འདི་མཐའ་མ་བྱས་ཡིན་ནའི་ལས་གཞི་གཞན་པ་དེ་གས་དེ་ཡང་ང་ཚོ་འགྲོ་བསྡད་ཀྱི་རེད་ཟེར་བྱས་འདི་རྣམ་པ་ཚོ་ལ་ཡ་སྙན་སེང་རང་ཞུ་ཡས་ཡིན། འདི་ཞུས་པ་དང་སྦྲགས་བྱས་ཨ་ནི་ད་རེས་ད་འདི་ལ་ཡ་ཁ་སང་དགེ་བཤེས་ལགས་དགེ་བཤེས་ལྷག་རྡོར་ལགས་མཆོག་ཡིན་པ་རེད་ཅེ་ན་ཨ་ནི་དགེ་བཤེས་ལགས་དཔེ་མི་སྲིད་ཀྱི་བྲེལ་བ་འཚུབ་པོ་རེད་ཤག་ཁ་སང་འདི་སྔོན་ལ་ཡ་སྤྱི་ཟླ་8པ་གི་དུ་བ་ཅིག་ལ་ཡ་དགེ་བཤེས་ལགས་ལ་ཡ་བཅར་ཡས་ཀྱི་འབད་བརྩོན་ཞུས་ཡིན། འདིའི་སྐབས་དེ་ལ་ཡ་དགེ་བཤེས་ལགས་ཕྱི་ལོགས་ལ་འདུག་དེ་ནས་ཁ་སང་གི་དགེ་བཤེས་ལགས་ཡང་བསྐྱར་དུ་ཅིག་འབྲེལ་བ་ཞུས་པའི་སྐབས་དེ་ལ་ཡ་དགེ་བཤེས་ལགས་ཕྱི་ལོགས་འདུག་དེ་ད་ཡིན་ནའི་དེ་ཕེབས་པ་དང་ལམ་སང་ཁོ་ར་ཡིན་དང་ཡིན་ཞེས་བྱས་ང་ཚོ་འདི་མ་ཁོ་ཅིག་དགེ་བཤེས་ལགས་ང་ཚོ་ལས་བྱེད་ཚོ་ལ་ཡ་དམིགས་བསལ་གྱི་ལས་ཁུངས་ལས་བྱེད་ཁྱབ་ཁོངས་ལ་ཡོད་པའི་གི་ལས་བྱེད་ཚོ་ལ་ཡང་འདུག་སེ་ཟབ་སྦྱོང་གང་ལྟར་བཀའ་སློབ་ཅིག་གནང་རོགས་གནང་ཞེས་ཞུ་བའི་སྐབས་དེ་ལ་ཡ་དགེ་བཤེས་ལགས་ཀྱིས་ལམ་སང་ཁོ་རང་ཞལ་བཞེས་ཀྱི་ཐོག་ནས་ཡིན་དང་ཡིན་ཞེས་བྱས་གསུངས་བྱས་ནས་དེ་རིང་དགེ་བཤེས་ལགས་དེ་ལ་ཡ་ཆིབས་བསྒྱུར་བསྐྱངས་པ་མ་ཟད་ཨ་ནི་བཀའ་སློབ་ཟབ་ཞིང་རྒྱས་པ་དང་ཨ་ནི་དམིགས་བསལ་གྱི་ད་དབྱིན་སྐད་བེད་སྤྱོད་བྱེད་ཆོག་པ་ཅིག་པེ་རེག་ཊི་ཀལ་འདུག་གནང་བ་དེ་ལ་ཡ་ཨ་ནི་ངས་ལས་བྱེད་ཚང་མའི་ཚབ་ཞུ་བའི་ཐོག་ནས་དགེ་བཤེས་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་བླ་ན་མེད་པ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་གནང་།